རིང་གི་ད་ལྟ་ང་ཚོ་ནང་ཆོས་ཀྱི་བགྲོ་གླེང་ཞུ་ས་གི་ད་ལྟ་ད་གནང་མཁན་དེ་ང་རང་ཚོ་ད་ལྟ་ཨ་ནི་ད་འཁྲུངས་ས་བོད་དིང་རི་ནས་རེད་བ་ལ། དིང་རི་ནས་བྱས། དེ་ནས་ཚུར་ད་བོད་རང་ནས་ཕལ་ཆེར་ད་ལྟ་རབ་ཏུ་བྱུང་། དེ་ནས་ཕར་བལ་ཡུལ་དིལ་མགོ་མཁྱེན་བརྩེ་དགོན་པ་ད་ཞེ་ཆེན་དགོན་པ་ལ་མར་བསླབ་པ་སློབ་གཉེར་མཐར་ཕྱིན། ཨ་ནི་མཁན་པོའི་གི་མཚན་གནས་བཞེས། ཨ་ནི་ད་ཡ་ད་ལྟ་སློབ་ཁྲིད་འོ་དེ་འདྲས་ཅིག་གནང་དང་གནང་བཞིན་པ་རེད། ལོ་སྔོན་མ་ཡང་དེ་ཕེབས་པ་རེད། ད་ལོ་ཡང་དེ་ཕེབས་པ་དེ་འདྲས་གོ་བྱུང་། ཨ་ནི་ཁོང་ལ་འབྲེལ་བ་ཅིག་ཞུས་པ་ཡིན། ད་ང་རང་ཚོ་ཆོས་བརྒྱུད་ཚང་མ་སྟོན་པའི་གི་ད་རྗེས་འཇུག་ཡིན་པ་གཅིག་པ་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ང་རང་ཚོ་ཆོས་བརྒྱུད་ནང་པའི་ཆོས་བརྒྱུད་ཚང་མ་གཅིག་ཏུ་བསྒྲིལ་ནས་ང་རང་ཚོ་ལྟ་གྲུབ་ཐོག་ལ་བགྲོ་གླེང་ཞུ་དགོས་ཀྱི་འདུག་ཟེར་ནས་བཀའ་ཡང་ཡང་གནང་གི་ཡོད་པ་ཡིན་ཙང་། ཨ་ནི་དེ་རིང་དེ་ང་རང་ཚོ་ཞེ་ཆེན་དགོན་པ་ཡི་མཁན་པོ་དཔལ་ལྡན་དབང་ཕྱུག་ལགས་ལ་ཨ་ནི་སྐྱབས་འཇུག་ཞུས་པ་ནང་བཞིན་ཨ་ནི་ཁོང་གིས་ཞལ་བཞེས་གནང་སོང་། དཀྱིལ་མ་དེ་ལ་ཡང་ཅིག་འབར་འབར་གསུང་གི་འདུག་ཨ་ནི་གོ་མ་སོང་མདོག་མདོག་ཞུས་ཡིན་པ། ཨ་ནི་ད་དེ་ད་ག་རང་གོ་ཆོད་པ་བྱས་པ་ཡིན། འོ་དེ་འདྲས་ཅིག་ཡིན། ཨ་ནི་འོ་དེ་འདྲས། ཨ་ནི་དེ་རིང་གི་བརྗོད་གཞི་འདི་ཉི་མ་དང་པོ་ང་ཚོ་ད་ལྟ་བྱང་ཆུབ་སེམས་སྦྱོང་གི་སྐོར་ལ་རིན་པོ་ཆེ་གིས་ངོ་སྤྲོད་གནང་ཡོད་རེད། གཉིས་པ་འདི་ལ་ཨ་ནི་ད་ལྟ་བྱང་རྩེ་དབུ་ཟུར་རྣམ་རྒྱལ་ཚེ་རིང་ལགས་ཀྱིས་ད་ལྟ་འདོད་ཆགས་ཀྱི་སྐོར་ནས་ངོ་སྤྲོད་དང་། ཁ་སང་ང་རང་ཚོ་དྲི་བ་དྲིས་ལན་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ང་ཚོ་ཡང་ཁྱིམ་པ་ཁ་ཤས་དཀོན་མཆོག་གསུམ་ག་རེ་རེད་ད། གང་བྱས་པ་ཡིན་ན་གང་བྱས་པ་ཡིན་ན་གསུང་གི་འདུག་ས། ད་འདི་བགྲོ་གླེང་བྱེད་པའི་སྐབས་ལ་ཁོ་འདི་དགོས་ཀྱི་ཡོད་རེད་ད། རེད་བ། རྣམ་པ་ཚོ་རྒྱག་རེས་རྒྱག་དུས་གདོང་དམར་པོ་དང་དཀར་པོ་དང་ནག་པོ་འདི་འདྲ་ཆགས་ཡོང་གི་འདུག་བ། འོ་འདི་འདྲའི་སྐབས་ལ་ཁོ་གདོང་པ་ནག་རིལ་ག་རེ་འདིར་གསུང་གི་འདུག་བ། གདོང་པ་རྫ་རི་ལས་ནག་ག་སེམས་གངས་རི་ལས་དཀར་བ་ལས། འདི་འདྲས་ཀྱི་གསུང་སྲོལ་ཡོད་རེད། ང་ཚོ་དགོན་པ་ལ་ཆོས་ར་རྩོད་པའི་སྐབས་ལ་རེད་བ། གཅིག་ཡར་འབུད་རྒྱག་བཏང་མར་གདོང་པ་ཞེ་པོ་ནག་པོ་སྟོན་གྱི་རེད། ཡིན་ན་སེམས་འདི་ནང་སེམས་ལ་དཔྱད་པ་གནང་གི་ཡོད་པ་ཡིན་ཙང་། འོ་དེ་འདྲས་ཀྱི་གསུང་སྲོལ་ཡོད་རེད། དེ་ཡོད་ཚོད་བགྲོ་གླེང་གནང་པའི་སྐབས་ལ་རྣམ་པ་ཚོ་ཐུགས་ཁག་ཡོད་མ་རེད། ད་ང་རང་ཚོ་གསར་གཏོད་བཟོ་རུ་ཆགས་ཀྱི་ཡོད་པ་ཡིན་ཙང་འདིའི་ཐོག་ལ་ཐུགས་དོགས་ཁྱོན་ནས་གནང་དགོས་མ་རེད། འོ་འདི་འདྲས་ཞིག་ཞུ་ཡས་ཡིན། དེ་རིང་ཞེ་སྡང་གི་སྐོར་རེད། ད་ཁོང་ཁྲོ་ཞུ་ན་ཞེ་སྡང་གི་སྐོར་ཐོག་ནས་ངོ་སྤྲོད་གནང་གི་རེད། རྣམ་པ་ཚོ་ད་དེ་རིང་ཁོང་ཁྲོ་ག་བ་འདུག་ཞེ་སྡང་ག་བ་འདུག་ད་རྩད་གཅོད་གནང་ཤོག་ཨ། ཨ་ནི་སྦ་ཁུག་ནང་བླུག་དགོས་འདུག་རྡོག་རྫིས་ནེམ་དགོས་འདུག་ཨ་ནི་དེ་ནས་ལྟ་ཆོག་གི་རེད་བ། འོ་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ། སངས་རྒྱས་ཀུན་གྱི་དེ་ཉིད་ཡེ་ཤེས་སུ། རྩེ་གཅིག་ཡིད་བཞིན་རྣམ་རོལ་འཇམ་པའི་དབྱངས། ཐུབ་བསྟན་ཤིང་རྟ་མཁས་གྲུབ་དབང་པོ་ཆེ། པདྨ་མདོ་སྔགས་གླིང་པར་གསོལ་བ་འདེབས། གང་གིས་བདག་ལ་རིག་པར་སློབ་པ་དང་། མདོ་རྒྱུད་བསྟན་བཅོས་མན་ངག་ཅི་རིགས་དང་། བསླབ་པ་སྩལ་དང་དབང་བསྐུར་བྱིན་བརླབས་པའི། དངོས་བརྒྱུད་བླ་མ་རྣམས་ཀྱིས་བདག་ཡིད་སྐྱོངས། ཐོག་མར་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་པ་ཆེན་པོའི་གི་ཐལ་ཕྱག་སྔོན་དུ་བཏང་ནས། འདིར་ཆིབས་བསྒྱུར་གནང་བའི་གི་ཆོས་སྐུ་རིན་པོ་ཆེ་དང་། དེ་ག་ནང་བཞིན་གྱི་སྐྱབས་གནས་དགེ་འདུན་གྱི་སྡེ། དེ་ག་ནང་བཞིན་གྱི་ཨ་ནི་ད་ཆོས་གྲོགས་ཞུས་ན་ཕལ་ཆེར་འགྲིག་གི་འགྱུར་བ་ལ། ཆོས་གྲོགས་ཨ་ནི་དེ་ད་དད་ལྡན་སེར་སྐྱ་བོ་རྣམ་པ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རེད་བ་ལ། དེ་ནས་ད་སྤྱིར་བཏང་ནི་དེ་འདྲའི་ད་མི་མང་པོའི་དཀྱིལ་ལ་མར་འདྲ་ཟེར་ནས་བཤད་དེ་ཞེ་དྲག་ཉམས་མྱོང་ལ་ཡོད་མ་རེད། ཨ་ནི་འདི་བྱས་ཁ་སང་དགེ་བཤེས་ལགས་ཀྱིས་ད་ཅིག་འདི་འདྲ་ཅིག་གསུང་གནང་དགོས་རེད། ཅིག་འདི་འདྲ་ཅིག་བཤད་ཐུབ་ན་ཡག་པོ་ཡོད་རེད། ཅིག་བཤད་རོགས་བྱེད་གསུང་གནང་གི་འདུག་དེ་ནས་དགེ་བཤེས་ལགས་ཀྱིས་བཀའ་མ་གཏོང་ནས་ཨ་ནི་དང་པོ་དེ་འགྲིག་གི་རེད་ཟེར་ཞུས་ཡིན། ཡང་རྗེས་ལ་བསམ་བློ་ཡག་པོ་བཏང་ནས་ཡང་འཚེར་མཁན་འདྲ་བོ་ཅིག་ཏོག་ཙམ་ཅིག་བྱུང་སོང་ར། འདི་བྱས་ནས་ཡང་དགེ་བཤེས་ལ་ཅིག་ཞུས་ནས་ཡང་ཁོང་གིས་ད་གང་གསུང་མི་འདུག་དེ་ནི་དེ་འདྲ་དེ་འདྲ་བྱས་ནས་ད་དེ་འདྲ་ཟེར་མ་ད་ཅིག་བཤད་མཁན་འདྲ་བོ་ཐུག་སོང་ར། ཨ་ནི་འདི་ནི་མ་ད་ཉམས་མྱོང་གི་ཆ་ནས་རེད། ཨ་ནི་ཤེས་བྱ་ཡོན་ཏན་གྱི་ཆ་ནས་རེད། ཨ་ནི་གང་ཅི་དེ་ནི་ཞན་ཆ་ཆེན་པོ་ཡོད་རེད། ཨ་ནི་འདི་ཡིན་པ་སོང་ཙང་ཨ་ནི་ཡང་ཅིག་ག་རེ་ཟེར་བ་རེད། དེ་ནི་མ་ནོར་བ་དང་འཁྲུལ་བ་དེ་འདྲས་ད་ཡང་དེ་འདྲས་འདྲ་བོ་བྱུང་ན་ཨ་ནི་དགོངས་སེལ་ཞུ་ཡ་ཡིན་རོགས་ལ། ཞུ་སྟངས་ཀྱི་ཐད་ནས་ག་རེ་གི་ཐད་ནས་རོགས་ལ། དང་པོ་ནས་ཞུས་བཞག་ན་ཡང་ཏོག་ཙམ་བློ་དེ་ཏོག་ཙམ་བག་ཕེབས་པོ་འདྲ་ཡོང་ས་རེད། ཡང་དང་པོ་ནས་མ་ཞུས་བཞག་ན་ཡང་དེ་ནི་མ་འདི་ཆགས་ང་རོགས་ལ། ཨ་ནི་འདི་བྱས། ཨ་ནི་དང་པོ་དེ་བ་ལ་མདང་དགོང་དང་པོ་དེ་བ་ལ་དེ་འཚབ་ཐིང་ཐིང་འདྲ་བ་ཅིག་བྱུང་སོང་། ད་ཡིན་ན་ཡང་མདང་དགོང་གི་བགྲོ་གླེང་ཟེར་བ་རེད། ད་དེ་ང་ཚོ་ཡར་མར་འགྲོ་དུས་སྐབས་ལ་ ཨ་ནི་འགན་ཆེན་པོ་རང་མེད་མཁན་འདྲ་བོ་ཅིག་ཚོར་སོང་རེད་བ། ཡང་ཅིག་ང་རང་གིས་མ་ཤེས་ན་ཡང་མ་ཅིག་ཁོང་རྣམ་པ་འདིར་བཞུགས་མཁན་ཚང་མ་ལ་ཡང་མ་ཅིག་ཁོང་རྣམ་པ་གི་ཚང་མས་ཧ་རུབ་བ་རུབ་བྱས་ནས་ད་ཅིག་དེ་འདྲ་ཟེར་ནས་མ་ལྗགས་ལན་གསུངས་གནང་དུས་སྒང་ལ་ཡང་ཏོག་ཙམ་གུ་ཡངས་པོ་འདྲ་བོ་ཅིག་ཡང་ཆགས་སོང་རེད་བ། དེ་རིང་ཡང་དེ་འདྲ་རང་ཅིག་ཕལ་ཆེར་འདི་ནས་ཡོང་གི་ཡོད་བསམ་གི་ཡོང་གི་རེད་བསམ་གི་འདུག་རེད་བ། དང་པོ་དེ་དང་ང་གིས་ད་ཞུ་ཡས་ཀྱི་བརྗོད་བྱ་དེ། ད་དེ་ནས་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ད་ཁོང་ཁྲོ་གི་ད་འདིའི་སྐོར་ལ་མ་ནི་བཤད་བསྡད་དགོས་ཡ་དེ་རེད། ད་ཡིན་ན་ཡང་ད་དང་པོ་ད་ང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་གིས་དེ་ནས་གསུངས་ཀྱི་ཡོད་རེད། ཆོས་སྒྲུབ་པ་ཡིན་ན་རེད། དེ་ནི་ཉན་པ་ཡིན་ན་རེད། ཨ་ནི་ད་མ་བཤད་པ་ཡིན་ན་ད་གང་ཅི་ཅིག་ཐོས་བསམ་སྒོམ་གསུམ་དེ་ནི་ག་རེ་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ན་ཡང་འདི་གི་སྔོན་ལ་ཨ་ནི་དམ་པ་གསུམ་ལབ་ཡ་དེ་ཨ་ནི་རྩིས་ཟིན་དགོས་ཀྱི་རེད། ད་དམ་པ་གསུམ་ལབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ཟེར་ནས་མ་ཨ་ནི་གསུངས་གནང་ཡོད་རེད། ད་འདི་གི་དམ་པ་གསུམ་འདི་གི་ནང་ནས་ཨ་ནི་དང་པོ་དེ་ལ་ཨ་ནི་སྦྱོར་བ་སེམས་བསྐྱེད་ཀྱི་དམ་པ་ཟེར་ནས་འདི་གསུངས་གནང་གི་ཡོད་རེད། ད་སྦྱོར་བ་སེམས་བསྐྱེད་ཀྱི་དམ་པ་གསུངས་དུས་གནས་སྐབས་སུ་ཨ་ནི་དེ་ནི་བ་ད་ཅིག་གོ་བདེ་བོ་བྱས་ནས་ཞུས་པ་ཡིན་ན་ཨ་ནི་ཀུན་སློང་དེ་རྣམ་པར་དག་པ་ཅིག་འགྲོ་དགོས་ཀྱི་རེད་གསུངས་ཡོད་དེ་རེད་བ་ལ། ད་ཀུན་སློང་རྣམ་པར་དག་པ་ལབ་པ་ཡིན་པ་ཡིན་ན་ཨ་ནི་ཀུན་སློང་དེ་དེ་ནི་རང་འདོད་ཡིད་བྱེད་ཀྱི་བློ་དེ་འདྲ་མ་ཡིན་པ་བྱས་ནས་ད་ང་རང་སྐྱིད་པོ་ཅིག་དང་ང་རང་བདེ་བོ་ཅིག་དང་ཨ་ནི་ང་རང་གི་ནང་མི་དང་སྤུན་ཀྱག་དང་དེ་ནི་སོ་སོ་རང་དང་འབྲེལ་བསྡད་རྒྱུ་ནི་ཨ་ནི་དེ་འདྲའི་གི་བསམ་པ་འདྲ་བོ་དེ་འདྲ་བྱུང་སོང་ན་འདི་གི་ཨ་ནི་སོ་སོ་རང་དང་འབྲེལ་བསྡད་རྒྱུ་གི་བསམ་པ་འདི་ལ་ཨ་ནི་ཀུན་སློང་དག་པ་ཟེར་ནས་གསུང་གི་ཡོད་མ་རེད། དེ་ནི་ཀུན་སློང་དག་པ་ལབ་ཡ་དེ་ག་འདྲ་ཅིག་རེད་ལབ་ན་ཨ་ནི་སོ་སོ་རང་དང་མ་འབྲེལ་ནས་ཨ་ནི་ཅིག་ག་རེ་རེད། ད་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལབ་ཡ་ཅིག་ད་ང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ང་ཆོས་འདི་བྱེད་ཀྱི་ཡིན་ཉན་གྱི་ཡིན་ན་རེད། ད་ཐོས་པ་གནང་ན་རེད། བསམ་པ་གནང་ན་རེད། དེ་ནི་སྒོམ་པ་ག་རེ་གནང་གི་ཡོད་པ་ན་ད་ཐོས་བསམ་སྒོམ་གསུམ་ག་འདྲས་འཆད་རྩོད་རྩོམ་གསུམ་ག་རེ་འདྲ་བོ་ཅིག་གནང་གི་ཡོད་པ་ཡིན་ན་ཡང་འདི་ཨ་ནི་གོ་བསམ་པ་རྒྱ་ཆེ་བ་དེ་ནི་བྱང་ཆུབ་སེམས་ཟེར་ནས་ད་སེམས་ཅན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་ང་ད་འདི་ལྟ་བུའི་གི་དེ་ནི་ད་བྱེད་ཀྱི་ཡིན་བསམ་པ་ཡིན་ན་འདི་ཀུན་སློང་དེ་རྣམ་པར་དག་པ་ཆགས། འདི་ཨ་ནི་དཔེ་མི་སྲིད་ཀྱི་ད་དེ་ནི་ཆོས་རྣམ་པར་དག་པ་འགྲོ་གི་ཡོད་གསུངས་འདི་གསུང་དགོས་རེད། ད་འདི་མ་སོང་ཙང་དེ་རིང་གི་ད་ང་རང་ཚོའི་གི་རྟེན་འབྲེལ་གྱི་ད་ལས་རིམ་འདི་གི་ལ་ཡང་ཨ་ནི་ད་དེ་ཚོ་ཅིག་བཅོས་དགོས་ཡ་འདྲ་བོ་དེ་ད་མ་ཅིག་སྔོན་གྱི་རྒྱལ་བ་གོང་མ་རྣམས་ཀྱིས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་བཅོས་དགོས་ཡ་འདི་ཨ་ནི་ཁོ་གལ་ཆེན་པོ་འདྲ་བོ་ཅིག་རེད་འདུག་ལ། འདི་གཅིག་བྱས། དེ་ནས་གཉིས་པ་འདི་ལ་དེ་ནས་མངོན་ཤེས་དམིགས་མེད་ཀྱི་དམ་པ་ཟེར་འདི་གསུངས་གནང་དགོས་རེད། དེ་ནས་མངོན་ཤེས་དམིགས་མེད་ཀྱི་དམ་པ་ལབ་ཡ་དེ། སྤྱིར་བཏང་ཨ་ནི་ཅིག་ང་རང་ཚོ་གི་ད་ཆོས་ཉམས་ལེན་གྱི་སྐབས་ལ་ད་སྦྱར་བ་ཡིན་པ་ཡིན་ན་ཨ་ནི་ཅིག་སྟོང་པ་ཉིད་དང་དེ་ནས་སྙིང་རྗེ་གི་རྩིས་ཟིན་པ་དེ་འདྲས་ཨ་ནི་དགོས་གནང་གི་ཡོད་རེད་ཟེར་ད་འདི་གསུངས་གནང་གི་རེད་བ། ད་ཅིག་ཆོས་སོ་སོ་གི་ག་རེ་ད་ཅིག་ཉམས་ལེན་བྱེད་གནང་བའི་གི་སྐབས་ལ་ཨ་ནི་སྟོང་ཉིད་ཀྱི་རྩིས་ཟིན་ནས་དེ་ནས་ཅིག་སྟོང་ཉིད་དང་འབྲེལ་ནས་ཨ་ནི་ཉམས་ལེན་གནང་ཡ་བྱེད། དེ་ག་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་ཀྱི་གི་ད་བྱང་ཆུབ་སེམས་ཟེར་ན་ད་སྙིང་རྗེ་གི་དེ་ནི་རྩིས་ཟིན་པའི་སྒོ་ནས་དེ་ནི་ཉམས་ལེན་གནང་ཡ་དེ་ཚོ་ལ་ཨ་ནི་ག་རེ་ཟེར་ན་མངོན་ཤེས་དམིགས་པ་མེད་པ་ཟེར། ད་དམིགས་པ་མེད་པ་ལབ་དེ་གི་གཙོ་བོ་དེ་ཨ་ནི་སྟོང་ཉིད་དེ་རང་ལ་ནི་ཕར་སྦྱར་ནས་ཨ་ནི་དེ་གི་ད་དམིགས་མེད་ཀྱི་ངང་ནས་དེ་ནི་ཉམས་ལེན་གནང་དགོས་ཀྱི་རེད་གསུངས་ཡ་ད་འདི་རེད། ད་ཡིན་ན་ཡང་ད་དེ་འདྲ་ཅིག་མ་བྱུང་བ་ཡིན་ན་ཡང་ཨ་ནི་ད་ལྟ་བླ་མ་དམ་པའི་གི་ཞལ་རྒྱུན་གྱི་ནང་ལ་ག་རེ་གསུང་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་སོ་སོའི་གི་ད་ཉམས་ལེན་གནང་ཡ་དེ་གི་ཞལ་འདོན་གནང་ཡིན་ན་རེད། ག་རེ་ཡིན་ན་རེད། ག་རེ་གསུང་གནང་ཡ་དེ་ཨ་ནི་མ་ཡེངས་པའི་སྒོ་ནས་གནང་དགོས་ཀྱི་རེད་གསུང་ཡ་དེ་རེད། ད་ཅིག་དཔེར་ན་ང་རང་ཚོ་གི་ད་དེ་འདྲ་སྒྲོལ་མ་ཅིག་གསུང་གི་ཡོད་པ་ཡིན་ན་ཡང་དེ་གི་སྒྲོལ་མ་དེ་གསུང་བའི་གི་སྐབས་ལ་ཨ་ནི་ཁོ་རང་སྒྲོལ་མ་གི་ཚིག་དང་མཉམ་དུ་ཁོ་རང་སེམས་དེ་ཏག་ཏག་ཏག་སླེབས་ན་ཨ་ནི་འདི་གམ་ཚོ་ཡང་ཨ་ནི་མངོན་ཤེས་དམིགས་མེད་ཀྱི་རྩིས་དེ་ཟིན་གྱི་ཡོད་གསུང་ཡ་དེ། ད་འདི་འདྲ་གནང་དགོས་རེད་བ། ད་འདི་འདྲ་ཅིག་ཆོས་གཏིང་རིང་པོ་དང་ད་ཅིག་ཟབ་པ་དེ་འདྲའི་གི་ཨ་ནི་ཅིག་མཁྱེན་གྱི་ཡོད་པ་ཡིན་ན་ནི་ད་ཁོ་མངོན་ཤེས་དམིགས་པ་མེད་པ་ལ་ནི་སྟོང་ཉིད་ཡིན་ན་རེད། ད་ཁོ་རང་གི་དེ་ནི་ག་རེ་ཟེར་སྟོང་ཉིད་དང་ད་སྙིང་རྗེ་དང་ཟེར་གི་ད་ཁོ་རང་མང་པོ་ཅིག་ཡོད་རེད་བ། དེ་འདྲའི་གི་སྒང་ནས་ད་ཉམས་ལེན་གནང་ཐུབ་ན་དེ་ནི་རབ་ཀྱི་རབ་རྩེ་གི་རྩེ་དེ་བྱས། ཨ་ནི་འདི་འདྲའི་འདྲ་བོ་ཅིག་ད་ཉམས་ལེན་མ་གནང་མ་ཐུབ་པ་ཡིན་ན་ཡང་དེ་སོ་སོའི་གི་བློ་ཁ་དང་བསྟུན་བྱས་ནས་མ་ཨ་ནི་ཁོ་རང་གི་ད་ཅིག་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི་ཚིག་དང་སེམས་གཉིས་པོ་དེ་མཉམ་དུ་ལྷན་དུ་སླེབས་ན། ཨ་ནི་འདི་ཨ་ནི་འདི་གི་གོ་ཆོད་ཀྱི་ཡོད་གསུང་ཡ་ནི་འདི་རེད་བ་ལ། ད་དཔེ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཡ་གི་འདི་ཚིག་དེ་དང་མཉམ་དུ་ཨ་ནི་ཁོ་རང་གི་འདི་ཅིག་སེམས་དེ་སླེབས་ཡ། དེ་ག་ནང་བཞིན་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་གུ་རུ་རིན་པོ་ཆེ་གི་ཞལ་མཚན་སྔགས་དེ་གསུང་གནང་གི་ཡོད་པ་ཡིན་ན་དེའི་སྐབས་ལ་ཨ་ནི་ཁོ་རང་སེམས་དེ་ཏག་ཏག་སླེབས་པ་ཡིན་ན་ཨ་ནི་འདི་གམ་ཚོ་གི་ཨ་ནི་གོ་ཆོད་གནང་གི་ཡོད་ཟེར། ད་འདི་འདྲ་ཞིག་ནས་གསུང་གནང་གི་ཡོད་རེད། ཞེས་འདི་མ་གཏོགས་ ཡང་སེམས་དེ་མཚམས་མཚམས་ལ་སེམས་དེ་ཆོས་ར་བྱེད། ཁ་ཟེར་ལུས་དེ་ཆོས་ར་བྱེད། སེམས་དེ་ཨ་ནི་ཁྲོམ་ར་ཟེར་མཁན་འདྲ་བོ་དེ་འདྲ་གི་ཡང་བཤད་སྲོལ་དེ་འདྲ་ཡང་ཡོད་རེད་རེད་བ། དེ་འདྲ་ཡང་ཆགས་མི་སྲིད་པ་དེ་འདྲ་ཡོད་མ་རེད། སེམས་དེ་ལུས་གྲལ་ལ་བསྡད། ག་ཚོད་ལུས་དེ་ཨ་ནི་ཆོས་གྲལ་ལ་བསྡད། སེམས་དེ་ཨ་ནི་རྒྱལ་ཁམས་བསྐོར་ནས་རེད་བ་ལ། ད་ཅིག་ཡ་རྒྱལ་ས་གི་ཁྲོམ་དེ་ཚོ་གི་དེ་ནི་བསམ་བློ་མང་པོ་ཅིག་འཁོར་བསྡད་མཁན་དེ་འདྲ་བྱུང་ན་འདི་ཆོས་དེ་ནི་རྣམ་པར་དག་པ་ཟེར་ན་རེད། ད་དེ་འདྲ་ཨ་ནི་དཀའ་ལས་ཁག་པོ་ཡོང་གི་ཡོད་གསུང་ཡ་འདི་ཨ་ནི་དེ་འདྲ་བྱས་ནས་གསུངས་གནང་གི་ཡོད་རེད། དེ་ནས་རྒྱུ་དངོས་པོའི་གི་དམ་པ་གསུངས་བྱས་ནས། ད་རྒྱུ་དངོས་པོའི་གི་དམ་པ་དེ་ཨ་ནི་ད་ཐ་མ་དེ་ལ་ཨ་ནི་སོ་སོའི་གི་ད་ཆོས་ཐོས་པ་དང་བསམ་པ་སྒོམ་པ་ག་འདྲའི་འདྲ་བོ་ཅིག་གནང་གི་ཡོད་པ་ན། དེ་གི་ཆོས་གནང་བ་དེ་ཆོས་བྱས་པ་དེ་ལ་དེ་ནི་བསྔོ་བ་དེ་ཡིན་གཅིག་མིན་གཅིག་སྐྱོན་གནང་དགོས་ཀྱི་རེད། དེ་གསུངས་གནང་གི་རེད། ད་ཆོས་བསྔོ་ད་ཆོས་རྣམས་དེ་གནང་ཚར་བའི་རྗེས་ལ་དེ་ནི་བསྔོ་བ་དེ་སྐྱོན་མ་སོང་སོང་ན་ཨ་ནི་སྐྱོན་དེ་ག་རེ་སླེབས་ཀྱི་རེད་ཟེར་ལབ་པ་ཡིན་ན། སོ་སོ་གི་བྱས་བཞག་རྒྱུ་གི་དགེ་བ་དེ་ཚོ་ཚང་མ་མར་ནི་ཟད་འགྲོ་གི་རེད། དེ་ནི་མར་རྫོགས་འགྲོ་གི་རེད། དེ་ཡིན་པ་སོང་ཙང་ཨ་ནི་སོ་སོའི་གི་དེ་ནི་མཇུག་ལ་ད་བསྔོ་བ་ཅིག་རྒྱས་ཐེབས་སོང་ན། དེ་ཡི་བསྔོ་བ་དེ་གི་རྒྱས་ཐེབས་པ་ལ་བརྟེན་ནས་ཨ་ནི་སོ་སོའི་གི་བྱས་བཞག་རྒྱུ་གི་དགེ་བ་དེ་ཚོ་ཚང་མ་ཨ་ནི་ཟད་གནང་གི་མ་རེད་ཟེར། ད་བསྔོ་བ་དེ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་དེ་འདྲ་ཞིག་གསུངས་གནང་གི་རེད། དེ་སོང་ཙང་ད་ཆོས་ཉན་པ་ཉན་པ་ཐོས་པ་བསམ་པ་སྒོམ་པ་ད་ག་འདྲའི་འདྲ་བོ་ཅིག་ད་ཐོས་བསམ་སྒོམ་གསུམ་ག་རེ་གནང་གི་ཡོད་པ་ཡིན་ན་ཨ་ནི་དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་དེ་ནི་ཆོས་དེ་གནང་སོང་ན་ཨ་ནི་ཆོས་དེ་རྣམ་པར་དག་པ་དེ་ནི་ཡང་དག་པ་ད་ཆོས་སུ་འགྲོ་ཡ་ཅིག་ཨ་ནི་དེ་འདྲ་ཅིག་ཨ་ནི་བཀའ་གནང་གི་ཡོད་རེད་བ། འོ་འདི་ཨ་ནི་ད་སྔོན་འགྲོ་གི་ཚུལ་དུ་མར་ད་ཅིག་ཞུས་པའི་གི་ཁུལ་དེ་བྱས་ཡིན་རེད་བ་ལ། ད་འདི་ནི་ད་མར་འཕྲོས་བྱས་ནས་ད་རྒྱུ་དངོས་པོའི་གི་དམ་པ་དེ་གི་རྩིས་མ་ཟིན་སོང་ན་དེ་ནི་བསྔོ་བ་ད་ཅིག་དགེ་བ་དེ་མར་ཟད་འགྲོ་གི་རེད་ཟེར་ཞུས་ཡིན་པ། ད་དགེ་བ་ཟད་བྱེད་ཀྱི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་ལབ་ན་ཨ་ནི་ཁོང་ཁྲོ་དེ་ད་ཆགས་བསྡད་རེད། རེད་བ། ད་ཅིག་ཁོང་ཁྲོ་དེ་ད་འདི་ཡིན་པ་སོང་ཙང་ད་ལྟ་སྤྱོད་འཇུག་གི་ནང་ལ་ཡང་དེ་ནི་ད་ལྟ་ཁོ་རང་དང་པོ་ནང་ནས་ནི་དཀའ་བ་སྟོང་དུ་བསགས་པ་ཡི། སྦྱིན་དང་དེ་སྲིད་ཆོས་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་གསུངས་ནས། ད་འདི་ཁོ་རང་ཨ་ནི་ཁོང་ཁྲོ་གི་ཉེས་དམིགས་དེ་གསུངས་བཞག་རེད། ད་ང་རང་ཚོ་ཁོང་ཁྲོ་ཁོང་ཁྲོ་ལབ་དེ་ཕྱོགས་གཅིག་ནས་ཚེ་འདི་ལ་ཡང་ད་ཅིག་སེམས་དེ་བག་ཕེབས་པོ་མ་ཆགས་ཡས། དེ་ནི་སོ་སོའི་གི་ཉེ་འཁོར་ལ་ཡོད་མཁན་གྱི་དེ་ནི་གྲོགས་པོ་གྲོགས་མཆེད་ཡིན་ན་རེད། ཕ་མ་སྤུན་ཀྱག་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་སོ་སོའི་གི་འཁྲིས་ལ་སྡོད་མཁན་ཡོད་པ་དེ་ཚོ་ཡང་ཨ་ནི་མ་སྐྱིད་པ་བཟོ་ཡས། དེ་ག་ནང་བཞིན་གྱི་ད་ཅིག་རྒྱ་ཆེ་ས་ནས་ཞུས་པ་ཡིན་ན་ད་དེ་ནི་ཅིག་སོ་སོའི་གི་རྒྱལ་ཁབ་དེ་ནས་རྒྱ་ཆེན་པོ་ནས་ཞུས་པ་ཡིན་ན་ཨ་ནི་རྦད་དེ་འཛམ་གླིང་ཁོ་རང་ལ་ད་ཅིག་ད་ལྟ་གི་ད་ཅིག་བྱེད་གཏེ་ཟེར་ན་རེད། ད་གཙོ་བོ་འདྲ་བོ་དེ་ཁོང་ཁྲོ་དེ་གིས་བྱས་ནས་ད་ཉེར་ལེན་ཁོང་ཁྲོ་དེ་ལ་ཐུག་བྱས་དེ་ནི་འདི་གིས་ད་ཚང་མ་མ་སྐྱིད་པ་བཟོས་ཡོང་གི་འདུག་དེ་ཙམ་ད་ཚེ་འདི་གི་དེ་ནི་ད་ཁོང་ཁྲོ་གི་ཉེས་དམིགས་ཟེར་ལབ་ན་ཡང་ཨ་ནི་ཞུས་ན་ཡང་ད་ཞུས་མ་ཆོག་པ་ཡོང་དགོས་ཀྱི་མ་རེད། ད་ཡིན་ན་ཡང་འདི་ལས་དེ་ནི་ད་འདི་ལས་ད་དུང་ཨ་ནི་ག་རེ་གསུང་དགོས་རེད་ཟེར་ལབ་ན་ད། སོ་སོ་གི་བསྐལ་པ་སྟོང་ནང་ལ་བསགས་བཞག་རྒྱུ་གི་ཨ་ནི་དགེ་བ་ཅིག་ཡོད་པ་ཡིན་ན། དེའི་གི་དགེ་བ་འདི་ཨ་ནི་ཁོང་ཁྲོ་དེ་ལངས་སོང་ན་ཨ་ནི་ཁོང་ཁྲོ་དེ་གིས་ཨ་ནི་དགེ་བ་ཚང་མ་མར་ཨ་ནི་མེད་པ་བཟོས་བཞག་གི་རེད། འདི་གསུངས་བཞག་དེ་ནི་ཁོང་ཁྲོ་དེ་ཡང་དུས་ཚོད་རིང་པོ་དེ་འདྲ་གང་ཡང་མ་རེད་རོ། བསྐལ་པ་སྐད་ཅིག་གཅིག་གི་ཁོང་ཁྲོ་གཅིག་གིས་དེ་ནི་འཇོམས་གནང་གི་རེད། ད་ཁོང་ཁྲོ་ལས་དེ་ངའི་ཁོང་ཁྲོ་དེ་དེ་ནི་རྦད་དེ་དུས་ཚོད་ཐུང་ཐུང་གཅིག་གི་ཁོང་ཁྲོ་ཡིན། འདི་གིས་ཕྱིན་ནས་ད་ཅིག་ཉེས་པ་འདྲ་ཆུང་ཆུང་ཡོད་ཀྱི་རེད། ད་དེ་འདྲ་འདྲ་བོ་ཅིག་དགོངས་པ་ཡིན་ན་དེ་དགོངས་ཡ་གང་ཡང་ཡོད་མ་རེད། ཁོང་ཁྲོ་དེ་གཅིག་ལངས་སོང་ན་ཨ་ནི་ཁོང་ཁྲོ་དེ་ལངས་པ་དེ་ག་རང་གིས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ལབ་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་ཅིག་བསྐལ་པ་སྟོང་དུ་བསགས་པའི་གི་དེ་ནི་སྦྱིན་པའི་ད་སྦྱིན་པ་བཏང་བཞག་རྒྱུ་འདི་འདྲ་ཡིན་ན་རེད། ཨ་ནི་ཚུལ་ཁྲིམས་སྲུང་བཞག་རྒྱུ་འདི་འདྲ་ཡིན་ན་རེད། ཨ་ནི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་གི་དགེ་བ་གང་དང་གང་བྱས་ཡོད་པ་དེ་ཚོ་ཚང་མ་ཨ་ནི་མར་ཟད་འགྲོ་གནང་གི་ཡོད་རེད་བ། ད་རྫོགས་འགྲོ་བ་ཟེར་ན་ད་མེད་པར་འགྲོ་བ་ཟེར་ན་ད་ཚིག་ག་འདྲས་སེ་ཞུས་ན་རེད་བ། འོ་དེ་འདྲ་བྱས་ནས་མར་ཨ་ནི་དེ་འདྲ་ཆགས་འགྲོ་གི་རེད། འོ་དེ་ཡིན་པ་སོང་ཙང་ཨ་ནི་འདི་དཔེ་མི་སྲིད་ཀྱི་ཉེས་དམིགས་ཆེན་པོ་ཅིག་ཨ་ནི་ཆགས་བསྡད་རེད་བ། འདི་འདྲ་འདྲ་བོ་ཅིག་ད་ཁོང་ཁྲོ་གི་ཉེས་དམིགས་འདྲ་བོ་ཅིག་ད་དེ་ནི་མར་སྤྱིར་བཏང་ད་ཁོང་ཁྲོ་གི་ད་འདི་འདྲ་བསྟན་ས་དེ་ཚོ་ད་སྤྱིར་བཏང་ཞུ་སྟངས་མི་འདྲ་བ་མང་པོ་ཡོང་གི་རེད། ད་ཁོང་ཁྲོ་གི་མཚན་ཉིད་བཤད། དབྱེ་བ་བཤད། ཨ་ནི་དེ་ནི་མར་ཁོང་ཁྲོ་གི་དེ་ནི་དཔྱད་པ་བྱས་ནས་དེ་འདྲ་མང་པོ་ད་ཅིག་དམིགས་རྣམ་རྣམ་པ་ག་རེ་དམིགས་པ་ག་འདྲ་རེད་ཟེར་འདི་འདྲ་ཞུས་ན་མང་པོ་གཞུང་བཤད་བྱས་ནས་འགྲོ་ན་འགྲོ་ཡ་དེ་འདྲ་ཡོད་རེད། ད་ཡིན་ན་ང་དེ་འདྲ་འདི་འདྲ་བྱས་ནས་མར་ཞུ་ཡ་གི་འབད་རྩོལ་བྱེད་ཀྱི་མེད་རེད་བ། ད་ཁོ་རང་ང་རང་ཚོ་ལ་ད་ཅིག་ཉིན་རེ་ལ་ཕན་ཐོགས་ཅིག་ད་ག་འདྲའི་འདྲ་བོ་ཡོང་གི་འདུག་ད་ཅིག་དེ་འདྲའི་འདྲ་བོའི་དམིགས་ཡུལ་གཙོ་བོ་འདྲ་བོ་བཟུང་ནས་ནི་དེ་འདྲའི་འདྲ་བོ་ཅིག་མར་ན་དམིགས་ཡུལ་ལ་བཞག་ནས་མར་ཞུ་གི་མི་འདུག་ཡང་ཁོང་ཁྲོ་ཁོ་རང་ལ་ཕར་ཡང་ཅིག་ག་རེ་ཟེར་ད་འཆད་པའི་གི་དབང་དུ་བཏང་ནས་ཡང་མར་དེ་འདྲའི་འགྲོ་ན་མང་པོ་འགྲོ་ཡ་དེ་འདྲ་ཡོད་རེད་བ། དེ་འདྲའི་འདྲ་བོ་ད་དེ་འདྲའི་གི་དེ་ནི་དེ་མ་ཡིན་པ་བྱས་ནས་རེད་བ། དེ་འདྲའི་འདྲ་བོ་ཅིག་རེད། ད་དེ་ན་དཔེར་ན་ད་ང་རང་ཚོ་ནི་མར་ད་ཕལ་ཆེར་འདི་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་དྲི་བ་དྲིས་ལན་སྒང་ལ་ད་བསྐལ་པ་སྟོང་དུ་བསགས་པའི་ཅིག་བསྐལ་པ་སྟོང་དུ་བསགས་པ་ཡི་ཟེར་མཁན་འདི་ཚོ་ལ་ཡང་དེ་ནི་ཁོ་རང་ད་ཅིག་བཤད་པ་རྒྱག་ཡ་དེ་ཚོ་དཔེ་མང་པོ་ཡོད་རེད་རོ། ད་དེ་ཚོ་ཁྱེད་རྣམ་པ་གི་དོགས་སློང་གི་སྒང་ནས་སླེབས་ན་ཨ་ནི་སྐབས་ཐོག་སྐབས་ཐོག་ལ་མར་ལན་ཞུ་ཆོག་པ་ཞིག་ད་འདི་ནི་མར་ཨ་ནི་མར་ཞུ་ཡ་གི་དེ་བྱེད་ཀྱི་མེད་རེད་བ། འོ་འདི་བྱས། དེ་ནི་ད་འདི་གཅིག་རེད། དེ་ནི་འདི་ནི་ད་ཡང་འདི་གསུངས་བཞག་རེད། ད་ཞེ་སྡང་ལྟ་བུའི་སྡིག་པ་མེད། དེ་ནི་བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་ནི་དེ་ལས་དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚོགས་ཀྱིས་བསྒོམ་པར་བྱ་གསུངས་ཤག་རེད། ད་ང་རང་ཚོས་ག་དུས་ཡིན་ན་ཡང་སྡིག་པ་སྡིག་པ་གསུངས་གནང་གི་རེད་བ། སྡིག་པ་ཟེར། ད་དེ་སྡིག་པ་བྱེད་རྒྱུ་ཡོད་མ་རེད་འདི་གསུངས་ཤག་རེད་བ། ད་སྡིག་པ་གི་ནང་ནས་ད་ཅིག་ཆེ་ཤོས་འདྲ་བོ་འདྲ་ཅིག་ཡིན་པ་ད་བཞག་དགོས་ཀྱི་ཡོད་པ་ཡིན་ན་ནི་ཞེ་སྡང་དེ་ཡིན་གསུངས་ཤག་རེད་ད། རེད་བ། ད་ང་རང་ཚོ་སྡིག་པ་བྱེད་ཀྱི་ཡོད་མ་རེད། ཚང་མ་གིས་ང་རང་ཚོ་དེ་རང་གསུངས་གནང་གི་ཡོད་རེད་བ། ད་སྡིག་པ་བྱེད་ཀྱི་ཡོད་མ། སྡིག་པ་བྱས་ན་འདི་གི་རྣམ་པར་སྨིན་པ་དེ་ཨ་ནི་སྡུག་བསྔལ་དེ་མྱོང་གི་རེད། འདི་ཡིན་པ་སོང་ཙང་སྡུག་བསྔལ་དེ་ང་ཚོ་སུ་ལ་ཡང་དགོས་ཀྱི་ཡོད་མ་རེད་བ་ལ། ད་སྡུག་བསྔལ་ང་རང་ཚོ་སེམས་ཅན་ད་ཅིག་ག་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ང་སྡུག་བསྔལ་དགོས་ཀྱི་ཡོད་ཟེར་མཁན་འདི་ཨ་ནི་ཡོད་རེད་ཟེར་ན་སུ་གཅིག་ཡོད་མ་རེད། རེད་བ། ད་ཅིག་ཁོ་རང་འབུ་གྲོག་མ་ཡན་ཆད་ནི་ང་ལ་སྡུག་བསྔལ་དགོས་ཀྱི་མེད་གསུང་གི་ཡོད་རེད་བ། ལབ་ཀྱི་ཡོད་རེད། ཁོ་རང་ཚོར་སྣང་དེ་རང་ཡོད་རེད། རེད་བ། ད་བཤད་ཤེས་མ་ཤེས་དེ་འདྲའི་རྣམ་པ་སྣ་ཚོགས་རེད་མ་གཏོགས་ཁོ་རང་གི་སེམས་ཀྱི་ཚོར་སྣང་དེ་ང་སྡུག་བསྔལ་དེ་ཁོ་རང་འདོད་ཀྱི་ཡོད་མ་རེད། ད་དེ་འདྲའི་གི་སྡུག་བསྔལ་དེ་ཨ་ནི་ཡོང་བྱེད་ཀྱི་རྒྱུ་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་སྡིག་པ་མི་དགེ་བ་ལས་དེ་རེད་བ། ད་སྡིག་པ་མི་དགེ་བ་ལས་དེ་གི་རྒྱུ་དེ་ཡོད་སོང་ན་ཨ་ནི་དེ་གི་སྡུག་བསྔལ་དེ་ཨ་ནི་ཁོ་རང་ཡོང་གི་ཡོད་རེད། ཁོ་རང་རང་བཞིན་ཤུགས་ཀྱིས་ཡོང་གི་ཡོད་རེད་བ། ད་དེ་མི་དགོས་ཟེར་ས་ཟེར་ཡོད་མ་རེད། ཁོ་རང་ཅིག་རྟེན་འབྲེལ་ལབ་ཡ་དེ་ཁོ་དཔེ་རྨད་དུ་བྱུང་བ་ཅིག་ཡིན་གསུངས་གནང་གི་རེད་བ། རྟེན་འབྲེལ་རྨད་དུ་བྱུང་བ་ལ་དེ་རྒྱུ་ཅིག་བཏབ་ཚར་བའི་གི་རྗེས་ལ་དེ་གི་འབྲས་བུ་དེ་མི་དགོས་ཟེར་ས་སུ་ཅིག་ཡོད་མ་རེད། རེད་བ་ལ། ཁོ་རང་ང་ལ་འབྲས་བུ་དེ་དགོས་ཀྱི་མེད་ལབ་ནི་ཕར་བཞག་བཞག་ཡ་དེ་འདྲ་གང་ཡང་ཡོད་མ་རེད། རྒྱུ་ཅིག་བཏབ་ཚར་རྗེས་ལ་དེ་གི་སྔོན་ལ་འབྲས་བུ་དེ་ནམ་ཞིག་ནི་ཁོ་ཡོང་ཡ་ཡིན་པ་རེད་བ། དེ་ཡིན་པ་སོང་ཙང་དེ་ཡིན་པ་ངེས་པའི་གི་དབང་དུ་བཏང་ནས་ཨ་ནི་གལ་སྲིད་ཨ་ནི་དེ་འདྲའི་གི་སྡུག་བསྔལ་དེ་དགོས་ཀྱི་མེད་པ་ཡིན་ན་ཨ་ནི་དེ་གི་སྡུག་བསྔལ་གྱི་རྒྱུ་ཨ་ནི་སྡིག་པ་དེ་དང་པོ་ནས་བྱེད་ཀྱི་ཡོད་མ་རེད་བ། སྡིག་པ་མ་བྱས་དེ་ཨ་ནི་ག་རེ་རེད་ཟེར་ན་ཨ་ནི་ཞེ་སྡང་དེ་ད་དང་པོ་ནས་ཨ་ནི་སྤང་དགོས་ཀྱི་རེད་གསུངས་དེ་རེད། ད་གལ་སྲིད་ཞེ་སྡང་དེ་གི་སྤང་། དེ་ནས་ཞེ་སྡང་དེ་སྤངས་ནས་དེ་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་བཟོད་པ་དེ་སྒོམ་ཐུབ་སོང་ན་ཨ་ནི་བཟོད་པ་དེ་ད་དགེ་བ་རྒྱ་ཆེན་པོ་ཡིན། ད་དགེ་བ་འདི་ལྷག་ནི་དགེ་བ་མེད་འདི་གསུངས་གནང་གི་འདུག་བ། ད་ཅིག་སོ་སོའི་གི་བཟོད་པ་འདྲ་བོ་སྒོམ་ཞུགས་པ་ཡིན་ན་རེད་བ། ཨ་ནི་དེ་གི་བཟོད་པ་དེ་སྒོམ་པ་ལ་བརྟེན་ནས་ཨ་ནི་འབྲས་བུ་བདེ་བ་དེ་ད་ཡོང་གི་ཡོད་རེད། དགེ་བ་དེ་བསགས་དེ་རེད་བ། ད་དེ་ཅིག་ཞུས་པ་ནང་བཞིན་ཅིག་འབྲས་བུ་བདེ་བ་ཅིག་དགོས་ཀྱི་ཡོད་པ་ཡིན་ན་འདི་གི་དེ་ནི་འབྲས་བུ་བདེ་བ་དེ་ལ་རྒྱུ་དེ་ག་རེ་དགོས་ཀྱི་རེད་ཟེར་ན་དགེ་བ་དེ་དགོས་ཀྱི་རེད་བ། དེ་ཡིན་པ་སོང་ཙང་ཨ་ནི་དགེ་བ་སྒྲུབ་ཡས་ལ་ཨ་ནི་ང་རང་ཚོ་བཟོད་པ་ཅིག་སྒོམ་གནང་དང་ཨ་ནི་བཟོད་པ་དེ་སྒོམ་སོང་ན་ཨ་ནི་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན་ཨ་ནི་དགེ་བ་དེ་བསགས་ཡོང་གི་རེད། དགེ་བ་དེ་བསགས་ན་ཨ་ནི་བདེ་བ་དེ་ཁོ་རང་ཨ་ནི་ཤུགས་ཀྱིས་ཡོང་གི་རེད་བ། འོ་དེ་འདྲ་བྱས་ནས་ད་དེ་འདྲ་བྱས་ནས་མ་གསུངས་བཞག་འདུག་ད་དེ་ཚོ་མ་དེ་འདྲ་བྱས་རེད་བ། ད་དེ་འདྲ་མ་སོང་ཙང་ཨ་ནི་རྦད་དེ་བཟོད་པ་དེ་ཨ་ནི་རྦད་དེ་ག་དུས་ཡིན་ན་ནན་ཏན་བྱས་ནས་ཨ་ནི་སྒོམ་དགོས་ཀྱི་རེད། འདི་གསུངས་གནང་བཞག་རེད། ད་རྒྱལ་སྲས་ཞི་བ་ལྷའི་སྤྱོད་འཇུག་གི་ནང་ལ་དེ་འདྲ་མ་གསུངས་བཞག་འདུག་འོ་དེ་འདྲ་རེད་བ་རེད། དེ་ནས། ཞེ་སྡང་ཟུག་རྔུས་སེམས་འཆང་ན། ཡིད་ནི་ཞི་བར་ཉམས་མི་མྱོང་། དགའ་དང་བདེ་བའི་བདེ་བ་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར། ད་འདི་ང་རང་ཚོ་ཚེ་འདི་ལ་རང་བསམ་བློ་བཏང་ན་འགྲིག་གི་རེད་བ། ད་ཚེ་འདི་གི་ད་ཞེ་སྡང་གི་རྣམ་སྨིན་ཟེར་ན་རེད། ད་ཞེ་སྡང་གི་སྐྱོན་འདྲ་བོ་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་ན་ཚེ་འདི་ག་རང་ལ་ད་འདི་ཡོང་གི་རེད། ད་ལྟ་འདི་གསུངས་བཞག་རེད་བ། འདི་ག་རེ་ཟེར་ན་ཞེ་སྡང་ཟུག་རྔུས་སེམས་འཆང་ན། ཡིད་ནི་ཞི་བར་ཉམས་མི་མྱོང་གསུངས་བཞག་རེད། ཞི་བ་ལབ་ཡ་དེ་མ་བདེ་བ་འདྲ་བོ་ཅིག་ལ་མ་གོ་ན་འགྲིག་གི་རེད་བ། ད་གལ་སྲིད་གང་ཟག་སུ་ཡང་རུང་ད་མི་ཟེར་ན་རེད། སེམས་ཅན་ཟེར་ན་རེད། ག་འདྲ་ཅིག་ལ་ཡིན་པ་ཡིན་ན་རེད་བ། གལ་སྲིད་ཞེ་སྡང་གི་སེམས་དེ་ཡོད་པ་ཡིན་ན། དེ་འདྲའི་གི་ཞེ་སྡང་གི་སེམས་ཡོད་མཁན་དེ་ལ་ག་དུས་ཡང་སེམས་དེ་ཞི་བ་དེ་ལ་གནས་ཐུབ་ཀྱི་མ་རེད་གསུངས་བཞག་རེད། ད་དེ་མང་པོ་སྐད་ཆ་དྲིས་དགོས་ཡ། ཕར་ཐག་རིང་པོ་བསམ་བློ་བཏང་དགོས་ཡ་ཡོད་མ་རེད། སོ་སོ་རང་གི་སེམས་ལ་མ་ཞུ་དག་བལྟས་ན་བཏང་ན་དེ་ག་རང་གི་ཁོ་རང་ངོ་འཕྲོད་ཡོང་ཡ་ཅིག་རེད་བ། སོ་སོ་སེམས་དེ་ཞེ་སྡང་ལྷང་ངེ་བསྡད་ན་སེམས་དེ་བག་ཕེབས་པོ་རྩ་ནས་ཡོད་མ་རེད་བ། སེམས་དེ་ཁོ་རང་ཆ་ཡ་མ་འཁྲུགས་ནས་བསྡད་ཡོད་རེད་བ། དེ་འཁྲུགས་ནས་བསྡད་ཡོང་དུས་གནས་སྐབས་སུ་སེམས་དེ་ཞི་བ་ཡོང་མ་རེད། ནི་སེམས་དེ་ཞི་བ་མེད་སོང་ན་དེ་མེད་པ་ལ་བརྟེན་ནས་ནི་སེམས་བདེ་བ་ཟེར་མཁན་དེ་ཡོང་གི་ཡོད་མ་རེད་བ། དེ་ཁོ་རང་ཚེ་འདི་ག་རང་ལ་ད་དེ་རང་ཡོང་གི་རེད། དེ་ག་ནང་བཞིན་གྱི་དེ་ནི། སོ་སོའི་གི་ཡིད་དགའ་བ་ཡིན་ན་རེད། ལུས་བདེ་བ་ཡིན་ན་རེད། དེ་ག་ནང་བཞིན་གྱི་དེ་ནི་ཅིག་དེ་ནི་ཐ་ན་མཚན་ནོ་གི་གཉིད་ལམ། མཚན་ནོ་གི་གཉིད་ཡན་ཆད་ཡང་ནི་ཞེ་སྡང་དེ་གིས་མར་དཀྲུགས་བཞག་གི་རེད་གསུངས་བཞག་རེད། ད་ཞེ་སྡང་ལ་དེ་དཔེ་མི་སྲིད་གི་འདི་རེད་འདུག་བ། ད་ག་རེ་ཟེར་རེད། ཉེན་ཁ་ཆེན་པོ་ཟེར་དགོས་མ་རེད། ད་ཅིག་ང་རང་ཚོ་མི་ཚེ་འདི་གི་ནང་ལ་ད་ཞེ་སྡང་དེ་དཔེ་མི་སྲིད་གི་ད་དཀའ་ངལ་སྤྲད་མཁན་ཅིག་རེད་འདུག་བ། ད་ཚེ་ཕྱི་མ་དེ་རེད། ཚེ་འདི་ལ་ཡང་བསམ་བློ་བཏང་ན་ཡང་དེ་འདྲ་ཞིག་ནས་གསུངས་གནང་འདུག་བ་ལ། ད་ཅིག་ཞེ་སྡང་དེ་ཡོད་ན་ཨ་ནི་རྦད་དེ་སེམས་དེ་ཞི་བར་གནས་ཐུབ་ཀྱི་མ་རེད། ལྷོད་ལྷོད་བྱས་ནས་ཡོང་ཆགས་ཐུབ་ཀྱི་མ་རེད། དེ་ག་ནང་བཞིན་ནི་ལུས་ལ་ཡང་དེ་ནི་ཅིག་གཟུགས་པོ་ན་ཡོང་ཡ་འདྲ་བོ། སེམས་ལ་ན་ཡང་དེ་ནི་སྐྱིད་པོ་མི་ཡོང་ཡ་འདྲ་བོ། དེ་ག་ནང་བཞིན་ད་དེ་ནས་ནི་རྦད་དེ་ཕར་ཐག་ཡན་སོང་ན་དེ་ནི་མཚན་ནོ་གི་གཉིད་ན་ཡང་དེ་ནི་གཉིད་རྡེབ་བཅག་ནས་ད་གཉིད་ཁོ་རང་ནི་ཁུག་མ་ཡོང་ཡ། འོ་དེ་འདྲའི་གི་དེ་ནི་དཀའ་ངལ་དེ་འདྲ་ཡོང་གི་རེད། འོ་དེ་ནི་མ་སོང་ད་དེ་འདྲའི་གི་དེ་ནི་ད་ཞེ་སྡང་གི་སྐྱོན་དེ་ཚོ་ནི་དེ་འདྲ་ཡོད་རེད་གསུངས་བཞག་རེད་བ། འདི་ཡིན་པ་སོང་ཙང་དེ་ནི་ག་དུས་ཡིན་ན་དེ་ནི་ཞེ་སྡང་དེ་ཕར་སྤངས་ནས་ད་བཟོད་པ་དེ་ནི་ཞེ་སྡང་དེ་ཕར་གནང་ཡ་ཡོད་མ་རེད། ད་ཞེ་སྡང་དེ་ཕར་ནི་སྤང་དགོས་ཀྱི་རེད་གསུང་ཡ་འདི་རེད། དེ་འདྲ་དེ་ནི་མ་ད་དེ་འདྲ་ཅིག་གསུངས་བཞག་ད་དེ་ནི། ད་དེ་འདྲ་གསུངས་བཞག་ད་དེ་ནི་མ་ད་ཞེ་སྡང་གི་གཉེན་པོ་འདྲ་བོ་དེ་གསུང་དགོས་རེད། ད་དེ་གསུངས་བཞག་རེད་བ། ཞེ་སྡང་གི་གཉེན་པོ་དེ་དེ་ནི་གཙོ་ཆེ་བ་དེ་ད་བཟོད་པ་སྒོམ་ཡ་དེ་རེད་བ་ལ། ད་བཟོད་པ་སྒོམ་ཡ་དེ་ད་ཕལ་ཆེར་དུས་ཚོད་དེ་ཡང་དེ་ནི་མང་པོ་ཅིག་ཡང་དྲི་བ་དྲིས་ལན་ལ་བཏང་གནང་གསུང་གི་འདུག་བ། ད་འདི་གམ་ཚོད་ཕལ་ཆེར་མཚམས་བཞག་པ་ཡིན་ན་ད་ཕལ་ཆེར་འགྲིག་ཡོད་ཀྱི་རེད་བསམ་གི་འདུག་ར། ཨ་ནི་གལ་སྲིད་ད་དེ་ནི་དྲི་བ་དྲིས་ལན་གྱི་སྒང་ནས་ད་དུང་མ་ཨ་ནི་བྱས་ན་ཞིབ་ཆ་བྱེད་ཀྱི་རེད་གསུངས། ད་དེ་ནི་མ་ཡང་སྐར་མ་32ཙམ་མ་འགྲོ་བཞག་ཟེར་བ། འདི་མ་སོང་ན་དེ་ནི་ད་ཞེ་སྡང་ཁོ་རང་གི་ད་ཉེས་དམིགས་འདི་བྱས། ཨ་ནི་དེ་ནི་མ་ད་ཞེ་སྡང་ཁོ་རང་འདི་ད་གཉེན་པོ་འདྲ་བོ་དེ་ཨ་ནི་ག་རེ་སྒོམ་དགོས་རེད་ཟེར་ལབ་ན་ཨ་ནི་བཟོད་པ་སྒོམ་ཡ་དེ་རེད་རོ། ད་བཟོད་པ་དེ་ག་འདྲས་སྒོམ་དགོས་རེད་ཟེར་ན་ཁོ་རང་ནི་ད་ད་ལྟ་ཞེ་དྲག་བྱས་ནས་ཞིབ་ཆ་བྱས་ནས་ད་ཞུ་ཡས་སུ་བྱུང་མ་སོང་རོ། ཨ་ནི་དེ་འདྲའི་འདྲ་བོ་ཅིག་བསམ་བཞག་ན་བསམ་སོང་། ཐུགས་རྗེ་ཆེ་མཁན་པོ་ལགས། ཨ་ནི་ང་ཚོ་ད་གིན་མཁན་པོ་ལགས་ལ་ཞུས་པ་ཡིན། ང་རང་ཚོ་ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དབུས་པའི་ད་རིས་མེད་ཀྱི་ཆོས་བརྒྱུད་རྣམ་པ་ཚང་མ་བླ་ཆེན་མི་ཆེན་ད་ང་རང་ཚོ་མཁན་པོ་དགེ་བཤེས་མང་པོ་ཞེ་པོ་ཚོ་གསུང་ཆོས་ཞུས་ཡོད་རེད་བ། ད་འདི་སྒང་ལ་ང་རང་ཚོ་ལག་ལེན་ག་འདྲས་བསྟར་དགོས་ལབ་ཡས་འདི་ཐོག་ལ་དེ་དྲི་བ་ཅིག་གང་མང་མང་ཡོད་པ་ཡིན་པ་ཡིན་ན་སོ་སོའི་དོགས་པ་ཕར་སེལ་དང་སེམས་ནང་ལ་འདི་ཅིག་རེད་ཤག་བསམ་ནས་བསམ་བློ་ཅིག་གང་མང་མང་ཅིག་འཁོར་ཐུབ་ན་བསམ་ནས་དྲི་བ་འདི་གང་མང་མང་ཅིག་དུས་ཚོད་བཞག་རོགས་གནང་ཟེར་ནས་ཀྱི་སྐྱབས་འཇུག་ཞུས་པ་རེད། ཞུས་པ་གཞིར་བཟུང་གི་མི་ཨ་རི་ལ་ཕེབས་ནས་ད་ཞེ་དྲག་ཕྱིན་ཡོད་མ་རེད། ཨ་རི་གི་འགྲོ་སྟངས་ཚང་མ་མཁྱེན་གྱི་རེད། རེད་བ། བལ་ཡུལ་ལ་ཡིན་ན་ཞབས་ཐང་ཞེ་དྲག་ཕེབས་ཀྱི་མ་རེད། དེ་ཕེབས་ནས་ཞབས་ཐང་ཕེབས་དེ་མང་རུ་ཕྱིན་ཡོད་རེད། འོ་འདི་རེད། འོ་འདི་སོ་ར་རེད། ཨ་རི་འཕྲོད་བསྟེན་གནང་དགོས་ཡ་ད་ཚང་མ་དེ་དུས་ཚོད་འདི་གལ་ཆེན་པོ་ཡིན་ཙང་མཁན་པོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་དྲི་བ་འདི་གཙོ་བོ་ཡིན། ད་དྲི་བ་གནང་ཡོད་མེད་ལམ་སང་ཕེབས་རོགས་གནང་། དེ་ཕེབས་དགོས་འདུག་དྲི་བ་གནང་མཁན་སུ་ཡིན་ན་དེ་ཕེབས་རོགས་གནང་། ང་ཚོ་ཐད་གཏོང་ཐོག་ནས་གསན་གནང་མཁན་མང་པོ་ཞིག་འདི་པར་ཆས་འདི་ཏག་ཏག་སྐོར་ར་འཁོར་མ་འཁོར་ཡོང་གི་འདུག་ཨ། དྲི་བ་རྡོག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 ་གནང་རོགས་གནང་། མ་དེ་ལོ་རྒྱུས་མང་པོ་གསུང་མ་བཞག་པ་བྱས་རེད་བ། འདི་ན་ག་འདྲ་ག་འདྲ་ཡིན་ཟེར་ནས་འོ་དེ་འདྲས་ཅིག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ། ཐོག་མ་འདི་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདི་ལ་ཕེབས་པའི་ཆོས་འཁོར་རིན་པོ་ཆེ་གཙོས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་མི་མང་རྣམ་པ་ལྷན་རྒྱས་ལ་ཐོག་མ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ངེད་ཀྱི་དྲི་བ་དེ་ད་ལྟ་རྒན་ལགས་ཀྱིས་ད་འདོད་ཆགས་ཞེ་སྡང་ཁོང་ཁྲོ་དེ་འདྲའི་སྐོར་གཉེན་པོ་བསྟེན་སྟངས་དང་སྤྱོད་འཇུག་གི་དེའི་ཐོག་ནས་དེ་མ་གཅིག་འགྲེལ་བཤད་གནང་སོང་། བཀའ་དྲིན་ཆེ་ཞུ་ཡས་དང་། ད་ང་རང་གི་དྲི་བ་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་འདོད་ཆགས་ཞེ་སྡང་གཏི་མུག་གསུམ། དུས་གསུམ་མ་རིག་དབང་གིས་བྱུང་། བཅོམ་ལྡན་ཤཱཀྱ་ཐུབ་མི་མངའ། སངས་རྒྱས་སྲས་ཀྱིས་དུག་བཅོམ་འགྲོ། ད་གཙོ་བོ་དེ་མ་རིག་པ་དེ་བརྟེན་ནས་བྱུང་བ་རེད། ཡང་མིན་ན་ཁོང་ཁྲོ་ཁོ་རང་འདི་ཐོལ་རྒྱག་ལངས་རེད། འོ་དེ་ཅིག་འགྲེལ་བཤད་གནང་རོགས་གནང་ཞུ་ཡས་ཡིན། དེ་ནས་དེ་མ་རེད། ང་རང་ཚོ་གི་ད་ལྟ་རྒྱལ་བ་དགེ་འདུན་གྲུབ་པ་གིས་རྩོམ་གནང་གི་ལས་སྒྲིབ་པ་ཡོད་པ། དེའི་ནང་ལ་ད་འདོད་ཆགས་ཆུ་ཡི་འཇིགས་པ། ཞེ་སྡང་མེ་ཡི་འཇིགས་པ། ཕྲག་དོག་སྦྲུལ་གྱི་འཇིགས་པ། སེར་སྣ་ལྕགས་སྦྲུལ་འཇིགས་པ་ལ་འཇིགས་པ་བརྒྱད་ཡོད་པ། འོ་དེའི་ཐོག་ལ་ད་འགྲེལ་བཤད་ཅིག་གནང་ཐུབ་ཡོད་ན་ཡང་ཁོ་རང་གཉེན་པོ་བསྟེན་སྟངས་སྐོར་ལ་མ་ད་མི་མང་གི་བཀའ་བབས་ཀྱི་ཆོས་བརྒྱུད་དང་ག་རེ་གསུང་ཆོས་དང་ཉོ་འབྲེལ་བ་ཆགས་ཀྱི་འདུག་འོ་དེ་འདྲས་ཞུ་ཡ་ཡིན། རྣམ་པ་ལྷན་ཐུགས་རྗེ་གནང་རྒན་ལགས། ལགས་སོ། ད་རེད། ད་ད་ལྟ་འདི་གསུང་ཡ་འདི་ད་དྲི་བ་གནང་བ་ལ་ཐུགས་རྗེ་ཆེ་ར། དྲི་བ་དཔེ་འདི་ད་ཡག་པོ་གནང་སོང་བསམ་སོང་ར། ཨ་ནི་ད་འདི་རེད། འདོད་ཆགས་ཞེ་སྡང་གཏི་མུག་གི་ད་དུག་གསུམ་ཟེར། ད་ང་རང་ཚོ་དུག་གསུམ་དང་དུག་ལྔ་ཟེར་ནས་བརྩིས་གནང་དགོས་རེད་བ། འདིའི་ནང་ནས་ཀྱི་རྩ་བ་དེ་མ་རིག་པ་འདི་ག་རང་རེད། ད་མ་རིག་པ་འདི་ད་ག་འདྲ་ཟེར་ནས་ད་ཡོང་གི་རེད་ལབ་ཡ་འདི་ད་ཁོ་ཅིག་བསམ་བློ་བཏང་ཡ་ཅིག་རེད་འདུག་བ་ལ། ད་སྤྱིར་བཏང་ཨ་ནི་ད་ད། ད་མ་རིག་པ་འདི་རང་ལ་ད་འདི་ཡོད་རེད། ད་ཡིན་ན་ཡང་ད་ད་ཕ་ནི་འདི་འདྲ་ཟེར་ནས་མ་ད་གོ་བདེ་པོ་བྱས་ནས་ཕར་ཞུས་པ་ཡིན་ན། མ་རིག་པ་དང་མ་ཤེས་པ་ལབ་ཡ་དེ་ཕལ་ཆེར་གཅིག་པ་འདྲ་བོ་བྱས་ནས་བཞག་ན་ཆོག་གི་རེད་བ་ལ། མ་ཤེས་པ། ད་ཅིག་ང་རང་ཚོས་ང་ཁོང་ཁྲོ་ལངས་ཡ་དེ་དེ་ནས་ཅིག་ལམ་སང་སོ་སོ་གིས་དེ་ནས་ཧ་གོ་བཞིན་དུ་ཨ་ནི་ལམ་སང་ཁོང་ཁྲོ་ལངས་ཀྱི་རེད་ཟེར་ན་འདི་ལངས་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་འདོད་ཆགས་འདྲ་བོ་ཅིག་ཡིན་པ་ན། འདོད་ཆགས་དེ་ཨ་ནི་སོ་སོ་གི་ཧ་གོ་བཞིན་དུ་རེད་བ། དེ་འདྲས་ཡོང་གི་ཡོད་མ་རེད། ད་འདི་ག་རེ་ཟེར་ག་འདྲས་ཟེར་འདི་ག་འདྲས་རེད་ཟེར་ལབ་པ་ཡིན་ན། ད་དཔེར་ན། མ་རིག་པ་ལབ་ཡ་དེ་ཁོ་མ་ཤེས་པ་རེད་ཟེར་ཞུས་རེད་བ། ད་མ་ཤེས་པ་དེ་ག་རེའི་སྒང་ལ་མ་ཤེས་རེད་ཟེར་ན། ལས་རྒྱུ་འབྲས་སྐོར་ལ་ད་ཤེས་ཀྱི་ཡོད་མ་རེད། ཅིག་ད་མ་དང་པོ་ད་ཅིག་གོ་བདེ་བོ་ཅིག་ཞུས་པ་ཡིན་ན་རེད་བ། ཅིག་དཔེར་ན་ང་ཞེ་སྡང་ལངས་སོང་ན། འདི་གི་ཞེ་སྡང་དེ་ལངས་པ་ལ་བརྟེན་ནས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ང་ལ་ འབྲས་བུ་སྡུག་བསྔལ་ཅིག་སྐྱེ་གི་རེད་ཟེར། དེ་ག་ནང་བཞིན་གྱི་འདོད་ཆགས་ཅིག་སྐྱེས་སོང་ན་དེ་གི་འདོད་ཆགས་དེ་གི་ང་འབྲས་བུ་སྡུག་བསྔལ་དེ་འདྲ་འབྱུང་གི་རེད་ཟེར། དེ་ཁོ་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཁོ་གི་མ་ཤེས་པ་གཅིག་དེ་མ་ཤེས་པ་དེ་གི་བྱས་ནི་ཡང་ཁོ་ཞེ་སྡང་ཅིག་ཡིན་ན་ཡང་ད་ཅིག་སོ་སོ་གི་དེ་ནི་ཅིག་ལངས་ཡོང་ཡ། དེ་ག་ནང་བཞིན་འདོད་ཆགས་ཅིག་ཡིན་ན་ཡང་ཁོ་ལངས་ཡོང་ཡ་ནི་འདི་ཡོང་གི་རེད། ཡང་ཕར་འདི་ལས་ཕར་ཟབ་ཏུ་འགྲོ་བ་ཡིན་ན་ནི་དེ་ནི་ཁོ་རང་ཞེ་སྡང་ལངས་བསྡད་མཁན་གྱི་ད་དཔེར་ན་ཞེ་སྡང་ལངས་ས་གི་མི་དེ་ལ་ཕར་ཡང་དཔྱད་པ་བྱེད་ན་ཡང་ད་ཁོ་ཡང་དེ་འདྲ་ཟེར་ནི་ཕར་ཆོས་ཉིད་ཀྱི་རིགས་པ་ཟེར་ན་རེད། དེ་འདྲའི་གི་ཕར་དཔྱད་སོང་ན་ཡང་ཁོ་གྲུབ་ཀྱི་ཡོད་མ་རེད། དཔེར་ན་ཁོ་གི་ཁོ་ང་ལ་པ་སངས་ཟེར་མཁན་ཅིག་གི་ཞེ་སྡང་ལངས་ཀྱི་ཡོད་པ་ན་དེ་གི་པ་སངས་ལབ་ཡ་དེ་ཁོ་ག་བ་ལ་འདུག་གོ་ཟེར་ཡང་ཕར་འདི་འདྲ་ཟེར་རྩད་བཅད་སོང་ན་ཡང་ཁོ་མ་རྙེད་མཁན་འདྲ་བ་ཞིག་ནས་ད་དེ་ཁོ་རང་ཡང་སྟོང་ཉིད་རེད་འདུག་རང་བཞིན་གྱིས་མ་གྲུབ་པ་རེད། ད་དེ་ང་རང་ཁོ་རང་འདི་འདྲ་ཟེར་ནས་ཧ་མ་གོ་ནས་ཁོ་ཞེ་སྡང་ལངས་མཁན་དེ་ང་རང་གི་ཞེ་སྡང་ལངས་མཁན་ཁོ་རེད་ཟེར་ནས་དཔེ་དེ་མཐའ་གཅིག་ཏུ་ལག་པ་གིས་ཟིན་ནས་ཨ་ནི་ཁོ་གི་ང་ཕར་ཁོང་ཁྲོ་ལངས་བསྡད་རྒྱུ་ཞིག་རེད་མ་གཏོགས། དོན་ངོ་མ་གི་བྱས་ན་ནི་ཁོ་ཞེ་སྡང་ལངས་མཁན་ཁོ་རང་གི་པ་སངས་ལབ་ཡ་འདི་ཁོ་རང་ཡང་ནི་ཅིག་རྩ་ཁ་འགྲོ་ན་རག་གི་མི་འདུག་ཟེར། ཡང་འདི་ཁོ་ཕར་སྟོང་ཉིད་ལ་ཕར་སྦྱར་ན་བདག་མེད་སྟོང་ཉིད་ལ་སྦྱར་ན་འདི་འདྲས་ཟེར་བྱས་ན་ཡང་སྟོང་ཉིད་ཡིན་པ་མ་ཤེས་ནི་ཡང་ཞེ་སྡང་ལངས་དོན་ཡང་འདི་འདྲ་ཡང་ཡོང་གི་རེད། ཡང་ལས་རྒྱུ་འབྲས་མ་ཤེས་ནི་རེད་དོ། ཡང་ཕྱོགས་གཞན་པ་ནས་བསམ་བློ་བཏང་ན་ཞེ་སྡང་འདི་མ་ཤེས་པ་དེ་འདྲ་བྱས་ནས་བཞག་ན་འགྲིག་གི་རེད། དཔེར་ན། ད་ལྟ་འདི་ང་རང་ཚོ་ལ་མི་གཞན་པ་ཅིག་གིས་ཚུར་གནོད་པ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ད་ང་ཚོ་ཞེ་སྡང་ལངས་ཡ་གཙོ་བོ་དེ་ང་ལ་གནོད་པ་བྱས་སོང་ཟེར་ནས་ལབ་དགོས་རེད་བ། ཡང་ན་ངའི་སྤུན་ཀྱག་ལ་གནོད་པ་བྱས་སོང་། ཡང་ན་ངའི་གི་དེ་ནི་ང་རང་ལ་ཐོབ་ཡ་གི་ད་ཅིག་དངོས་པོ་ཟེར་ན་རེད། ཅ་ལག་དེ་ཚོ་ཨ་ནི་ཁོས་ཐོབ་ཏུ་བཅུག་མ་སོང་ཟེར། ད་གང་བྱས་ག་རེ་ཡིན་ན་ཡང་སོ་སོ་དང་འབྲེལ་བསྡད་ཀྱོག་ཅིག་ལ་དེ་ནི་ཅིག་གནོད་པ་བྱས་ནི་དེའི་གི་གནོད་པ་བྱས་པ་ལ་དེ་ནི་དེ་ང་ལ་སྡུག་བསྔལ་བྱུང་སོང་ཟེར། དེའི་ང་ལ་སྡུག་བསྔལ་དེ་བྱུང་བ་ལ་ནི་ང་ཁོ་ལ་ཁོང་ཁྲོ་ལངས་ཀྱི་ཡིན་ཟེར་དེ་ཟེར་དགོས་རེད་བ། ད་ཆོས་ཀྱི་ཕྱོགས་ནས་ཚུར་འདི་འདྲ་བསམ་བློ་བཏང་སོང་ན་སྡུག་བསྔལ་སྤྲད་མཁན་དེ་ཡག་ག་ཡིན་ཟེར་དེ་གསུངས་གནང་གི་འདུག་བ། རེད་བ་ལ། ང་རང་ཚོ་ལ་ནི་དཔེར་ན་ཕྱོགས་གཞན་པ་ཅིག་ནས་ཞུས་པ་ཡིན་ན། ང་རང་ཚོ་ཁམས་གསུམ་འཁོར་བའི་གི་ཁམས་གསུམ་འཁོར་བ་དེ་ལ་སྡུག་བསྔལ་ཡོད་རེད་ཟེར་བ། དེ་ཁམས་གསུམ་འཁོར་བ་དེའི་ནང་ལ་སྡུག་བསྔལ་མེད་པ་ཡིན་ན་དགེ་བ་ཁོ་རང་འགྲུབ་ཀྱི་མ་རེད་ཟེར། ངེས་འབྱུང་ཁོ་རང་ཡོང་གི་མ་རེད་ཟེར་འདི་གསུངས་གནང་གི་འདུག་བ། ད་ཅིག་ཁམས་གསུམ་འཁོར་བ་འདི་ལ་སྡུག་བསྔལ་ཡོད་སོང་ན་དེ་གི་སྡུག་བསྔལ་དེ་ཡོད་པ་ལ་བརྟེན་ནས་ད་ང་སྡུག་བསྔལ་འདི་ལས་ཐར་དགོས་ཀྱི་འདུག་སྡུག་བསྔལ་དེ་སྤང་དགོས་ཀྱི་འདུག་ཨ་ནི་ང་འཁོར་བ་འདི་ནས་ཐར་དགོས་ཀྱི་འདུག་ཟེར་འདི་གི་བསམ་བློ་འདི་སླེབས་ཀྱི་རེད། གལ་སྲིད་ཨ་ནི་ཁོ་ག་རེ་ཟེར་ན་སྡུག་བསྔལ་དེ་མེད་སོང་ན་ཨ་ནི་ངེས་འབྱུང་ཁོ་རང་སྐྱེ་གི་མ་རེད་གསུངས་བཞག་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་དགྲ་བོ་དེ་གིས་སོ་སོ་ལ་སྡུག་བསྔལ་ཅིག་སྤྲད་ཀྱི་ཡོད་པ་ཡིན་ན་དེ་གི་སྡུག་བསྔལ་དེ་བྱས་ནས་ང་དགེ་བའི་གི་སེམས་ཅིག་སྐྱེ་རུ་བཅུག་སོང་། ད་ང་ལ་ཅིག་ངེས་འབྱུང་ཅིག་སྐྱེས་སོང་། དེ་ངེས་འབྱུང་དེ་སྐྱེས་ནས་དེ་ང་དགེ་བའི་གི་སེམས་དེ་སླེབས་སོང་ལབ་ནས་ད་དེ་འདྲས་ནས་ཡང་བསམ་བློ་བཏང་ན་དེའི་གི་བསམ་བློ་བཏང་སྟངས་དེ་ཡང་ཁོ་མ་ཤེས་རེད་ཟེར་ལབ་ན་འགྲིག་གི་རེད་བ། ད་ཁོ་མ་རིག་པ་ལབ་དེ་ཁོ་མ་ཤེས་པ་དང་རྨོངས་པ་ཅིག་ལ་ཕར་སྦྱར་སོང་ན་ག་འདྲས་ཟེར་ནས་ཕར་སྦྱར་ན་ཡང་རེད་བ། ཅིག་ལས་རྒྱུ་འབྲས་ཀྱི་རྣམ་གཞག་མ་ཤེས་རྨོངས་པ་མ་ཤེས་པ་དང་རྨོངས་པ་དེ་གི་བྱས་ནས་ཡང་ཁོ་ཨ་ནི་ཞེ་སྡང་དེ་ལངས་རེད་ཟེར་ལབ་ན་ཆོག་གི་རེད། དེ་ག་ནང་བཞིན་གྱི་ཡང་ཁོ་བདག་མེད་རེད། ཁོ་སྟོང་ཉིད་རེད། དེ་སྟོང་ཉིད་མ་ཤེས་པ་ཟེར་བྱས་ན་ཆོག་གི་རེད། ཡང་དེ་ག་ནང་བཞིན་གྱི་ཁོ་ཨ་ནི་ག་རེ་ཟེར་ལབ་ན་ཁོ་སྡུག་བསྔལ་དེ་ཁོ་ངེས་འབྱུང་སྐྱེ་བྱེད་ཀྱི་རྩ་བ་རེད། དེ་ཡིན་ན་དེ་ཧ་མ་གོ་ནས་ཡང་དེ་གི་དེ་ནི་བྱས་ནས་ཡང་ཨ་ནི་ག་རེ་ཟེར་བ་རེད། ཡང་ཅིག་དེ་ཧ་མ་གོ་ནས་ཡང་དེ་གི་ཞེ་སྡང་ལངས་རེད་ཟེར་ལབ་ན་ད་དེ་ག་ནང་བཞིན་འདོད་ཆགས་དུག་གསུམ་གྱི་ཨ་ནི་དེ་འདྲ་ཟེར་ན་ད་ག་འདྲ་ཟེར་ན་ད་དེ་འདྲ་རང་ཟེར་སྦྱར་ན་ནི་ཆོག་གི་རེད་བསམ་གྱི་འདུག་ར། ད་གང་ཅིའི་རྩ་བ་དེ་མ་རིག་པ་རང་རེད། ད་མ་རིག་དེ་མེད། མ་རིག་པ་དེ་ཕར་མེད་པ་ཆགས་ན་ཨ་ནི་ཞེ་སྡང་ཡང་ལངས་གི་ཡོད་ས་མ་རེད། གཏི་མུག་ཡང་ལངས་གི་ཡོད་ས་མ་རེད་བ། ད་དེ་དུག་གསུམ་དེ་ཡང་ནི་ཡོང་གི་ཡོད་ས་མ་རེད། འོ་དེ་འདྲ་ཅིག་ཞུས་ན་བསམ་སོང་ར། སྟོང་ཉིད་སྟོང་ཆེན་སྙིང་རྗེའི་གཟུངས་སུ་ཆེ་ཆེ་ཟན་ཆ་གང་འདོད་འདི་རིང་ཆ་ལས་མེད་ཏིང་འཛིན་རྒྱ་མཚོ་གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཐོག་མར་ངས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས་ད་རིང་འདིར་ཆོས་འཁོར་རིན་པོ་ཆེ་གཙོས་པའི་བླ་སྤྲུལ་དགེ་བཤེས་རྣམ་པ་ཚོ་ལ་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་ནང་ཆོས་ཀྱི་དྲི་བ། ནང་ཆོས་ཀྱི་ད་གར་དྲི་བ་དྲིས་ལན་གྱི་དུས་ཚོད་ཡིན་པ་སོང་ཙང་ངས་ཅིག་ག་རེ་ཟེར་ད་བཀའ་འདྲི་ཅིག་ཞུ་དགོས་བསམ་སོང་ལ། ཐོག་མར་ད་རེས་ཀྱི་བརྗོད་གཞི་དེ་འདི་རེད་ཤག་ལ། ཞེ་སྡང་ཁོང་ཁྲོ་འདི་ཡིན་པ་སོང་ཙང་། ད་ཅི་གོང་དུ་དགེ་བཤེས་ལགས་ཀྱིས་ད། ཞེ་སྡང་དང་ཁོང་ཁྲོ་འདི་གིས་ག་རེ་ཟེར་བ་རེད། ང་ཚོས་ལས་དགེ་བ་བསགས་པ་དེ་ཟད་འགྲོ་གི་རེད་གསུངས་སོང་ཨ་ལ། འདི་ཟད་སྟངས་དེ་དཔེར་ན། ད་མི་དེ་ཚོས་ཀྱིས་ཉིན་རེ་ཉིན་རེ་ལ་ལས་དགེ་བ་བྱེད་ཀྱི་ཡོད་རེད། ཁོང་ཁྲོ་དང་ཞེ་སྡང་གི་དབང་གིས་སྡིག་པའི་ལས་བསགས་འགྲོ་གི་ཡོད་རེད། དེ་སོང་ཙང་དེ་ཟད་སྟངས་དེ། ཉིན་རེ་ད་ག་རེ་ཟེར། ཉིན་རེ་ཉིན་རེ་གི་སོ་སོའི་གི་ལས་དགེ་བ་བསགས་པ་དེ་ཟད་འགྲོ་གི་ཡོད་རེད་དམ། ཡང་ལོ་མང་པོའི་སྔོན་ནས་སོ་སོའི་གི་ལས་དགེ་བ་བསགས་པ་དེ་ཚོ་ཟད་འགྲོ་གི་རེད། འདི་ཡིན་ང་གསལ་པོ་དེ་ཚོས་ཧ་གོ་མ་སོང་། འདི་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་འདི་ད་ལྟ་འདི་རེད་ལ། འདི་ཉིན་རེ་ཉིན་རེ་གི་ཕྱིན་ན་ད་འདི་བསྐལ་པ་སྟོང་དུ་ཟེར་བའི་ཟེར་ཞུས་ཡིན་པ་ལ། ད་འདི་ཁོ་རང་རྦད་དེ་མི་ཚེ་གི་མི་ཚེ་ད་བསྐལ་པ་ད་བསྐལ་པ་ལ་ཡ་འདི་ལ་ཡ་ད་ཁོ་རང་བརྩི་ཚུལ་ཡོད་རེད་བ། ད་ཅིག་ཆགས་གནས་འཇིག་པ་གསུམ་ཟེར། ཆགས་གནས་འཇིག་གསུམ་ལ་ནི་བརྩི་ཡ་རེད་བ། དེ་འདྲས་ཟེར་ནི་ད་ཆགས་གནས་འཇིག་སྟོང་ཟེར་ནི་ད་དེ་འདྲས་ཟེར་ནི་བསྐལ་ཆེན་80་དེ་འདྲས་བརྩི་ཡ་རེད་བ། འོ་དེ་འདྲས་ཀྱི་ད་བར་དུ་དེ་ནི་བརྩི་བཞག་རྒྱུ་གི་ད་དེ་འདྲས་བསྐལ་པ་སྟོང་དུ་བསགས་པའི་གི་དེ་ནི་དེ་འདྲས་གསུངས་ན་ད་དེ་ད་ད་ཕར་གོ་བདེ་བོ་བྱས་ནས་ཞུས་པ་ཡིན་ན། ཉིན་རེ་ཉིན་རེ་དེ་ནི་ཕར་སླེབས་ནས་ཨ་ནི་ཁོ་ཕར་གྲངས་ཀ་བརྒྱབ་ན་ཁོ་བསྐལ་པ་ཟེར་ནི་ཕར་ད་གྲངས་ཀ་དེ་ཕར་འགྲོ་ཡ་ཡོད་རེད་བ། འོ་དེ་འདྲས་ཀྱི་འགྲོ་བཞག་རྒྱུ་གི་ཨ་ནི་བསྐལ་པ་གི་ད་སྟོང་དུ་བསགས་པའི་གི་དེ་ནི་སྡིག་པ་དེ་ཚོ་ཕར་འཇོམས་འགྲོ་གི་རེད་ཟེར་ད་འདི་གསུང་དགོས་རེད་བ། འདི་རེད། ད་འདི་ངས་ད་ལྟ་གོང་དུ་ཞུས་པ་འདི་རེད། ད་འདི་གཅིག་ཁོ་རང་དེ་འདྲ་གནད་ཆེན་པོ་འདྲ་བོ་ཅིག་རེད། འདི་ག་རེ་ཟེར་ལབ་ན། ག་འདྲ་ཟེར་ནས་ཞུས་པ་ཡིན་འདི་འདྲ་འདྲ་བོ་རེད། ད་དེ་ཉིད་ངས་ཞུས་ཡིན་པ་བསྐལ་པ་སྟོང་དུ་བསགས་པའི། བསྐལ་པ་སྟོང་དུ་བསགས་པའི། བསྐལ་པ་སྟོང་དུ། ག་རེ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་འདི་ཞུས་ཡིན་པ། ད་འདི་ཡིན་དུས་གནས་སྐབས་སུ་འདི་ལ་དོགས་པ་གཅིག་སླེབས་དགོས་རེད་ད། རེད་བ། འདིའི་དོགས་པ་འདི་ག་འདྲ་རེད་ཟེར་ལབ་སོང་ན། ད་དང་པོ་ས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 ྐྱེ་བོ་ཟེར་དང་ང་རང་ཚོ་ཚང་མ་སོ་སོ་སྐྱེ་བོ། ད་ང་རང་ཚོ་ཚང་མ་ལ་ན་འགྲིག་དགོས་ཀྱི་མ་ད་ག་འདྲ་སོ་སོ་སྐྱེ་བོ་ཅིག་ཡོད་རེད་བ་ལ། ད་འདི་འདྲས་ཀྱི་དེ་ནི་སོ་སོ་སྐྱེ་བོ་གི་ད་ཅིག་སེམས་ཅན་འདི་ཚོ་དེ་ནི་ཁོང་ཁྲོ་མ་ལངས་ཡ་འདི་རྩ་ནས་ཡོང་གི་ཡོད་ཀྱི་མ་རེད། ད་ཅིག་ག་འདྲས་ན་སྐད་ཅིག་སྐད་ཅིག་ཁོང་ཁྲོ་དེ་འདྲ་ད་ལངས་གི་ཡོད་ཀྱི་རེད། གལ་སྲིད་སྐད་ཅིག་སྐད་ཅིག་གི་ཁོང་ཁྲོ་དེ་འདྲ་ལངས་པ་ཡིན་པ་ཡིན་ན། དེ་ནི་ཁོང་ཁྲོ་འདི་གིས་ཁོ་བསྐལ་པ་སྟོང་དུ་བསགས་པའི་གི་སྡིག་པ་དེ་ཕར་ཟད། དེ་ནི་བསྐལ་པ་སྟོང་དུ་བསགས་པའི་གི་སྡིག་པ་དེ་ཕར་ཟད་འགྲོ་སོང་ན། ཨ་ནི་དེ་འདྲའི་གི་སེམས་ཅན་དེ་ག་དུས་ཀྱང་སངས་རྒྱས་ཐུབ་ས་མ་རེད་བ་ཟེར། འདིའི་དོགས་པ་དེ་ད་སླེབས་ཀྱི་རེད་ཟེར། དེ་དོགས་སློང་བྱས་ནས་སླེབས་དགོས་རེད་བ། གཅིག་ད་ཁོང་སོ་སོ་སྐྱེ་བོ་ཡིན་ཕྱིན་ཆད་ལ་ཁོང་ཁྲོ་དེ་ཁོ་སྐད་ཅིག་སྐད་ཅིག་ནི་ཁོ་མ་ལངས་པ་ནི་ཡོང་སྲིད་ཀྱི་མ་རེད་ཟེར། དེ་འདྲའི་ཡོང་སྲིད་སོང་ན། དེ་ནི་དེ་འདྲའི་གི་ཁོང་ཁྲོ་དེ་ལངས་སོང་ན། དེ་ནི་དེའི་གི་ཁོང་ཁྲོ་སྐད་ཅིག་དེའི་ཁོང་ཁྲོ་དེའི་བསྐལ་པ་སྟོང་དུ་བསགས་པའི་སྦྱིན་ད་དེའི་དགེ་བ་དེ་ཚོ་མར་རྫོགས་འགྲོ་སོང་ན། དེ་ནི་དེའི་གི་སེམས་ཅན་དེ་ཚོ་ད་སེམས་ཅན་དེ་ཚོ་ག་དུས་ཡང་སངས་རྒྱས་ཡི་གོ་སྐབས་དེ་རག་ས་མ་རེད་བ་ཟེར། དེ་ཨ་ནི་དོགས་པ་དེ་སླེབས་དགོས་རེད། དེ་སླེབས་དུས་གནས་སྐབས་སུ་ད་འདི་ལ་ནི་དོགས་སློང་དེ་ལ་ག་རེ་གནང་གི་རེད་ཟེར་ལབ་ན། ད་དེ་ཁོ་རང་འདོད་པ་མི་འདྲ་བ་འདྲ་བོ་ཅིག་གསུང་ཡ་ཡོད་རེད། དེའི་ནང་ནས་ད་ལྟ་འདི་ལ་འཇོམས་བྱ་དེ་ནི་གཞོམ་བྱ་འཇོམས་བྱེད་འཇོམས་ཚུལ་ཟེར་དེ་འདྲ་ཟེར་ནས་ད་བཞག་དགོས་ཀྱི་རེད་གསུང་ཡ་ཅིག་ད་འདི་གསུང་གནང་དགོས་རེད། དཔེར་ན་གཞོམ་བྱ་འདྲ་བོ་ཅིག་ཡིན་པ་ཡིན་ན། ད་གཞོམ་བྱ་དགེ་བ་དེ་རེད་བ་ལ། འདི་གཞོམ་བྱ་དགེ་བ་དེ་རེད། ཡིན་ན་ཡང་གཞོམ་བྱ་དགེ་བ་འདི་ལ་དེ་ནི་ཁྱད་པར་ཕྱེ་དགོས་ཀྱི་རེད། ད་དགེ་བ་ཡོད་ནི་ཡོད་ཚད་ཚང་མ་རྫོགས་འགྲོ་གི་རེད་ཟེར་དེ་འདྲའི་གི་ནི་དོན་དག་མ་རེད་ཟེར་འདི་གསུང་དགོས་རེད། དཔེར་ན་དགེ་བ་ལ་ཡིན་ན་ཡང་ཨ་ནི་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་མཁན་འདྲ་བོ་དང་། ཨ་ནི་ཐར་པ་ཆ་མཐུན་གྱི་དགེ་བ་ཟེར་མཁན་འདྲ་བོ། དེ་ནས་ཡང་ཐེག་པ་ཆེན་པོའི་གི་དེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པའི་གི་དགེ་བ་ཟེར། དེ་ནི་དགེ་བ་ཁོ་རང་ལ་ནི་རྣམ་གཞག་དེ་འདྲ་བྱེད་རྒྱུ་ཡོད་རེད་ཟེར་འདི་གསུང་དགོས་རེད། ད་འདི་གི་ནང་ནས་ད་གཞོམ་བྱ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། གཞོམ་བྱ་དེ་དེ་ནི་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་མཁན་འདི་རེད། འདི་གསུངས་གནང་དགོས་རེད་བ། ད་དགེ་བ་ཚང་མ་ཟེར་ནི་གསུང་དགོས་མ་རེད། ད་འདི་ཡིན་པ་སོང་ཙང་དཔེར་ན་དེ་འདྲའི་གོང་དུ་ཞུས་པ་ནང་བཞིན་ནི་ང་རང་ཚོ་གི་ད་དགེ་བའི་གི་དགེ་བ་ཅིག་སྒྲུབ་གནང་བྱས། དེའི་དགེ་བ་དེ་སྒྲུབ་ཚར་བའི་གི་རྗེས་ལ་འདི་ལ་བསྔོ་བ་དེ་སྐྱོན་གནང་སོང་ན། འདི་དེ་ནི་ཁོ་ཅིག་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་ཆེད་དུ་བསྔོ་བ་དེ་སྐྱོན་ཡོད་པ་སོང་ཙང་། འདི་ཁོ་ཡང་ཁོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་རྒྱུར་གྱུར་པ་ཡིན་པ་སོང་ཙང་། འདི་ཡང་ཁོ་ཟད་འགྲོ་གི་མེད་གསུང་ཡ་དེ་རྒྱུ་མཚན་འདི་ལ་ཐུག་བསྡད་རེད་ར། དེ་ཡིན་པ་སོང་ཙང་དེ་མ་ཡིན་པའི་གི་དེ་ནི་བསོད་ནམས་ཆ་མཐུན་གྱི་དགེ་བ་ཅིག་ཡིན་པ་ཡིན་ན་འདི་ཚོ་མར་རྫོགས་འགྲོ་གི་རེད་གསུང་ཡ་ད་འདི་གསུང་གནང་གི་རེད། དེ་ག་ནང་བཞིན་གྱི་དེ་ནི་དེ་འདྲ་འཇོམས་བྱེད་དེ་ཡང་སྐད་ཅིག་གཅིག་ལབ་ཡ་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་རེད། ད་འདི་ལ་སྐད་ཅིག་གཅིག་ལབ་ཡ་དེ་ལ་ཡང་དུས་མཐའི་གི་སྐད་ཅིག་མ་དང་བྱ་རྫོགས་མའི་སྐད་ཅིག་མ་ཟེར་འདི་ནས་བཞག་ཡ་ཡོད་རེད། སྐད་ཅིག་མ་ཁོ་རང་ལ་ཡང་ད་རྣམ་པ་གཉིས་འདྲ་བོ་དེ་འདྲ་བཞག་ཡ་རེད། འདིའི་གི་ནང་ནས་ཨ་ནི་བྱ་རྫོགས་མའི་སྐད་ཅིག་མ་ཟེར་འདི་ཨ་ནི་བཞག་དགོས་ཀྱི་རེད་གསུངས། ད་བྱ་རྫོགས་མའི་སྐད་ཅིག་མ་ལབ་ཡ་དེ་ག་རེ་ཟེར་ན། ཁོང་ཁྲོ་སྐྱེས་པ་ནས་ཁོ་རང་གི་བྱ་བ་དེ་མ་རྫོགས་ཀྱི་བར་གྱི་དེ་ནི་སྐད་ཅིག་དེ་གི་བར་ལ་ནི་བྱ་རྫོགས་མའི་སྐད་ཅིག་འོ་འདི་གི་དེ་ནི་སྐད་ཅིག་དེ་བརྩི་དགོས་རེད་གསུངས་བཞག་རེད། དེ་ག་ནང་བཞིན་གྱི་དེ་ནི་འཇོམས་ཚུལ་དེ་ལ་ཡང་དེ་ནི་ལན་གྲངས་གཞན་ལ་མྱོང་འགྱུར་བྱེད་ཀྱི་རེད། དེ་འདྲ་ཡང་གསུངས་བཞག་ད་ལན་གྲངས་གཞན་ལ་མྱོང་འགྱུར་ལབ་ཡ་དེ་ག་རེ་ཟེར་ན། ཁོང་ཁྲོ་དེ་གིས་འཇོམས་བཞག་རྒྱུ་གི་དགེ་བ་དེ་གི་འབྲས་བུ་དེ་ད་ཅིག་དགེ་བ་དེ་གི་འབྲས་བུ་དེ་ཅིག་ཚེ་ཕྱི་མ་འདྲ་བོ་ཅིག་མྱོང་ཡ་འདྲ་བོ་ཅིག་ཡིན་པ་ན། དེ་ཨ་ནི་ཚེ་ཕྱི་མ་འདྲ་བོ་དེ་མྱོང་ཡ་མ་བཟོས་ནས་ཕར་ཐག་རིང་དུ་བཏང་བཞག་གི་རེད་གསུང་ཡ་འདྲ་བོ། ཨ་ནི་འདི་འདྲ་ཞིག་ནི་མ་གསུངས་བཞག་འགྲོ་བ། ད་འདི་ཡང་ད་དེ་ལ་ཡང་དེ་ཚོ་ཡང་སྐྱོན་གནང་མཁན་དེ་འདྲ་ཡོད་རེད། ད་དེ་ཡིན་པ་སོང་ཙང་ད་ད་ལྟ་ཁོ་རང་ཅིག་གསུང་ན་ཨ་ནི་དེ་འདྲ་ཞིག་ནི་གསུང་གནང་གི་འདུག་ད་དེ་སྤྱིར་བཏང་ཨ་ནི་ཕར་ཕྱིན་དྲུག་ལ་ཕར་སྦྱར་ནས་ཨ་ནི་གསུང་དགོས་རེད། ཕར་ཕྱིན་དྲུག་ལ་ཕར་སྦྱར་དུས་གནས་སྐབས་སུ་ཨ་ནི་སྦྱིན་དང་ད་ལྟ་བདེ་གཤེགས་མཆོད་ལ་སོགས་གསུང་བའི་འདི་གིས་ག་རེ་གསུང་བ་རེད་ཟེར་ན། ཕར་ཕྱིན་དྲུག་གི་ནང་ནས་ དགེ་བ་དང་ད་ལྟ་ཕར་ཕྱིན་དྲུག་གི་དགེ་བ་དང་པོ་གཉིས་དེ་ཟེར་དེ་གསུངས་གནང་གི་འདུག་ར། ད་དེ་ཕལ་ཆེར་འདི་འདྲ་བྱས་ནས་ཡོང་གི་ཡོད་ས་རེད། སྦྱིན་པའི་གི་དགེ་བ་དང་ཚུལ་ཁྲིམས་ཀྱི་དགེ་བ་འདི་ཚོའི་གི་རིགས་དེ་ཚོ་དེ་ནི་མར་ཟད་འགྲོ་གི་རེད། ཟད་འགྲོ་གི་རེད་ཟེར། དེ་ནི་བཟོད་པ་ཁོ་རང་གིས་བྱེད་རོགས། དེ་ནི་བསམ་གཏན་དང་ཤེས་རབ་འདི་ཚོ་ཡང་ཟད་འགྲོ་གི་མ་རེད་གསུངས། ད་འདི་འདྲ་ཟེར་ནས་མར་གསུང་ཚུལ་དེ་འདྲ་ཡོད་རེད། ད་གང་བྱས་དགེ་བ་འདི་ལ་ཁོ་རང་ཨ་ནི་བསོད་ནམས་ད་ལྟ་འདི་གི་ད་བསོད་ནམས་ཆ་མཐུན་གྱི་དགེ་བ་དེ་མར་ཟད་འགྲོ་གི་རེད་གསུང་ཡ་གཅིག་བྱས། ཡང་དགེ་བ་ཟད་དེ་ཡང་ཨ་ནི་སྦྱིན་པ་དང་ཚུལ་ཁྲིམས་ཀྱི་དགེ་བ་དེ་ཚོ་ཟད་འགྲོ་གི་རེད་ཟེར། ད་དེ་མིན་གཞན་པ་ཚོ་ཟད་ཀྱི་མ་རེད་གསུང་ཡ། ད་དེ་ཚོ་འདི་འདྲ་ཟེར་ནས་མར་ད་གསུང་སྟངས་འདི་འདྲ་རེད་བ། འོ་འདི་འདྲ་འདྲ་བོ་རེད། དེ་མ་སོང་ལ། ཨ་ཇོ་གིས་བཀའ་འདྲི་གནང་དུས་ཙམ་པ་ནས། དགེ་བཤེས་ལགས་ཀྱིས་རྩ་བའི་ག་ས་མཁན་པོ་གིས་རྩ་བའི་ལན་གསལ་པོ་ཞེ་པོ་ཅིག་མར་བསྐྱོན་ཚར་སོང་། ཡང་ལན་འདི་ཆ་ཚང་མར་ཅིག་བཀྲམ་བྱས་ནས་ཚུར་རུག་རུག་ཅིག་མ་བཟོས་ན། ག་ཟེར་དགོས་རེད། ལས་དང་པོ་བ་ཁ་ཤས་ལ་ཡང་ཁ་གསལ་པོ་མ་བྱུང་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་དུས་དགེ་བཤེས་ལགས་ཀྱིས་མར་བཀྲམ་བཞག་པ་དེ་ངས་ཚུར་རུག་རུག་ཅིག་བཟོས། ཨ་ནི་ཁྱེད་ལ་ང་ཞུ་དགོས་དྲན་པ་རེད། ད་ལྟ་ང་ཚོ་དྲི་བ་འདི། ཨ་ནི་ང་རང་ཚོ་ད་རྟག་པར་རེ་ཅིག་ཁོང་ཁྲོ་ཟ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ནས་ང་ཚོ་ཁོང་ཁྲོ་ཟ་ཡོང་དུས་ཙམ་པ་ནས་ཁ་སང་ཁ་ཉིན་བསགས་བཞག་པའི་དགེ་བ་དེ་གང་ག་མེད་པ་ཆགས་འགྲོ་གི་རེད་པས་ཟེར་ཡ་འདི་པཱ་ལགས་ཀྱི་དྲི་བ་འདི་རེད་བ་ལ། འོ་འདི་རེད། འདི་ལ་དགེ་བཤེས་ལགས་ཀྱིས་ད་གིན་གསུང་ཆོས་གནང་པའི་སྐབས་དེ་ལ་བསྐལ་པ་སྟོང་དུ་བསགས་པ་ཡང་། སྦྱིན་དང་དེ་བཞིན་ཆ་ལ་སོགས། ལེགས་བྱས་གང་ཡིན་གང་ཡང་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་ཡ་གི་ལུང་དེ་དྲངས་ནས་ཁོང་ཁྲོ་ཟེར་ཡ་དེ་སྐྱེས་པ་རེ་ཅིག་ཡིན་ན་ཨ་ནི་བསྐལ་པ་སྟོང་གི་བསགས་པའི་དགེ་བ་དེ་ཚོ་ཡང་ཟད་འགྲོ་གི་རེད་ད་ཟེར་བྱས་ནས་གསུང་དུས་ཙམ་པ་ནས་འདི་ལ་འཁྲུལ་གཞི་འདི་བྱུང་བ་རེད་བ་ལ། ད་ལྟ་འདི་ཚིག་འདི་ག་ཅིག་ཚིག་འདི་གི་དོན་དག་ཇི་མ་ཇི་བཞིན་འདྲ་པོ་ཅིག་ད་ངས་མར་ཞུ་ཡ་ང་ལ་ད་ལྟ་གང་ཡང་མི་འདུག་ཡིན་ན་ཡང་ད་ལྟ་ག་རེ་བཤད་དགོས་རེད་ཟེར་ན་ཁོང་ཁྲོའི་ཉེས་དམིགས་བཤད་དགོས་རེད་བ། སྤྱོད་འཇུག་སྐབས་ལ་ཁོང་ཁྲོའི་ཉེས་དམིགས་བཤད་ཀྱི་ཡོད་རེད། ཁོང་ཁྲོའི་ཉེས་དམིགས་བཤད་ཡོང་དུས་ཙམ་པ་ནི་ཁོང་ཁྲོ་ཟེར་ཡ་འདི་ཞེད་སྣང་ཚ་པོ་ཞེ་དྲག་རེད་ད། ཁོང་ཁྲོ་ཟེར་ཡ་འདི་སྐྱེས་ན་ཁོང་ཁྲོ་རིགས་གཅིག་ལ་བསྐལ་པ་སྟོང་དུ་བསགས་པའི་གི་ཨ་ནི་དགེ་བ་དང་སོ་སོས་ལེགས་པར་སྤྱད་པ། སོ་སོས་ཀྱི་ཅིག་བྱས་བཞག་པའི་གི་རྣམ་སྨིན་གྱི་འབྲས་བུ་བཟང་པོ་དེ་ཚོ་མེད་པ་བཟོ་ཐུབ་ཡ་གི་ནུས་པ་དེ་ཁོང་ཁྲོ་གཅིག་ལ་ཡོད་རེད་ད་ཅེས་གསུང་གི་ཡོད་རེད། ཁོང་ཁྲོ་གཅིག་ཟ་བ་ཡིན་ན་གང་ག་མེད་པ་ཆགས་ཀྱི་རེད་འདི་གསུང་གི་ཡོད་མ་རེད་ད་ལ། ཁོང་ཁྲོ་གཅིག་ཟ་ན་འདི་གང་ག་མེད་པ་ཆགས་ཀྱི་རེད་ལབ་ན་ང་རང་ཚོ་ག་དུས་ཡིན་པ་ཡིན་ན་ཡང་དགེ་བ་བསགས། དགོང་དག་ཁོང་ཁྲོ་གཅིག་ཟ། ཁོ་མེད་པ་ཆགས་ན་ཨ་ནི་ང་རང་ཚོ་ག་ཚད་ཡིན་ནའི་ཁང་པ་དུ་མ་སོང་ནས་བརྩིགས་ནས་ཡང་ལོང་ཡ་ཁྱོན་ནས་ཡོད་མ་རེད་བ། འདི་གསུང་གི་ཡོད་མ་རེད། ཁོང་ཁྲོ་ཟེར་ཡ་འདི་ལ་དེ་འདྲས་ཀྱི་ནུས་པ་ཡོད་རེད་ད་ཟེར་ནས་གསུང་གི་ཡོད་རེད། མཁྱེན་སོང་། ང་ཚོ་དཔེར་ན་རྩེད་མོ་དང་སྦྲགས་ནས་ཞུས་པ་ཡིན་ན་ང་ཚོའི་ལག་ཆ་བཟོ་གི་རེད་བ། སྦོམ་ཁ་ཤས་ཀྱིས་ཆུང་ཆུང་ཞིག་མ་གཏོགས་གཏོར་ཐུབ་ཀྱི་མི་འདུག་བ། སྦོམ་ཁ་ཤས་ཀྱིས་ཆེན་པོ་གཏོར་གྱི་འདུག་བ། རྡུལ་ཕྲན་མཚོན་ཆ་དེ་ཚོ་གིས་དཔེ་འཛམ་བུ་གླིང་ཁོ་རང་མེད་པ་བཟོ་ཐུབ་ཡ་ནུས་པ་འདུག་བ། བྱས་ཙང་ཁོ་ནང་བཞིན་རེད་གསུང་གི་ཡོད་རེད། ཁོང་ཁྲོ་རིགས་གཅིག་ལ་ཨ་ནི་དཔེར་ན་ང་ཚོ་ཡོང་གི་འདུག་བ། མཚམས་མེད་ཀྱི་བྱས་པའི་ལས་དེ་ཚོ་གི་རྣམ་སྨིན་བཤད་ཡོང་དུས་ཙམ་པ་ནི་ཨ་ནི་རྦད་དེ་དེ་བཞིན་གཤེགས་པའི་གི་བརྗོད་མ་ཐུབ་ཡ་གི་རྣམ་སྨིན་དེ་འདྲ་ཡོད་རེད་ཟེར་བྱས་ནས། རིགས་གཅིག་ལ་འདི་གི་ཉེས་དམིགས་འདི་འདྲ་ཡོད་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ངས་གསུང་ཕོད་ས་མ་རེད་གསུང་ཡ་འདི་འདྲ་ཡོད་རེད། མཁྱེན་སོང་། འོ་འདི་འདྲ་ག་རེ་གསུང་གི་ཡོད་རེད་ཟེར་ན། འོ་འདི་འདྲས་ཀྱི་ཁོང་ཁྲོ་རིགས་གཅིག་ལ་འདི་འདྲས་ཀྱི་ནུས་པ་ཡོད་རེད། ཁོང་ཁྲོ་ཚང་མ་རེད་ཟེར་གསུང་གི་ཡོད་མ་རེད་ད་ལ། འདི་འཁྲུལ་གཞི་མ་འཁྲུལ་གཞི་དུ་མ་སོང་ན་འདི་མ་ཐེབས་པ་གནང་རོགས་གནང་། ཁྱེད་རྣམ་པ་དགེ་བ་ག་རེ་བསགས་པ་ཡིན་པ་ཡིན་ན་གང་ལྟར་དགེ་བ་དེ་ལ་མགོ་མཇུག་ཚང་བ་བྱས་ནས་སྦྱོར་དངོས་རྗེས་གསུམ་ཚང་བའི་ཐོག་ནས་གནང་དགོས་ཡ་དང་། སོ་སོའི་མཇུག་དེ་ལ་བསྔོ་བ་སྨོན་ལམ་བཏབ་བྱས་ནས་ད་གིན་དགེ་བཤེས་ལགས་གསུངས་སོང་། བསྔོ་བ་སྨོན་ལམ་བཏབ་བྱས་ནས་དགེ་བ་ག་རེ་ཡིན་པ་ཡིན་ན་སོ་སོའི་གི་འདི་ཕྱིའི་ལེགས་ཚོགས་ག་འདྲས་ཅིག་སྒྲུབ་དགོས་ན་འདི་གི་ཆེད་དུ་ཕར་བསྔོ་བཞག་གི་ཡིན་པ་ཡིན་ན་ཁོ་ལྷག་བསྡད་ཀྱི་རེད། ལྷག་བསྡད་ཀྱི་རེད། མཁྱེན་སོང་། འདི་ཁོང་ཁྲོ་ཅིག་ཟ་ནས་ལམ་སང་མེད་པ་ཆགས་འགྲོ་ཡ་འདི་བཀའ་མོལ་གསུང་གི་ཡོད་མ་རེད། བཀྲ་ཤིས་བདེ་ལེགས་ལ་ཚང་མ་ཐམས་ཅད། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་མཐོང་གྲོལ་རིན་པོ་ཆེ་དང་ཨ་ནི་ཆོས་འཁོར་རིན་པོ་ཆེ་གཙོས་པའི་ཨ་ནི་སྐུ་མདུན་ཚང་མ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་བདག་ལ་ཅིག་གང་ཟག་མཁན་པོ་ལ་ཅིག་དྲི་བ་མེད་ལ། ད་གནས་ངེས་པ་བཞི་དེ་ལ་ཨ་ནི་ལམ་སྟོན་ཅིག་གནང་རོགས་གནང་ཟེར་ཞུ་ཡས་ཡིན་ལ། ཨ་ནི་དེའི་ཁྱད་པར་གོ་མ་དེ་ལ་གང་ཟག་དགག་བྱ་ངན་པའི་གནས། ཁྱད་པར་ངན་པའི་གནས། གཅིག་བྲལ་ངན་པའི་གནས། དུས་བྲལ་ངན་པའི་གནས། གནས་བཞི་པོ་དེ་ལ་ཨ་ནི་ལམ་སྟོན་ཅིག་གནང་ཟེར་ཞུ་ཡས་ཡིན་ལ། ག་རེ་ཟེར་ལ། དེ་གོ་མ་སོང་། གནས་ངེས་པ་བཞི། གནས་ངེས་པ་བཞི་ལ། ཨ་ལས། ལ། གནས་ངེས་པ་བཞི་ལ། གནས་ངེས་པ་བཞི་ལ། དགག་བྱ་ངན་པའི་གནས། ཁྱད་པར་ངན་པའི་གནས། གཅིག་བྲལ་ངན་པའི་གནས། དུས་བྲལ་ངན་པའི་གནས། གནས་བཞི་འདུག་བ་ལ། འོ་དེ་ལ། དེ་ལ་ལམ་སྟོན་ཅིག་གནང་ཟེར་ཞུ། ལགས་རེད། ཨ་ལས། དབུ་མའི་གཏན་ཚིགས་ཆེན་པོ་ལྔ་གསུང་ཡ་འདི་རེད། འོ་ཡ། ཨ་ལས་རྟགས་ལ་བ་འདི་རྟགས་ཚུལ་གསུམ་ཚང་ཚོགས་འདི་འདྲ་གསུངས་ཤེས་རེད་ལ། ཚུལ་གསུམ་ཚང་ཚོགས་འདི་འདྲ་གསུངས་གནང་གི་རེད། དཔེར་ན། རེད། ཨེ་འདི་དེ་འདྲའི་ང་ཚོ་དེ་འདྲའི་རང་གནང་གི་ཡོད་མ་རེད། ད་ང་ཚོ་སྤྱི་བཏང་གི་འདི་ད་ང་རེད་ཟེར། ལགས་སོ་ལགས་སོ། ད་དེ་གཅིག་བྱས་ན་དེ་འདྲ་ཁོང་རང་དཔེ་གནས་ཚད་མཐོ་པོ་ཡིན་རེད་འདུག་བ་ལ། ད་དེ་ཡིན་པ་སོང་ཙང་དེ་འདྲ་ཟེར་ནས་ཕར་ཞུས་བཞག་ན་རོ། ད་དེ་ནས་ཨེ་འདྲ་འདྲ་བོ་ཅིག་ཞུས་ན་ཕལ་ཆེར། ག་རེ་ཟེར་བ་རེད། སྤྱིར་བཏང་ད་དེ་ག་རེ་ཟེར་ལབ་ན་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ་གི་སྒང་ནས་ད་སླེབས་བསྡད་དགོས་རེད་བ། ད་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ་གི་སྒང་ནས་སླེབས་འོང་དུས་སྐབས་ལ། སྟོང་ཉིད་གཏན་ལ་འབེབས་བྱེད་ལ་དབུ་མའི་གི་གཏན་ཚིགས་ཆེན་པོ་བཞི་དང་ལྔ་ཟེར་ད་འདི་འདྲའི་གྲངས་མ་འདྲ་བ་དེ་འདྲ་བརྩི་ཚུལ་ཡོད་རེད། ད་འདི་འདྲའི་གི་དེ་ནི་དབུ་མའི་གི་གཏན་ཚིགས་ཆེན་པོ་བཞིའམ་ལྔ་དེ་ཚོ་དེ་ནི་མ་གཏན་ཚིགས་ཀྱི་སྒང་ནས་ད་གཏན་ལ་ཕེབས་ཡོང་དགོས་རེད་བ། དཔེར་ན་དེ་གཏན་ཚིགས་སྒང་ནས་ག་རེ་ན་ཁྱོད་གཏན་ལ་ཕེབས་ཐུབ་དགོས་རེད། ད་ད་ལྟ་འདི་ད་ལྟ་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ་འདི་ལ་ནི་ལབ་དགོས་རེད་བ། ད་འདི་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཟེར། ད་ང་ཚོས་ད་གཅིག་བྱས་ན་ཐ་སྙད་དེ་ཚོ་བལྟས་དུས་མ་འདྲ་བ་ཡོད་སྲིད་ཀྱི་རེད། ད་ད་ལྟ་ཁོང་གིས་གསུང་ཡས་ཀྱི་ཐ་སྙད་སྟེང་རྩ་ནས་གསར་བ་རེད། ད་ང་ལ་གོ་ཡོད་མ་རེད་དེ། ད་ང་རང་ཚོ་དེ་ཡང་ཁོ་ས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 ོ་གི་ཡང་གཞུང་དང་དེ་འདྲ་ཡང་བལྟས་ཚུལ་མ་འདྲ་མ་འདྲ་ཡོང་སྲིད་པ་དེ་ཁོ་རང་མ་འདྲ་བ་ཡོང་སྲིད་ཀྱི་རེད། དེ་ལ་ཁོ་གང་ཡང་ཡོད་མ་རེད་བ། ན་འདི་ད་ལྟ་ང་ལ་གསར་བ་རེད། ཨ་ནི་ཡོང་ཆོག་གི་རེད། ཨ་ནི་ད་ལྟ་ད་ང་ཚོ་འདི་ག་རེ་ད་ལྟ་འདི་ད་ལྟ་དགེ་བཤེས་ལགས་རྣམ་པ་གིས་གསུང་ཡས་དེ་དབུ་མ་རྒྱན་གྱི་ཚིག་དེ་རེད། བདག་དང་གཞན་མེད་དངོས་དེ་དག། ཡང་དག་ཏུ་ནི་གཅིག་པ་དང་། དུ་མའི་རང་བཞིན་བྲལ་བའི་ཕྱིར། ཨ་ནི་རང་བཞིན་མེད་དེ་གཟུགས་བརྙན་བཞིན། འདི་གསུང་གི་ཡོད་རེད། འདི་ད་ལྟ་མཁན་ཆེན་ཞི་བ་འཚོ་གིས་ཨ་ནི་གསུང་མྱོང་རྒྱུ་གི་དབུ་མ་རྒྱན་གྱི་ནང་ལ་ད་རྩ་བའི་གི་རྟགས་སྦྱོར་འདི་ག་རང་རེད་ད། འདི་གི་ནང་ལ་ཨ་ནི་ཁོ་རང་ཆོས་ཅན་ཡོད་རེད། བསྒྲུབ་བྱ་ཡོད་རེད། རྟགས་ཡོད་རེད། དཔེ་ཡོད་རེད། ད་འདི་ལ་ང་ཚོ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ཚུལ་གསུམ་ཟེར་ནས་ད་འགྲོ་དགོས་རེད་རོ། ཕྱོགས་ཆོས་དང་དེ་ནས་རྗེས་ཁྱབ་དང་ལྡོག་ཁྱབ་ཟེར་ནས་ད་ཚུལ་གསུམ་འདི་ལ་ཡོད་རེད། འདི་ཟེར་ནས་མ་ཨ་ནི་དེ་ནས་ཟེར་མ་འགྲོ་དགོས་རེད། ད་འདི་ལ་ཕྱོགས་ཆོས་དེ་ག་འདྲས་སུ་འགྲོ་དགོས་རེད་ཟེར་ལབ་ན། ཨ་ནི་རྟགས་དེ་རྩོད་གཞི་ཆོས་ཅན་གྱི་སྟེང་དུ་གྲུབ་པ་ཟེར་འདི་གསུང་དགོས་རེད། ད་འདི་པ་རྟགས་སྦྱོར་མ་བཀོད་ན་ད་ཕལ་ཆེར་གཅིག་བྱས་ན་ཐུབ་པའི་སུ་ཡིན་ན་ག་ཡིན་ན་རེད་བ། ད་ག་འདྲས་ཅིག་ང་རང་ད་མ་བཀོད་ཤོག་བདག་དང་ལ་ད་དཔེར་ན་འདི་འདྲ་ཅིག་རྟགས་སྦྱོར་འདྲ་བོ་ཅིག་བཀོད་པ་ཡིན་ན། བདག་དང་གཞན་པས་སྨྲས་པའི་དངོས་པོ་རྣམས་ཆོས་ཅན། དེ་ནི་དོན་དམ་པར་རང་བཞིན་གྱིས་མ་གྲུབ་སྟེ་རེད་བ། ཨ་ནི་གཅིག་དང་དུ་མར་བྲལ་བའི་ཕྱིར། དཔེར་ན་གཟུགས་བརྙན་བཞིན། འདི་རྟགས་སྦྱོར་འདི་ག་རང་བཀོད་འགྲོ་གི་རེད། ད་འདི་རྟགས་སྦྱོར་འདི་བཀོད་འོང་དུས་གནས་སྐབས་སུ། ད་འདི་གི་བསྒྲུབ་བྱ་དེ་ག་རེ་སྒྲུབ་ཀྱི་རེད་ཟེར་ལབ་ན། བདག་དང་གཞན་གྱིས་སྨྲས་པའི་གི་དངོས་པོ་འདི་ཨ་ནི་ག་རེ་སྒྲུབ་ཀྱི་རེད་ཟེར་ལབ་ན། དེ་ནི་རང་བཞིན་གྱིས་མེད་པ། དོན་དམ་པའི་སྐབས་ལ་ཨ་ནི་རང་བཞིན་གྱིས་མེད་པ་ཟེར། འདིའི་བསྒྲུབ་བྱ་གཙོ་བོ་དེ་ག་རེ་ཟེར་ན། དེ་ནི་བདག་དང་གཞན་པས་སྨྲས་པའི་དངོས་པོ་དེ་ཨ་ནི་རང་བཞིན་གྱིས་མེད་པ་དེ་ཁོ་བསྒྲུབ་བྱ་ཆགས་བསྡད་རེད་བ། ད་དེ་བསྒྲུབ་བྱ་དེ་ཁོ་གིས་ག་རེ་དགག་གི་རེད་ཟེར་ན། ནི་རང་བཞིན་གྱིས་ཡོད་པ་དེ་ཁོས་བཀག་བཞག་གི་རེད། ཁོ་གིས་དགག་བྱ་ག་རེ་བཀག་རེད་ཟེར་ན། རང་བཞིན་གྱིས་ཡོད་རེད་ཟེར་འདི་ཕར་བཀག་གི་ཡོད་རེད་བ། འདི་རེད། ད་དེ་ཨ་ནི་དཔེ་གང་གི་སྒང་ནས་དཔེ་དེ་ག་འདྲས་སེ་རྒྱབ་ཀྱི་རེད་ཟེར་ལབ་ན། ནི་དཔེ་དེ་ཨ་ནི་གཟུགས་བརྙན་ནང་བཞིན་ཡིན། ད་དཔེ་གཟུགས་བརྙན། ད་དེ་ཁོ་དཔེ་དེ་གཟུགས་བརྙན་དཔེ་ལབ་ཡ་དེ་ག་དུས་ཡིན་ན་ཡང་གཉིས་ཀ་གི་ཕྱོགས་གཉིས་ཀ་གི་ཁས་ལེན་ཐུབ་ཡ་ཅིག་དགོས་ཀྱི་རེད། མཐུན་དཔེ་ལབ་ཀྱི་འདུག་བ། མཐུན་དཔེ། མཐུན་དཔེ་ལབ་ན་ཕྱོགས་གཉིས་ཀ་གི་ཁས་ལེན་ཐུབ་ཡ་གི་དངོས་ཆོས་ཅིག་ཡོད་ན་དེ་ལ་དཔེ་ཟེར་ལབ་ཀྱི་རེད་མ་གཏོགས། དེ་མིན་དཔེ་ལབ་ཀྱི་ཡོད་མ་རེད། འགྲོ་གི་ཡོད་མ་རེད། ད་དེ་ཡིན་དུས་ན་ཁོ་རང་གཟུགས་བརྙན་དེ་ག་འདྲས་ནས་དཔེ་ཆགས་ཀྱི་རེད་ཟེར་ལབ་ན། ཁོ་རང་རྩོད་ས་གི་གང་ཟག་གཞན་པ་དེ་ཡང་གཟུགས་བརྙན་དེ་ཡོད་རེད་ཟེར་ནས་ཁོས་ཁས་ལེན་གྱི་ཡོད་མ་རེད། དེ་ག་ནང་བཞིན་གྱི་སོ་སོ་གི་ཡང་ཁོ་ཡོད་མེད་པ་དེ་ཁོ་ངེས་འགྲོ་གི་རེད། དེ་ཡིན་པ་སོང་ན་དེ་ག་ནང་བཞིན་གྱི་དཔེར་ན་རྨི་ལམ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་རྨི་ལམ་གྱི་ནང་ལ་རྟ་དང་གླང་པོ་ཆེ་དང་བ་ལང་སོགས་པ་ག་རེ་སྣང་ཆོག་གི་རེད་བ། དེ་སྣང་བ་དེ་ཁོ་གི་རྨི་ལམ་དེ་སད་ཚར་ནས་སད་པའི་གི་རྗེས་ལ་དེ་གི་རྟ་དང་གླང་པོ་ཆེ་དེ་ཡོད་རེད་ཟེར་ན་ཡོད་མ་རེད་ཟེར། ཚང་མ་གི་དེ་ཁོ་གཉིས་ཀ་གི་ཁས་ལེན་གྱི་རེད། ད་རྨི་ལམ་ལ་རྨིས་བཞག་རྒྱུ་གི་རྟ་དང་གླང་པོ་ཆེ་དེ་རྨི་ལམ་དུ་ཁོ་རང་སྣང་བཞག་རེད། མཐོང་བཞག་རེད། དེ་འདྲ་སེ་ཡོད་རེད་མ་གཏོགས། དེ་ནི་དེའི་རྨི་ལམ་ནི་གཉིད་ནི་ཡར་ལངས་ཚར་ནས་ད་རྨི་ད་ག་སོ་རེད། གཉིད་ནི་ད་སད་པའི་སྐབས་ལ། གཉིད་ནི་ཡར་སད་པའི་སྐབས་ལ་རྟ་དང་གླང་པོ་ཆེ་ཡོད་རེད་ཟེར་ན་དེ་ཡོད་མ་རེད་ཟེར། དེ་གཉིས་ཀ་གི་ཁས་ལེན་དགོས་རེད། དེ་ག་ནང་བཞིན་གྱི་གཟུགས་བརྙན་ཡང་དེ་རང་རེད། གཉིས་ཀ་ཁས་ལེན་དགོས་རེད། དེ་ཡིན་པ་སོང་ཙང་ཁོ་དཔེ་རུ་བཀོད་ནས་ད་བདག་དང་གཞན་པས་སྨྲས་པའི་དངོས་པོ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ད། དེ་རང་བཞིན་གྱིས་མ་གྲུབ་པ་དེ་ཨ་ནི་མ་གྲུབ་པའི་གི་རྒྱུ་མཚན་ག་རེ་ཟེར་ན་གཅིག་དང་དུ་མ་བྲལ་བ་རེད། གཅིག་དང་དུ་མ་བྲལ་ན་ཁོ་རང་བཞིན་གྱིས་གྲུབ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར། འོ་འདི་རེད་ཟེར། དེ་ཡིན་པ་སོང་དེ་དཔེར་ན་ཨ་ནི་ང་རང་ཚོ་གཉིས་ཀ་གི་ཨ་ནི་དེ་གཟུགས་བརྙན་དེ་ཁས་ལེན་དགོས། འདི་དང་གཅིག་པ་གཅིག་རྐྱང་ཡིན་ཟེར། འདི་འདྲ་ཟེར་ནས་འགྲོ་དགོས་རེད། ད་དེ་ཡིན་པ་སོང་ དོན་གྱིས་བདག་དང་གཞན་པར་མེད་པའི་དངོས་པོ་རྣམས་ཆོས་ཅན། དོན་དམ་པར་རང་བཞིན་ཡིན་པར་ཐལ། གཅིག་དང་དུ་མ་བྲལ་བའི་ཕྱིར་ལབ་ཡ་འདི་གིས་ཨ་ནི་གཅིག་དང་དུ་མ་བྲལ་བའི་གི་རྟགས་དེ་རྩོད་གཞི་གི་སྟེང་དུ་འདོད་ན་ཨ་ནི་ཁོ་ག་རེ་ཟེར་ན་ཕྱོགས་ཆོས་ཟེར་གནང་གི་འདུག་ཨ་ནི་རྟགས་ཀྱི་རྗེས་སུ་བསྒྲུབ་བྱ་འགྲོ་ན་ཨ་ནི་རྗེས་ཁྱབ་ཟེར། རྟགས་ལྡོག་སྟོབས་ཀྱིས་དེ་ནི་བསྒྲུབ་བྱ་ལྡོག་ན་ལྡོག་ཁྱབ་ཟེར། འོ་འདི་འདྲ་སེ་འགྲོ་དགོས་རེད། ད་དེ་ཁོ་རང་ཚུལ་གསུམ་ཚང་ནས་ཨ་ནི་དེ་ནས་མར་འདྲ་སེ་མར་འགྲོ་ཡ་དེ་ནས་རེད་བ། ད་དེ་ཚོ་ག་འདྲ་འགྲོ་བདེ་བོ་གོ་བདེ་བོ་ག་འདྲ་ཆགས་ན་རེད་བ་ལ། མཁན་རིན་པོ་ཆེ་དང་དགེ་བའི་བཤེས་གཉེན་རྣམ་པ་ལ་གུས་འདུད། མཁན་རིན་པོ་ཆེ་དང་དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་གུས་འདུད་ཞུ་བ་དང་འབྲེལ། དོགས་འདྲི་གཉིས་གསུམ་ཅིག་ཞུས་ཆོག་པ་ཞུ་ཡིན་ལགས། ལགས་སོ། ད་དང་པོ་དེ། དེ་འདྲ་ཁོང་ཁྲོ་དང་རླུང་གཉིས་ལ་འབྲེལ་བ་ཨ་ཡོད་འདི་བཀའ་འདྲི་ཞུ་ཡིན། ད་ཡང་ལོ་རྒན་དུ་འགྲོ་དུས་ཏིས་རླུང་ཚ་རུ་འགྲོ་བ་ཅིག་ཚོར་སྣང་ཡོང་གི་འདུག་དེ་འདྲ་རྩིས་སུ་ཁོང་ཁྲོའི་ཉེས་དམིགས་དུ་གསུངས་ཏེ་ཏིས་ཞེད་སྣང་འདྲ་བོ་ཅིག་སྐྱེ་ཡོང་གི་འདུག་ད་དེ་ནས། དེ་འདྲ་དོགས་འདྲི་གཞན་པ་དེ་རྣམ་པ་ཚང་མ་ལ་ཞུ་རྒྱུ་ཡིན། ད་ལྟ་ང་ཚོ་སངས་རྒྱས་དང་ཡི་དམ་ཡོད་རེད་བ། དེ་ཚོ་གཉིས་དང་ཁྱད་པར་ག་རེ་ཡོད་ན། གལ་སྲིད་ཡི་དམ་ལ་སྒོམ་དུས་དབང་ལུང་དེ་ཡིན་གཅིག་མིན་གཅིག་ཞུ་དགོས་མེད་ཀྱི་དོགས་འདྲི་ཞུ་ཡིན་ལ། གལ་སྲིད་ཡང་དབང་མེད་ན་དེ་ལྷ་དེ་གི་ལུང་ཡོད་ན་ཨ་ནི་ཡི་དམ་ལ་བསྟེན་ན་འགྲིག་གི་རེད་འགྲིག་གི་ཡོད་མ་རེད་ཟེར་དེ་དོགས་འདྲི་ཞུ་རྒྱུ་ཅིག་བྱས། གསུམ་པ་དེ་ད་ལྟ་ང་ཚོ་དཔལ་ལྡན་ལྷ་མོ་མང་ཆེ་གིས་ད་སྲུང་མ་བསྟེན་གནང་གི་ཡོད་རེད་བ། ག་འདི་སྐུ་ཞབས་ཅིག་གིས་ཁ་སང་ནས་དྲ་རྒྱ་ནང་ལ་དེ་ཆོས་དང་འབྲེལ་བའི་སྐོར་ལ་གསལ་བཤད་ཅིག་གནང་གི་འདུག་དེ་འདྲ་ཅིག་སྐབས་ལ་དཔལ་ལྡན་ལྷ་མོ་འདི་ཡི་དམ་ལ་བསྟེན་ན་འགྲིག་གི་རེད་ཅིག་གསུངས་སོང་། ཡིན་ན་རྒྱུ་མཚན་འདི་ངས་དེ་དུས་གསལ་པོ་གོ་མ་སོང་། ཡང་དཔལ་ལྡན་ལྷ་མོ་ཡི་དམ་ལ་བསྟེན་ན་རྒྱུ་མཚན་ག་རེ་ཡིན་ན་དེ་འདྲའི་ཐོག་ལ་མར་གསལ་བཤད་ཅིག་གནང་རོགས་གནང་ཞུ་ཡིན། དང་པོ་དེ་ག་རེ་གསུངས་གནང་སོང་། ཨ་ལས་ཁོང་དང་པོ་ཁོང་ཁྲོ་དང་རླུང་གཉིས་ལ་འབྲེལ་བ་ག་རེ་རེད། རླུང་ནད་ལ། སྐུ་ངོ་ད་དེང་སང་རླུང་ཏིག་ཙི་ལངས་གི་འདུག་གསུངས་པ་དང་། རླུང་ནད། རླུང་གི་ནད་ཟེར། འོ་ད་རླུང་ནད་དེ། ད་འདི་སྤྱིར་བཏང་ཨ་ནི་ད་སྨན་གཞུང་དང་འབྲེལ་བའི་སྐད་ཆ་རེད་བ་ལ། དེ་དང་སྨན་དང་འབྲེལ་བའི་སྐད་ཆ་རེད། འདི་ད་བོད་སྨན་དང་འདི་ནང་ལ་ད་ང་ཚོ་མང་པོ་ཡོད་རེད། ད་ཡང་བོད་སྨན་ནང་ལ་རླུང་མཁྲིས་བད་ཀན་གསུམ་ཟེར། རླུང་དེ་ནི་རླུང་གི་ན་ཚ་དང་དེ་ནི་མཁྲིས་པའི་གི་ན་ཚ་དང་ཨ་ནི་བད་ཀན་གྱི་ན་ཚ་ཟེར་འདི་གསུང་གི་རེད། ད་འདི་ཚོ་ཡང་ཨ་ནི་ད་དེ་འདྲ་ཞིག་ནི་ད་སྤྱིར་བཏང་ཨ་ནི་ང་རང་ཚོའི་གི་ལུས་ཀྱི་གྲུབ་ཆ་ཁོ་རང་དེ་ནི་འབྱུང་བ་བཞི་ནས་གྲུབ་བསྡད་ཀྱི་ཡོད་རེད་བ་ལ། ས་ཆུ་མེ་རླུང་དེ་གི་འབྱུང་བ་བཞི་ནི་ཨ་ནི་ང་རང་གི་ལུས་དེ་ང་རང་ཚོའི་གི་ལུས་དེ་གྲུབ་ཀྱི་ཡོད་རེད། ད་དེ་ང་རང་ཚོའི་ལུས་དེ་འབྱུང་བ་བཞི་ནས་གྲུབ་ཀྱི་ཡོད་པ་སོང་ཙང་འདི་འདྲའི་གི་འབྱུང་བ་བཞི་པོ་དེ་ཕར་ཆ་དེ་ཏག་ཏག་སྙོམས་སོང་ན་ཨ་ནི་ང་རང་ཚོ་ལུས་བདེ་བ་ཟེར་ལབ་དགོས་རེད། ད་ག་དུས་ཡིན་ན་ཡང་ང་རང་ཚོ་དཔེར་ན་ང་ལ་དེ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ཞག་རྩི་དགོས་ཀྱི་འདུག་ཟེར་ན་ཞག་རྩི་མང་ཐག་ཆོད་མཆོད་བསྡད་འདྲ་བོ་དང་། ང་ལ་དེ་ནི་ཅིག་དགོས་ཀྱི་འདུག་ཟེར་ན་ཅིག་མྱང་དེ་འདྲ་ཡོད་མ་རེད། རེད་བ་ལ། ཁོ་རང་གི་ནི་ག་པ་ཡིན་ན་ཡང་ཁོ་རང་རླུང་དེ་ག་རེ་ཟེར་ལུས་ཀྱི་འབྱུང་བ་བཞི་པོ་དེ་ཁོ་རང་ཚད་དེ་ལ་ཏག་ཏག་ཅིག་སླེབས་དགོས་ཀྱི་རེད། དེ་ཚད་དེ་ལ་སླེབས་སོང་ན་ཨ་ནི་ལུས་བདེ་བ་ཟེར་ལབ་དགོས་རེད། ད་འདི་གི་འབྱུང་བ་བཞི་པོ་གི་ལུས་འབྱུང་བ་བཞི་དེ་ཨ་ནི་འཕེལ་བ་དང་ཟད་པ་དང་དེ་ནི་འཁྲུགས་པ་ཟེར་ནས་དེ་ནས་འཕེལ་ཟད་འཁྲུགས་གསུམ་ཟེར་དེ་འདྲ་བཞག་ཡོད་རེད། ད་འཕེལ་བ་ལབ་དུས་ག་ལ་ཁོ་མང་དུ་འགྲོ་བའི་གི་དོན་དག་འདྲ་བོ་རེད། ད་དཔེར་ན་རླུང་མང་དུ་འགྲོ་ཡ་འདྲ་བོ་དང་ཡང་མཁྲིས་པ་མང་དུ་འགྲོ་ཡ་འདྲ་བོ་དང་བད་ཀན་མང་དུ་འགྲོ་ཡ་དེ་འདྲ་ཡོད་རེད། ཡང་ཟད་པ་ལབ་ན་ཡང་རླུང་ཉུང་དུ་འགྲོ་ཡ་འདྲ་བོ་དང་མཁྲིས་པ་ཉུང་དུ་འགྲོ་ཡ་འདྲ་བོ་དང་ཡང་བད་ཀན་ཉུང་དུ་འགྲོ་ཡ་དེ་འདྲ་ཡོད་རེད། ཡང་འཁྲུགས་པ་ལབ་ན་རླུང་དང་བད་ཀན་དང་མཁྲིས་པ་ཚོ་ཕར་འཁྲུགས་ནས་ཡང་དེ་འདྲའི་ནད་རྟགས་དེ་འདྲ་ཡོང་གི་ཡོད་རེད་བ། ད་ང་རང་ཚོའི་གི་གཟུགས་པོ་གི་ནང་ལ་རླུང་མཁྲིས་བད་ཀན་གསུམ་དེ་ཁོ་རང་རང་བཞིན་རེད་ཡོད་རེད། ད་དཔེར་ན་རྒྱུ་འབྱུང་བ་ཆེན་པོ་བཞི་དེ་གི་ལུས་དེ་གྲུབ་ཡོད་རེད། དེ་གི་རྒྱུ་འབྱུང་བ་ཆེན་པོ་བཞི་གི་ལུས་དེ་གྲུབ་པ་དེ་དང་མཉམ་དུ་ང་རང་ཚོའི་གི་གཟུགས་པོ་དེ་ལ་ཡང་རླུང་མཁྲིས་བད་ཀན་གསུམ་དེ་ཁོ་རང་ཡོད་རེད། རང་བཞིན་བྱས་ནས་སླེབས་ཀྱི་ཡོད་རེད། ད་རང་བཞིན་བྱས་ནས་སླེབས་ཡོང་དུས་ཀྱི་གནས་སྐབས་སུ་ད་རླུང་མཁྲིས་བད་ཀན་གསུམ་དེ་ཡར་མར་འཁྲུགས་སོང་ན་འཕེལ་ཟད་འཁྲུགས་གསུམ་དེ་བྱས་སོང་ན་ཨ་ནི་ག་རེ་ཟེར་ན་འབྱུང་བ་དེ་མ་སྙོམས་ཡོང་དུས་ག་ལ་ཨ་ནི་ན་ཚ་ཟེར། ད་ལུས་ལ་ན་ཚ་ཟེར་ནས་དེ་སླེབས་དགོས་རེད། ད་སྨན་གཞུང་ནས་དེ་འདྲ་བཤད་བསྡད་ཡོད་རེད། ད་དེ་འདྲ་བཤད་ཡོང་དུས་སྨན་གཞུང་ནས་དེ་འདྲ་གསུངས་ཡོང་དུས་གནས་སྐབས་སུ་དེ་འདྲའི་གི་རླུང་མཁྲིས་བད་ཀན་གསུམ་དེ་ད་འཁྲུགས་ཡས་དེ་དང་འབྱུང་བ་ཆ་མ་སྙོམས་ཡས་དེ་དེ་ནི་ཕར་སྦྱར་ཡོང་དུས་གནས་སྐབས་སུ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཕར་སྦྱར་ནས་ཨ་ནི་གསུང་ཡས་དེ་འདྲ་རེད་བ། ད་དཔེར་ན་འདོད་ཆགས་བྱས་སོང་ན་བད་ཀན་དེ་ཡར་འཕེལ་ཡོང་གི་རེད་ད། ཨ་ནི་རླུང་དེ་བྱས་སོང་ན་ཨ་ནི་དེ་ག་རེ་ཟེར་བ་རེད། དེ་ནི་ག་རེ་ཟེར། དེ་ནི་ག་རེ་ཟེར། ད་དེ་འདྲ་ཞེ་སྡང་དེ་བྱས་ན་ནི་རླུང་དེ་ཡར་འཕར་ཡོང་གི་རེད་བ། ཨ་ནི་འདོད་ཆགས་ཞེ་སྡང་དེ་ནི་གཏི་མུག་དེ་གིས་དེ་ནི་གཉིས་ཀ་ལ་གྲོགས་བྱེད་ཀྱི་རེད་ད་ཟེར་འདི་གསུངས་པ་རེད། ད་འདི་ནང་ནས་ད་ཕལ་ཆེར་གཅིག་ཙམ་འདི་ཞུས་ན་འགྲིག་གི་ཡོད་འགྲོ། ད་འདི་གོང་དུ་ཞུས་པ་ནང་བཞིན་བྱས་ནས་ལུས་ཀྱི་འབྱུང་བ་བཞི་པོ་དེ་དང་རླུང་མཁྲིས་བད་ཀན་གསུམ་པོ་དེ་ཡང་ཚུར་བསྡོམས་ན་ཚ་གྲང་གཉིས་ནང་ལ་བསྡུས་བཞག་དགོས་རེད། ཁོ་རང་གི་ད་སྨན་གཞུང་ཁོ་རང་ལ་དེ་འདྲ་ལ་སོང་རེད། ཚ་བ་དང་གྲང་བ་གཉིས་དེ་ལ། ད་ཚ་བ་དང་གྲང་བ་གཉིས་པོ་དེ་ཡོང་དུས་གནས་སྐབས་སུ་ད་ཚ་བ་དེ་ག་བ་ནས་ཡོང་གི་རེད་ཟེར་ལབ་ན། ཚ་བ་དེ་ཁོ་ཞེ་སྡང་ལ་ཡོང་། ཞེ་སྡང་གི་སྟོབས་ཀྱིས་ཚ་བ་དེ་ཡོང་གི་རེད། དེ་ནས་གྲང་བ་དེ་ག་རེ་གི་སྟོབས་ཀྱིས་ཡོང་གི་རེད་ཟེར་ན། གྲང་བ་དེ་དེ་ནི་གཏི་མུག་གི་སྟོབས་ཀྱིས་ཡོང་གི་རེད་ཟེར། ད་ཁོ་ཚ་གྲང་གཉིས་པོ་དེ་ཡང་དེ་འདྲ་ཟེར་མར་སྦྱར་འགྲོ་གི་རེད། དེ་ནས་དེ་ག་ནང་བཞིན་གྱི་ད་རླུང་ཟེར་ན་རེད། འདི་ཨ་ནི་ཁོ་རང་ད་ལྟ་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནི་གཉིས་ཀ་ལ་ད་ཁོ་རང་ཚ་གྲང་གཉིས་ཀ་ལ་ནི་གྲོགས་བྱས་ནས་སླེབས་ཀྱི་རེད་ཟེར། ད་རླུང་ལབ་དེ་དཔེ་ད་ལྟ་སྨན་གཞུང་ནང་ལ་ཡང་ཁོ་དཔེ་གཉིས་ཀ་ལ་ཚ་བ་ལ་ཡང་ཁོ་གིས་རོགས་པ་བྱེད་བསྡད་མཁན། གྲང་བ་ལ་ཡང་ཁོ་གིས་རོགས་པ་བྱེད་མཁན་དེ་འདྲ་ཡིན་གསུང་གི་རེད། ད་དེ་དཔེར་ན་གངས་འདྲ་བོ་ཅིག་ཡིན་པ་ཡིན་ན། དེ་འདྲའི་གི་གངས་དེ་འདྲ་ལ་རླུང་ཆེན་པོ་ཅིག་བརྒྱབ་སོང་ན་ཡང་ཁོ་རང་རླུང་དེ་གིས་ཡང་གྲང་མོ་ད་དུང་ཤུགས་ཆེ་རུ་འགྲོ་ཡ་འདྲ་བོ། དེ་ག་ནང་བཞིན་གྱི་མེ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་མེ་དེ་ལ་རླུང་ཅིག་སླེབས་སོང་ན་ཡང་མེ་དེ་ཚ་རུ་འགྲོ་ཡ་ཅིག་འདུག་བ། འོ་དེ་ནང་བཞིན་བྱས་ནས་ཁོ་རླུང་གིས་ཁོ་ག་རེ་ཟེར་ན་མཁྲིས་པ་དང་དེ་ནི་ཚ་བ་དང་གྲང་བ་གཉིས་ཀ་ལ་དེ་ནི་གྲོགས་བྱེད་ཀྱི་རེད་ཟེར། ད་དེ་ཡང་ཁོ་ཕར་བྱས་སོང་ན་བད་ཀན་ལའང་གྲོགས་བྱེད་ཀྱི་རེད། ཨ་ནི་མཁྲིས་པ་ལའང་གྲོགས་བྱེད་ཀྱི་རེད་ཟེར། ད་མཁྲིས་པ་ལ་ཚ་བ་ཟེར་ལབ་ཀྱི་རེད། བད་ཀན་ལ་གྲང་བ་ཟེར་ལབ་ཀྱི་རེད་བ། འོ་དེ་འདྲ་འདྲ་བོ་ཅིག་རེད། ད་དེ་མ་སོང་ན་ཞེ་སྡང་དེ་གི་ད་མདོར་བསྡུས་ན་ཕར་ཞེ་སྡང་དེ་གི་དེ་ནི་རླུང་ལ་དེ་ནི་རླུང་འདི་ལ་ད་ཅིག་གནོད་ཀྱི་རེད་གནོད་ཀྱི་མ་རེད་གསུངས་དེ་རེད་བ། ད་དེ་ཁོ་གནོད་ཀྱི་རེད་ཟེར་ལབ་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ར། འོ་དེ་འདྲ་འདྲ་བོ་བྱས། གཞན་པ་དེ་ངས་ཞུས་ཤེས་མ་སོང་ད་ལ། ད་ལྟ་སྐུ་ངོ་ཡི་དྲི་བ་ད་ལྟ་གཉིས་པ་དང་གསུམ་པ་དེ་མཁན་པོ་ལ་གསན་ཡོད་ན་མེད་ན། ལའོ་དེ། འོ་དེ། ལའོ། དཔལ་ལྡན་ལྷ་མོ་དེ་ཡི་དམ་དུ་བསྟེན་ན་འགྲིག་གི་ཡོད་ན་མེད་ན། འོ་དེ་ཅིག་དྲི་བ་ཅིག་འདུག་ད་འདི་ཕལ་ཆེར་ང་རང་གིས་ད་མྱོང་ཚོད་ཅིག་མར་ཞུས་བཞག་ན་ར། ད་ཡང་ང་ལ་ཁུངས་ལུང་དེ་འདྲ་དང་། སྤྱིར་བཏང་ང་རང་གི་གོ་སྣང་འདྲ་བོ་དེ་ཡི་དམ་ལབ་ཡ་དེ་སོ་སོ་གི་རྒྱུན་དུ་ཉམས་ལེན་བྱེད་ཡ་གི་ལྷ་དེ་ལ་གོ་གི་རེད་བསམ་གི་འདུག་ད་འདྲ་བ། ཡི་དམ་ལས་དཔེར་ན་ང་རང་འདྲ་བ་བྱས་ན་གུ་རུ་རིན་པོ་ཆེ་ད་ག་དུས་ཡིན་ན་ཉམས་ལེན་བྱས་དེ་ནི་ང་རང་གི་ཡི་དམ་འདྲ་བ་ཟེར་ན་ད་འདི་བླ་མ། བླ་མ་དེ་ད་སོ་སོ་གི་རྩ་བའི་བླ་མ་དེ་ཨ་ནི་སོ་སོ་གི་ཡི་དམ་བྱས་ན་འགྲིག་གི་རེད་བསམ་གི་འདུག་ར། ཡི་དམ་ལབ་ཡ་དེ་ཁོ་རང་རྒྱུན་དུ་རང་ཉམས་ལེན་གནང་བསྡད་ཡ་དེ་རེད་ལ། ད་ཡང་འདི་གི་ཡི་དམ་འདི་དེ་ནི་ཡག་རྣམ་པར་དག་པ་རེད་དང་རེད་མ་རེད་ཟེར་འདི་ད་སོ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 ་ལྟ་ཡ་རེད་བ། དཔེར་ན་ང་འདྲ་བོ་ཅིག་ཡིན་ན་ང་རང་གི་ཡི་དམ་ག་རེ་ཟེར་ན། ད་ང་རང་གི་ཡག་པོ་ཡིན་མིན་དེ་ང་རང་གི་དེ་རྩད་བཅད་ནས་ནི་ཡག་པོ་ཡིན་ན་ང་རང་གི་རྒྱུན་དུ་ཉམས་ལེན་བྱས་ནས་བསྡད་ཡ་རེད་བ། དེ་ག་ནང་བཞིན་སོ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 ་གི་ཡི་དམ་དེ་ཁོ་རང་སོ་སོ་ད་སངས་རྒྱས་དང་ཡི་དམ་ཡིན་པ་རེད་བ། ག་དུས་ཡིན་ན་སོ་སོ་དཔེར་ན་བླ་མ་ཡིན་པ་ཡིན་ན་ཡང་བླ་མ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་བླ་མ་དེ་ཨ་ནི་དེ་ཉམས་ལེན་བྱེད་ཡ་རེད་མ་གཏོགས། དེ་ནི་བླ་མ་དེ་ཕྱོགས་གཞན་པ་ཅིག་ལ་བཞག་སངས་རྒྱས་དེ་ཕྱོགས་གཞན་པ་ཅིག་ལ་བཞག་ན་དེ་ནི་འཁྲུལ་བསྡད་དགོས་ནོར་བསྡད་དགོས་རེད། རེད་བ། ག་རེ་ཡིན་ན་ཡང་ཁོ་སོ་སོ་གི་ད་ཅིག་ཡི་དམ་བསྟེན་ཡ་དེ་ཁོ་རང་སངས་རྒྱས་ཡིན། སངས་རྒྱས་ཁོ་རང་དངོས་ཀྱི་ད་བསམ་བློ་བཏང་ནས་ནི་ཁོ་རང་རྩེ་གཅིག་ཏུ་གསོལ་བ་བཏབ་ན་དེ་གི་དེ་ནི་འདི་ཡོང་གི་རེད་མ་གཏོགས། དེ་ནི་སངས་རྒྱས་དེ་ལོགས་ཀ་བཞག་བླ་མ་དེ་ལོགས་ཀ་བཞག་སོ་སོའི་ཉམས་ལེན་བྱས་དེ་ལོགས་ཀ་ཞིག་བཞག་དེ་ནི་དེ་འདྲ་བྱས་སོང་ན་ནི་ཁོ་ཡོང་གི་ཡོད་མ་རེད་བ། ད་ཡིན་ན་ཡང་སངས་རྒྱས་ཀྱི་རྣམ་པ་དེ་ག་བ་ལའང་ཡོང་ཆོག་གི་རེད། སྤྱན་རས་གཟིགས་ཀྱི་རྣམ་པ་ཡིན་ན་རེད། དཔེར་ན་ང་ཡི་དམ་སྤྱན་རས་གཟིགས་ཡིན་ལབ་ན་ཡི་དམ་སྤྱན་རས་གཟིགས་ཀྱི་རྣམ་པ་ལ་ནི་རེད་བ། དེ་ག་ནང་བཞིན་གྱི་འཇམ་པའི་དབྱངས་ཡིན་ན་ནི་འཇམ་པའི་དབྱངས་ཀྱི་རྣམ་པ་ལ། དེ་ག་ནང་བཞིན་གུ་རུ་རིན་པོ་ཆེ་ན་གུ་རུ་རིན་པོ་ཆེ་རྣམ་པ་དེ་ཁོ་རང་ཨ་ནི་མ་འདྲ་མ་འདྲ་མ་འདྲ་ཡོང་ཆོག་གི་རེད་དེ། ཡིན་ན་ཡང་ཨ་ནི་ཁོ་རང་གི་ངོ་བོ་དེ་སངས་རྒྱས་རང་ཡིན་བསམ། ད་སངས་རྒྱས་རང་ཡིན་བསམ་ནས་ལ་སངས་རྒྱས་ཡིན་པ་ཁོ་རང་ཐག་བཅད་ནས་ཁོ་རང་སོ་སོ་གི་སེམས་ཐག་བཅད་ནས་ད་རྩེ་ཁོ་རང་100%ནས་100%ཁོ་རང་ནི་ཁོ་རང་སོ་སོ་བས་དེ་ཁོ་རང་རྩེ་གཅིག་ཏུ་དེ་ནི་སངས་རྒྱས་རང་ཡིན་ཟེར་ནས་དེ་ནི་དེ་ལ་ནི་རྣམ་པ་དེ་ཁོ་རང་ནི་འདི་འདྲ་བྱས་ནས་ད་ང་རང་ཡི་དམ་འདི་བསྟེན་ནས་འགྲོ་དགོས་ཟེར། དེ་འདྲ་ཟེར་ནས་ཕར་འགྲོ་ན་ཕལ་ཆེར་ཉམས་ལེན་འདི་ལ་ཏག་ཏག་སླེབས་ཀྱི་རེད་བསམ་གྱི་འདུག་ར། ད་འདི་མ་གཏོགས་ཡང་ང་ལ་རྒྱས་པ་འདི་འདྲ་ད་ཁུངས་དེ་འདྲའི་ལུང་འདི་འདྲ་བྱས་ནས་ང་ཞུ་ཡ་ཟེར་གང་ཡིན་ཅིག་མེད་ར་བ། ད་འདི་ང་རང་གི་ནམ་རྒྱུན་གྱི་གོ་བ་ལེན་ཚུལ་ཁོ་རང་ཡིན་ར་བ། ཨོ་ཐུགས་རྗེ་གནང་། ད་དུས་ཚོད་ཏོག་ཙམ་མར་བརྒལ་འགྲོ་གི་འདུག་ད་ལྟ་དེ་ཨེམ་ཆི་ལགས་དང་ཨ་མ་ལགས་དེ་ཞུ་གདན་འཇགས་གནང་ཤག་འདི་སྔོན་ལ་དེ་དྲི་བ་ཅིག་སླེབས་སོང་། དེ་དྲི་བ་བཏང་མཁན་དེ་མི་ཡོད་རེད་ཡོད་མ་རེད་བཀའ་འདྲི་མི་ཡོད་རེད་ཟེར། ཨ་ནི་ང་ད་ལྟ་ཡི་གེ་སྐྱེལ་མཁན་བཟོ་འདྲ་ཆགས་སོང་ཡིན་ན་དེ་ནི་མར་ཞུས་ཆོག་པ་བྱས། འདི་ཡི་གེ་ད་ལྟ་ཁོང་རྣམ་པ་ཚོ་མ་ཕེབས་གོང་ནས་དེ་དྲི་བ་ཅིག་སླེབས་སོང་། འདི་མར་ཞུས། ཨ་ནི་དེ་ནི་ང་ཚོ་ཕལ་ཆེར་སྐར་མ་10་15་ཏོག་འདི་ཕྱི་དྲགས་མདོག་ཁ་པོ་རེད། ད་དྲི་བ་གནང་མཁན་ཡོད་པ་ཡིན་ན་གལ་ཡོད་མ་རེད། ང་རང་ཚོ་ཡང་ཚོགས་ཡས་འདི་མར་ཏོག་ཙམ་མར་ཕྱིས་སུ་བྱས་བཞག་ན་དྲན་སོང་། ད་ལྟ་དྲི་བ་འདི་རེད་ཤག་འདི་ནི་ཕར་ཆོས་གྲོགས་ཅིག་གིས་ཚུར་བཏང་གནང་སོང་། ཁོང་ཁྲོ་དང་ཞེ་སྡང་གི་རྒྱུ་གཙོ་བོ་འདི་མ་རིག་པས་བཟོས་པ་ཡིན་པ་གསུང་གི་འདུག་ཟེར་ནས་རེད་བ། བྱས་ན་མ་རིག་པ་འདི་མ་རིག་པ་ཡིན་པ་ག་འདྲ་བྱས་ནས་ངོས་འཛིན་བྱེད་དགོས་རེད་གསུང་གི་འདུག་ད་ཅིག་ག་རེ་ཟེར་བ་རེད། མ་རིག་པ་འདི་སུས་བཟོས་པ་རེད། འོ་འདི་དྲི་བ་གཙོ་བོ་འདི་རེད་ཤག་ས། མ་རིག་པ་སུ་གིས་བཟོས་རེད་ལབ། ད་ལྟ་འདི་དྲིས་གནང་གི་དྲི་བ་འདི་ད་ག་རེད་བ་ལ། ཁོང་ཁྲོ་དང་ཞེ་སྡང་འདི་མ་རིག་པས་བཟོས་པ་ཡིན་པ་ཡིན་ན་ཨ་ནི་མ་རིག་པ་འདི་སུས་བཟོས་པ་རེད། དྲི་བ་འདི་རེད་བ། ཕྱག་ཅིག་བརྐྱངས་གནང་དང་སུ་རེད། འོ་འདི་རེད་ཤག་ཨ་ལས་ད་ལྟ་བྱམས་པ་ལགས་རེད་ཤག་འཕྲིན་ལས་ལགས། འོ་ད་ག་རེད་ཤག་ཨ་ཅག་འཕྲིན་ལས་ལགས་ད་ག་རེད་བ། འོ། མ་རེད་པས། འདི་ཕེབས་གནང་དང་སྐུ་ཞབས། ཡ་ཡ་ཕེབས་གནང་། ད་ང་རང་ཚོ་འདི་བསོད་ནམས་བསགས་ཡ་ངས་དོགས་པ་དང་བསགས་སོང་། ཨ་ཅག་འདི་ཕེབས་གནང་དང་། ཨ་ཅག་འཕྲིན་ལས་ལགས་ཡ་ཕེབས་གནང་ཕེབས་གནང་། ད་དེ་རིང་ང་ཚོ་29ཉིན་ཀ་ཚེས་བཟང་བྱས། འདི་དྲི་བ་འདི་གནད་འགག་ར་འདུག་འདི་ཕེབས་གནང་ཨ་ཅག་ད་འཕྲིན་ལས་ལགས་ཕལ་ཆེར་ བཞེས་མ་ཚོར་བ་ཕལ་ཆེར་ཡོད་མ་རེད། ང་ཚོ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ད་ང་ཚོ་ཧོམ་མི་ནི་སི་ཊར་རེད། རེད་བ། ཧོ་ནང་སྲིད་བློན་ཆེན། ཐན་གྱིས་ཐ་ན་དགེ་བཤེས་ལགས་ཀྱིས་དེ་གསུངས་གནང་སོང་། ཁོང་ཁྲོ་དང་ད་དེ་ཚོ་ཚང་མ་ལ་བཟོ་མཁན་དེ་མ་རིག་པ་དེ་རེད་གསུངས། ཨ་ནི་བྱས་པ་ཡིན་ན་མ་རིག་པ་དེ་བཟོ་གི་ཡོད་པ་ཡིན་ན་ང་ཚོས་ག་འདྲས་བྱས་ནས་མ་རིག་དེ་མ་རིག་ཡིན་པ་ངོས་འཛིན་ག་འདྲས་བྱེད་དགོས་རེད་ཞུས། བཀའ་དྲིན་ཆེ། ད་སྤྱིར་བཏང་དེ་ད་མ་རིག་པ་དེ། མ་རིག་པ་ཁོ་རང་གི་ད་གཉེན་པོ་ཟེར་དགོས་མ་རེད་པ་ལ། མ་རིག་པ་ཁོ་རང་དེ་ཕར་མེད་པ་བཟོ་ཡ་དེ་ལ་ཤེས་རབ་ལབ་ཡ་དེ་དགོས་ཀྱི་རེད། རེད་བ་ལ། ད་ཤེས་རབ་དེ་ཡོད་སོང་ན། འདི་གི་དེ་ནི་ཤེས་རབ་དེ་གིས་ཨ་ནི་མ་རིག་པ་དེ་ཕར་མེད་པ་བཟོ་དགོས་རེད། ད་ཤེས་རབ་དེ་སྐྱེ་བར་བྱེད་པ་ལ་ཨ་ནི་ག་འདྲས་ནས་ཤེས་རབ་དེ་སྐྱེ་དགོས་རེད་ཟེར་ལབ་ན། ཨ་ནི་ཐོས་པ་དང་བསམ་པ་གཉིས་པོ་དེ་རེད། རེད་བ། ད་ཅིག་ནམ་རྒྱུན་འདི་ནི་ད་ལའོ། ལའོ་ལའོ། མ་རིག་པས་བཟོས་པ་རེད་གསུངས་པ་ལ། རེད་ལེ། ད་མ་རིག་པ་སུས་བཟོས་པ་རེད་ཟེར་འདི་རེད་ཤག་འདི་གསུངས་གནང་སོང་། མ་རིག་པ་དེ་ག་འདྲས་ག་འདྲས་ཅིག་མེད་པ་བཟོ་དགོས་རེད་ཟེར་འདི་གསུངས་གནང་སོང་། ལ། ཡ་དེ་དེ་ངས་དེ་འདྲ་འདི་ཞུ་ཡས་འདི་དེ་འདྲ་ཐབས་ཤེས་ཐབས་ལམ་འདི་བཏང་དགོས་རོགས། ཨོ་དེ་ཐུགས་རྗེ་ཆེ་དེ། ལགས་རེད། རེད་ལགས། ཨོ་མཁན་པོ་ལགས་ཕེབས་ཏེ་ད་ག་རང་ཕེབས་ཀྱི་འདུག་ན་སྐུ་གཟུགས་ཏོག་གུས་ཞབས་ཡོད་ཚེ་ག་ལེ་ཕེབས་རེད་ཤག་ཨོ་རེད་འདི་རེད། ཨོ་ཡ་ག་ལེ་ག་ལེ་ཕེབས་ཤག་ན། ད་ངས་འདི་དེ་ནས་འདི་རང་ཟེར་དགོས་རེད། ད་ངས་ཞུ་ཡས་དེ་ག་རེ་ཞུ་དགོས་རེད་ཟེར་ལབ་ན། མ་རིག་པ་དེ་སྤོང་ཡས་ལ་ཤེས་རབ་དེ་སྐྱེ་དགོས་ཀྱི་རེད། ཤེས་རབ་དེ་སྐྱེ་ཡས་ལ་ཐོས་བསམ་བྱེད་དགོས་ཀྱི་རེད་ལ་འདི་རེད། ད་རྡོག་རྡོག་འདྲ་བོ་དེ་འདི་རེད། ད་འདི་ཕལ་ཆེར། འོ་འདི་ག་རེད་བ། ད་ཤེས་རབ་དེ་རེད་བ། རེད་ལ། ད་འདི་ཐོས་པ་དང་བསམ་པ་མ་བྱས་ན་ཡོང་ཡ་ཡོད་མ་རེད་བ། རེད་བ། ད་འདི་འོ་འདི་རེད། ད་ཐོས་པ་དང་བསམ་པ་བྱེད་དགོས་ཀྱི་རེད། འོ་ད་ཐོས་བསམ་བྱེད་དགོས་རེད། རེད་རེད། ད་འདི་དེ་འདྲ་འདི་རང་རེད། ད་མ་ཤེས་པ་དེ་ཁོ་མ་རིག་པ་དེ། ལམ་ཁ་ལ་གཅིག་ཕེབས་ནས་གཅིག་གསུངས་གནང་དང་། ལ་མ་རེད། ད་འདི་འདྲ་ཟེར་ནས་ཞུས་ན་ར། མ་རིག་པ་དེ་མ་ཤེས་པ་དེ་རེད། མ་ཤེས་པ་དེ་མེད་པ་བཟོ་ཡ་ལ་ཨ་ནི་ཐོས་བསམ་སྒོམ། ཐོས་པ་དང་བསམ་པ་བྱེད་དགོས་རེད། ཨ་ནི་ད་དགེ་བཤེས་ལགས་ཀྱིས་གསུངས་ཡ་དེ་ག་རེ་གསུངས་ན། དངོས་གཉེན་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་ཐོས་པ་དང་བསམ་པ་བྱེད་རྒྱུ་གི་དཔེར་ན་ཐོས་པ་དང་བསམ་པ་དེ་དེ་གི་གོང་དུ་ཞུས་པ་ནང་བཞིན་ནི་བདག་མེད་རྟོགས་པའི་གི། བདག་མེད་རྟོགས་པའི་གི་བདག་མེད་པའི་གི་དོན་ལ་ཐོས་པ་དང་བསམ་པ་བྱས་སོང་ན། དེ་གི་བདག་མེད་པའི་གི་དོན་དེ་ཤེས་སོང་ན། ཨ་ནི་དེའི་དོན་དེ་ཉམས་ལེན་སྒོམ་ལ་བཞག་ཡ་རེད་པ། དེའི་སྒོམ། དེ་གི་ཐོས་པ་དང་བསམ་པ་བྱེད་རྒྱུ་གི་བདག་མེད་པའི་གི་དོན་དེ་སྒོམ་པ་ལ་ཕར་སྦྱར་སོང་ན། ཨ་ནི་དེ་གི་ཁོ་མ་རིག་པ་དེ་ཕར་སྤོང་དགོས་རེད། ད་མི་ཤེས་པ་དེ་དེ་རེད། ད་ཁོ་རང་དང་པོ་དེ་ཐོས་པ་བསམ་པ་དེ་གལ་ཆེན་པོ་རེད་ལ། ད་ངས་དེ་ནི་མ་ཞུ་ཡས་ཀྱི་ཐབས་ལམ་ཐབས་ཤེས་འདྲ་བོ་དེ་ག་རེ་ཞུ་དགོས་རེད་ཟེར་ལབ་ན། ཐོས་པ་དང་བསམ་པ་གཉིས་པོ་དེ་གལ་ཆེན་པོ་རེད། ཐོས་པ་དང་བསམ་པ་གཉིས་པོ་དེ་བྱས་སོང་ན་ཤེས་རབ་དེ་སྐྱེ་གི་རེད། ཤེས་རབ་དེ་སྐྱེས་སོང་ན་ཨ་ནི་འདི་གི་ཤེས་རབ་དེ་སྐྱེས་ཚར་བའི་རྗེས་ལ་ཨ་ནི་འདི་གི་ཐོས་བསམ་གྱི་དོན་འདི་ཁོ་རང་སྒོམ་བརྒྱབ་ན། འདི་གི་ཨ་ནི་ཁོ་བདག་འཛིན་འདི་གི་གཉེན་པོ་བྱས་འགྲོ་གི་རེད། ཨ་ནི་ཁོ་བདག་མེད་ཁོ་མངོན་དུ་གྱུར་རེད། དེ་ཨ་ནི་འཕགས་པ་ན་འདི་ནི་མ་ཆགས་འགྲོ་གི་རེད་བ། ད་བྱང་ཆུབ་སེམས་དཔའི་འཕགས་པ་དེ་ནི་འདི་ནི་མ་ཆགས་འགྲོ་གི་རེད་བ། འདི་རང་ཚེ་ཞུ་ཡས་འགྲོ་ཐབས་ཤེས། ཨ་ཅེ། དེ་འདྲ་ཤེས་ཀྱི་མེད་ད། མཁན་པོ་ལགས། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན། ད་ལྟ་མཁན་པོ་ལགས་ཀྱིས་ད་ལྟ་ད་མ་རིག་པ་སྤོང་སྟངས་དེ་གསུངས་གནང་བ་རེད་བ། ད་ལྟ་ཨ་ཅག་འཕྲིན་ལས་ལགས་ཀྱི་བཀའ་འདྲི་ཅིག་འདི་རེད་ཤག་ཁོང་ཁྲོ་དང་ཞེ་སྡང་དེ་མ་རིག་པས་བསྐྱེད་པ་ཡིན་པ་ཡིན་ནའི། མ་རིག་པ་དེ་མ་རིག་པ་ཡིན་པ་ག་འདྲས་སེ་ངོས་འཛིན་བྱེད་ཀྱི་རེད། འདི་དྲི་བ་འདི་རེད། འདི་འདི་འདི་འདི། མཁན་པོ་ལགས་ཆབ་ཅིག་མཆོད་གནང་དང་། ཨ་ནི་དེ་ནི་ཡོད་རེད་ད། ཆབ་ཅིག་མཆོད་ལྷོད་ལྷོད་གནང་དང་ད། དེ་འདྲ་འདི་གསུང་གི་རེད་བ། དེ་འདྲ་གོང་ནས་གསུང་གི་འདུག་བ། ཚུལ་མིན་ཡིད་བྱེད་ཀྱི་བློ་ལབ་ཡ་དེ་གསུང་གི་འདུག་བ། རེད་བ། ངས་ཚིག་གཅིག་གཉིས་ཤོད་ར། དཔེར་ན། མ་རིག་པ་མ་རིག་པ་ཟེར་ནི་འདི་རེད་ད། ཨ་ནི་ཁོང་ཁྲོ་སྐྱེ་ཡོང་དུས་ཨ་ནི་ཁོང་ཁྲོ་སྐྱེ་ཡོང་གི་རེད་བ། ཁོང་ཁྲོ་སྐྱེ་བའི་སྐབས་དུས་དེ་ལ་ཡང་ཨ་ནི་ཁོང་ཁྲོའི་ཉེས་དམིགས་ཧ་མ་གོ་ནས་ཁོང་ཁྲོ་སྐྱེ་ཡོང་གི་རེད་བ། དེ་རེད་ད། ཁོང་ཁྲོའི་ཉེས་དམིགས་ཧ་མ་གོ་བ་དེ་མ་རིག་པ་ཟེར་དེ་རེད། དེ་ཁོང་ཁྲོའི་ཉེས་དམིགས་ཧ་མ་གོ་ནས་ཁོང་ཁྲོ་གི་མཇུག་འབྲས་ཧ་མ་གོ་ནས་ཁོང་ཁྲོ་སྐྱེ་ཡོང་གི་རེད། བྱས་ཙང་དེར་མ་ཤེས་པ་ཟེར་དེར་མ་རིག་པ་ཟེར་དེ་རེད། དེ་ཧ་མ་གོ་བའི་སྐད་དང་ཧ་མ་གོ་བ་ཟེར་དང་མ་རིག་པ་ཟེར་དང་མ་མཐོང་བ་ཟེར་དེ་རིགས་གཅིག་པ་རེད། ཁ་ཅིག་ཁོང་ཁྲོ་སྐྱེ་ཡ་དེ་ཨ་ནི་ཁོང་ཁྲོ་ཟ་གོ་རེད། ཁོང་ཁྲོ་གཅིག་ཟ་ནས་ཨ་ནི་མི་སྡུག་ས་སྡུག་སར་བཤད་ནས་བསད་རེས་བྱེད་གོ་རེད། བསད་རེས་བྱེད་ཡ་གི་མཇུག་འབྲས་ལ་ཕར་ཕྱོགས་མི་བསད་ཚར་རེད། ཁོ་རང་ཡང་ནི་སང་ཉིན་ཁྲིམས་ཁང་ནང་འགྲོ་མྱང་ཡ་རེད་དོ། དེའི་གནས་སྟངས་འགྲོ་ཆ་ཚང་ཧ་མ་གོ་བ་དེ་ཨ་ནི་མ་རིག་པ་ཟེར་དེ་རེད། དེ་མ་ཤེས་པ་ལ་བརྟེན་ནས་ཡོང་གོ་རེད། དེ་རེད། མ་ཤེས་པ་ཟེར་ཡ་དེ་ག་རེ་ཟེར་ན། ཁོ་ཐོག་མ་ག་རེ་བྱས་ཡོང་རེད་ཟེར་ན། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་དུས་ཕར་ཕྱོགས་ལ་ཡ་ནི་ཅིག་གནས་སྟངས་འགྲོ་དུས་ཇི་མ་ཇི་བཞིན་དུ་ཁོང་ཁྲོ་ཟ་ན་ཨ་ནི་མི་འགྲིག་པ་དང་དེའི་གནས་ཚུལ་དེ་ཚོ་ཧ་མ་གོ་ཡ། ད་ཁོང་ཁྲོ་ཟ་ཕ་གི་ཡོང་ཡ་གི་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ལ་ཡ་ཁོ་ལ་བསམ་བློ་ཤུན་ཆུ་ཀ་མང་པོ་ཅིག་གི་དབང་གིས་མ་རིག་པ་ཟེར་ཡ་དེ་སྐྱེ་ཡོང་གི་རེད། ཁོང་ཁྲོ་སྐྱེ་ཡོང་གི་རེད། བྱས་ཙང་དེ་རེད། ཚུལ་བཞིན་མ་ཡིན་པ་གསུངས་པ་རེད། དཔེ་ཆའི་ནང་ལ་ཡ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ལས་སྤྱིར་བཏང་ཨ་ནི། འདི་གསུངས་པ་རེད། མཛོད་དེ་ཚོའི་ནང་ལ་ཡ། ཡུལ་ནི་ཉེ་བར་གནས་པ་ནི་ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་གསུངས་པ་རེད། ག་རེ་བྱས་ནས་ཉོན་མོངས་ཟེར་དེ་ག་འདྲས་སྐྱེ་གི་རེད་ཟེར་ལབ་དུས། འདོད་ཆགས་ཡིན་ན་ཁོང་ཁྲོ་ཡིན་ན་མ་རིག་པ་ཡིན་ན་ཁོ་སྐྱེ་ས་གི་ཡུལ་དེ་ཐག་ཉེ་བོ་ཆགས་གཅིག་བྱས། དེ་ནས་ཨ་ནི་ཚུལ་བཞིན་མ་ཡིན་པ་ཟེར་དུས་ཕ་གཅིག་གི་གནས་ལུགས་འགྲོ་ཇི་མ་ཇི་བཞིན་མ་ཡིན་པར་ཁོ་བློ་གི་འདྲ་མི་འདྲ་གི་སྒྲོ་བཏགས་ནས། དཔེར་ན་མི་གཅིག་གི་ཐོག་ལ་ཁོང་ཁྲོ་ཟ་ཡིན་ན་ཁོ་ཕར་ཕྱོགས་མི་སྡུག་ཅག་བསམ་བློ་བཏང་གི་མེད་ཡིན་ན། ཁོས་རྣམ་འགྱུར་འཁྱེར་སྟངས་ནི་ང་རྣམ་འགྱུར་ཡག་པོ་ཞིག་བསྟན་གི་མེད་གི་འདུག་ད། སྐད་ཆ་བཤད་སྟངས་ནི་སྐྱོ་དུས་ཁོས་ང་ཚིག་དེ་རྒྱག་གི་འདུག་ད་བསམ་མི། ཕར་ཕྱོགས་ཚིག་དེ་རྒྱག་གི་མེད་ཡིན་ན་ཁོས་སམ་རྣམ་རྟོག་གི་བཟོས་ནས་ཚུལ་བཞིན་མ་ཡིན་པ་ཟེར་དེ་ཟེར་བ་རེད། རྣམ་རྟོག་གི་བཟོས་ནས་དེ་ནས་ཁོ་ཁོང་ཁྲོ་ལངས་ཡོང་གི། ཨ་མའི་རོ་འདྲ་ཅིག་འདུག་ཁོས་ང་རྣམ་འགྱུར་དེ་འདྲ་བསྟན་དགོས་ཡ་གལ་མེད་བ། ངས་ཁོ་ཅི་གང་བྱས་མེད་བ། ཁོས་ཚིག་དེ་འདྲ་བརྒྱབ་སོང་ང་རྒྱབ་དགོས་ཡ་མེད་བ་ཟེར་དེ་ནས་ཁོང་ཁྲོ་ལངས་ཡོང་གི་རེད། དུ་ཡོང་བ་དེ་ག་རེ་བྱས་ཟེར་ལབ་དུས་ཕར་ཕྱོགས་ཀྱི་གནས་སྟངས་ཇི་མ་ཇི་བཞིན་དུ་ཧ་མ་གོ། ཕར་ཕྱོགས་དངོས་གནས་ཁོང་ཁྲོ་ཟ་ཡོད་མེད་དེ་ཁོས་ཧ་གོ་གི་མ་རེད། དེ་འདྲ་ཧ་མ་གོ་བ་དེ་ལ་བརྟེན་སྐྱེ་གི་འདུག་བ། དེ་རེད། དེ་རེད། ཧ་མ་གོ་བ་ཟེར་ན་མ་ཤེས་པ་ཟེར་དོན་དག་གཅིག་པ་རེད། དེ་གཅིག་བྱས། དེ་ནས་ནི་ད་ལྟ་སྐུ་ངོ་གིས་ནི་ལྷ་མོ་དེ་ཡི་དམ་ལ་བཞག་ན་འགྲིག་གི་འདུག་དང་མི་འདུག་ཟེར་ཞུ་གསུངས་སོང་། ད་ངས་ཤེས་ཚོད་ཞུ་གི་ཡིན་ར། ཡི་དམ་ཡིན་ན་ཕལ་ཆེར་ལ་ཡ་བསྐྱེད་རིམ་དང་རྫོགས་རིམ། ཨ་ནི་སྐུ་གསུམ་ལམ་ཁྱེར་དེ་འདྲ་ཡོད་དགོས་པ་རེད། དཔལ་ལྡན་ལྷ་མོ་དང་ཆོས་སྐྱོང་རིགས་ལ་ཡ་ཨ་ནི་དེ་གང་ཡང་ཡོང་གི་ཡོད་མ་རེད། གཅིག་བྱས། དེ་མེད་པའི་ཆ་ནས་ཡི་དམ་བཞག་གི་ཡོད་མ་རེད། གཅིག་དེ་བྱས། དེ་ནས་ཡི་དམ་གང་ཡིན་ན་ཨ་ནི་དབང་དེ་མ་ཐོབ་ན་ཡི་དམ་དེ་དང་དེ་ཉམས་སུ་ལེན་ན་འགྲིག་གི་ཡོད་ས་མ་རེད། དབང་ཟེར་དུས་རྒྱུ་དེ་ང་ཚོ་ཉམས་སུ་ལེན་ཆོག་གི་བླ་མའི་ནང་ནས་དབང་ཆ་དེ་སྤྲད་དགོས་རེད་ད། ཁྱོད་འདི་ཉམས་སུ་ལེན་ན་འགྲིག་གི་རེད་ད། ཨོ་དེ་རེད། དེ་གསུང་དགོས་རེད། དེ་དབང་ཆ་དེ་མ་ཐོབ་ན་ཁོ་ཨ་ནི་ང་ཚོ་དཔེར་ན་ཡ་ཆ་བཞག་ན་མི་ཚང་གཅིག་གི་ནང་ནས་ཅ་ལག་ཅིག་ཡོད་ན་ཨ་ནི་ཁོ་གཅིག་གིས་ཁྱེར་འོང་དེ་ཡིན་ན་ད་ཁྱེར་སོང་ཟེར་མི་ཚང་དེ་གི་ཆོག་མཆན་འགྲོ་མ་སྤྲད་ན་ང་ཚོས་ཁྱེར་འོང་ཆོག་གི་མ་རེད་བ། དེ་ནང་བཞིན་རེད་དོ། ཁོ་དབང་ཆ་འགྲོ་མ་ཐོབ་ན་དབང་ཟེར་དེ་དེར་དབང་ཆ་འགྲོ་དེ་རེད། ཉམས་སུ་ལེན་ཆོག་གི་ཆོག་མཆན་འགྲོ་དེ་དེ་བླ་མའི་མདུན་ནས་མ་ཐོབ་ན་ཨ་ནི་ཉམས་ལེན་བྱེད་ཆོག་གི་ས་མ་རེད། ཨོ་དེ་ཡིན། ད་ངས་ཤེས་ཚོད་ཅིག་ཞུས་ཡིན་ད། གཅིག་ཞུ་ཆོག་པ་ཅིག་དགོས། ད་ལྟ་དཔལ་ལྡན་ལྷ་མོ་དེ་ཡང་ན་ཡི་དམ་ལ་བསྟེན་ཆོག་གི་རེད་ཆོག་གི་མ་རེད་གསུངས་ཡོད་དེ་རེད་བ། ཨ་ནི་སྤྱིར་བཏང་ནས་དཔལ་ལྡན་ལྷ་མོ་དེ་ཡང་ན་རྣམ་པ་བསྟེན་དུས་ས་བཅུའི་དབང་ཕྱུག་ཟེར་ནས་ཡི་དམ་གྱི་ཆོས་སྐྱོང་གི་རྣམ་པ་ལ་ཡོད་རེད་བ། མ་གཏོགས་ཡང་ཡི་དམ་ལ་བསྟེན་མ་ཆོག་པ་དེ་འདྲ་ཡིན་རྒྱུ་མ་རེད་བསམ་གྱི་འདུག་རབ་འབྱམས་རྒྱལ་བ་ཀུན་གྱི་ཕྲིན་ལས་ལ། དམག་ཟོར་སྒྱུ་མ་ཞི་མཛད་མཚན་གསོལ་བ། རེད་བ། སངས་རྒྱས་ཀུན་གྱི་ཕྲིན་ལས་དེ་དཔལ་ལྡན་ལྷ་མོ་ལ་རྣམ་པ་ཤར་བསྡད་ཀྱི་ཅིག་རེད་བ། དཔལ་ལྡན་ལྷ་མོའི་ཚོགས་ནང་ལོ། དག་པ་མཁའ་སྤྱོད་རྣལ་འབྱོར་ནི། ཡི་དམ་རྡོ་རྗེ་རྣལ་འབྱོར་མ། རྣལ་འབྱོར་མ་དང་ངོ་བོ་གཅིག་གསུངས་སྟངས་ཅིག་ཡོད་རེད། དེ་ཡིན་དུས་ཡང་སོ་སོ་ཐུན་མོང་མ་ཡིན་པའི་ངོས་ནས་བསྟེན་མ་ཆོག་པ་དེ་རེད་ཡིན་གྱི་མ་རེད། འོ་དུ་བསྟེན། དགེ་བཤེས་ལགས་ཀྱིས་དེ་གསུངས་སོང་། ངས་ནི་མ་རེད་ད། ཡི་དམ་མིན་པ་དེ་ག་རེ་ཟེར་ན་དཔལ་ལྡན་ལྷ་མོ་ཁོ་རང་གི་མ་རེད་ད། མ་རེད་མ་རེད་ད། དཔལ་ལྡན་ལྷ་མོའི་ནང་ལོགས་དེ། དཔལ་ལྡན་ལྷ་མོ་ཁོ་རང་ཆོ་གའི་ནང་ལོགས་དེ། མ་རེད་ཉོ་ཉོ། ཡི་དམ་ཡིན་ན་སངས་རྒྱས་ཡིན་དགོས་པས་ཁྱབ་རེད། ཡི་དམ་ཡིན་ན་སངས་རྒྱས་ཡིན་པས་ཁྱབ་རེད། དཔལ་ལྡན་ལྷ་མོ་ཁོ་རང་གི་ཨ་ནི་ཆོ་གའི་ནང་ན་ས་བཅུ་ལྔ་བཞི་མགོན་པོ་ནི་གནས་ལ་ངེས་པ་མ་མཆིས་ཀྱང་ས་བཅུ་ལ་གནས་པ་རེད་གསུངས་པ་རེད། དགེ་བཤེས་ལགས། ང་རང་ཚོ་ནང་ཕན་ཚུན་འདི་བགྲོ་གླེང་བྱས་འདི་ལོ་མཇུག་མ་གཟའ་ཉི་མ་ཉིན་ཀ་དེ་ཡིན། དེ་རིང་དེ་འོ་འདི་ཁ་སང་ཞུས་པ་ནང་བཞིན། ཐུགས་རྗེ་གནང་། ད་ང་དེ་འདི་བདག་སྤྲོད། བཀྲ་ཤིས་བདེ་ལེགས། ད་ང་ཚིག་གཉིས་གསུམ་ཅིག་ཞུ་ཡ་ཡིན། མང་པོ་ག་ཞུ་ཡ་མེད། འོང་དེ་ཞུ། དང་པོ་དེ་རིན་པོ་ཆེ་རྣམ་པ་དང་དགེ་བཤེས་རྣམ་པ་དང་དགེ་འདུན་པ་རྣམ་པ། མི་མང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ལབ་ནས་ཞུ་ཡ་ཡིན། ང་ཚོ་དཔེ་ཚོགས་བསགས་ནས་ཨ་ནི་དཔེ་དགའ་བོ་བྱུང་། ཨ་ནི་དེ་ག་ནང་བཞིན་ད་རྒྱ་གར་ལ་ཡོད་མ་རེད་བ། དེ་འདྲའི་ཚོགས་བསགས་ནས་མིའི་ལུང་པ་ལ་སེམས་དཔེ་སྐྱིད་པོ་འདུག་ཐུགས་རྗེ་གནང་། མི་མང་ཚང་མ་ཐུགས་རྗེ་གནང་། དགེ་འདུན་པ་རྣམ་པ་ཚང་མ་ཐུགས་རྗེ་གནང་། འདི་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ཚང་མ་ལོ། ད་ལྟ་ཁོང་ཁྲོ་གི་དེ་ཞུས་བསྡད་ཀྱི་འདུག་གང་ག་རླུང་དང་ཁོང་ཁྲོ་རེད་ཤག་རྡོག་རྡོག་དེ་གཞན་པ་དེ་ཚང་མ། ད་རླུང་ད་ལངས་ཀྱི་མཚམས་མཚམས་རླུང་དཔེ་ལངས་ཀྱི་འདུག་ནང་མི་གི་རླུང་ལངས་ཀྱི་འདུག་སྤུན་ཀྱག་ལངས་ཀྱི་འདུག་སྦྱིན་བདག་དཔེ་མཚམས་མཚམས་རླུང་དཔེ་ལངས་ཀྱི་འདུག་ར། དཔེ་རླུང་ལངས་ནས་དཔེ་སྟོད་གང་ག་རིལ་རིལ་ཆགས་ཀྱི་འདུག་ཡང་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ཞུས། བཀའ་སློབ་དེ་ཉན། ང་རང་དེ་ཡག་པོ་ཉན་ར། སོ་སོ་ཀམ་ཌའུན་ཆགས། ཁྲ་ཁྲ་ཆགས། ཨ་ནི་ཉི་མ་ནས་སྤྲིན་པས་སངས་ནས་ཉི་མ་སྤྲིན་པས་སངས་ནས་ད་ང་འདྲ་བོ་ཁྲ་ཁྲ་ཆགས་འགྲོ་གི་འདུག་ང་རང་ང་རང་། ཨ་ནི་ཡང་དེ་འདི་འདྲས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཡང་འདི་འདྲས་ཅིག་ཞུ་ཡ་ཡིན། སོ་སོ་སེམས་པ་རེད་ཤག་ཚང་མ་ལོ། ཆོས་ཡིན་ན་རེད། ད་དགེ་འདུན་པ་རྣམ་པ་ད་དེ་ཤེས་གནང་དགོས་ར། དེ་ང་ཚོ་མི་མང་ཡིན་ནའི་སོ་སོ་སེམས་པ་རེད་འདུག་རོགས་ལ། སོ་སོ་སེམས་པ་ལ་ད་བླ་མ་སྟོབས་ན་དེ་ཕེབས་གནང་དགོས་རེད། བཀའ་ཆོས་འདི་འདྲས་གནང་དགོས་རེད། རྡ་རམ་ས་ལ་བཞུགས་དགོས་རེད། ད་ད་རང་སེམས་པ་རེད་འདུག་ལ། ད་ཡང་སེ་ཡང་སེ་ཞུས་འགྱུར་བ་དེ་ཡང་ཞེ་དྲག་ཞེ་དྲག་མི་འདུག་ཨོ་དེ་འདྲས་ཞུས་དང་། ཉི་མ་ལྟ་བ་ཐུགས་རྗེ་ཆེ། ངས་ནོར་འཁྲུལ་ཡོད་ན་དགོངས་དག་ཚང་མ་ལོ། ངས་ཞུ་སྟངས་ནོར་ཡོད་ན་ད་རིང་མ་ཞུས་མེད་ཟིན་མ་མྱོང་། འདི་འདྲས། ཨ་མ་ལགས་དྲི་བ་དེ་ཚོ་ལ་དགོངས་པ་ཚོམ་ཡོད་མ་རེད། ཨ་མ་ལགས་ཀམ་ཌའུན་ཆགས་ཚར་བཞག་ནི་ཁ་མ་རེད་པས། ད་བསམ་ཚུལ་གཅིག་ཞུ་ཡ་ཡིན། འདི་དེ་རེད། ད་ལྟ་ཁོང་ཁྲོ་ལ་ནང་བཞིན་གྱི་ཡང་ཚབས་ཆེ་ཆུང་སྣ་ཚོགས་ཡོང་གི་ཡོད་ས་རེད་བ་ལ། དེ་ད་ལྟ་ཆོས་འཁོར་རིན་པོ་ཆེ་བཀའ་གནང་སོང་། ཁོང་ཁྲོ་ཡིན་པ་ཙམ་གྱིས་ཁོ་ནག་པོ་ཡིན་པ་ཁྱབ་པ་ཡོད་ས་མ་རེད། གང་ཟེར་རྒྱལ་བ་རིན་པོ་ཆེ་བཀའ་གནང་གི་འདུག་བ་ལ། དགེ་རྒན་བཟང་པོ་གིས་དགེ་ཕྲུག་ལ་ཡ་སྐབས་རེ་ལུང་བསྟན་ཤོར་གི་རེད། ཡིན་ན་དེ་ཁོང་ཁྲོ་དེ་དཀར་པོ་རེད། ནག་པོ་མ་རེད། རེད་བ། ཨ་ནི་ཕ་མ་བཟང་པོ་གིས་སྤུ་གུ་ལ་ཡ་ཁ་ཏ་བསླབ་བྱ་བྱེད་ཀྱི་རེད། སྐབས་རེ་ལུང་བསྟན་གྱི་རེད་བ་ལ། དེ་ཁོ་ཡང་ནག་པོ་ཡིན་པའི་ཁྱབ་པ་ཡོད་ས་མ་རེད། ག་ཚོད་སྤུ་གུ་དེ་གི་ཡག་པོ་བྱུང་ན་བསམ་བྱས་ནས། ཡག་པོ་བྱེད་རོགས་བྱེད་ན་བསམ་བྱས་ད་ཁོང་ཁྲོ་བསྟན་ཤོར་གི་རེད་བ་ལ། ཡིན་དུས་འདི་ནག་པོ་ཆགས་ཀྱི་ཡོད་ས་མ་རེད། དཀར་པོ་ཆགས་ཀྱི་ཡོད་ས་རེད། དེ་ཆོས་འཁོར་རིན་པོ་ཆེ་ཚབས་ཆེ་ཆུང་ཅིག་གསུངས་གནང་སོང་། འོ་དེ་ད་གིན་བཀའ་འདྲི་ཞུ་དགོས་བསམ་སོང་། ཕལ་ཆེར་ད་གསལ་པོ་ཆགས་ཡོད་རྒྱུ་རེད། དེ་བྱས། ཨ་ནི་ག་སོ་རེད། ང་རང་ཚོ་རྣམ་དཀར་དགེ་བ་བསགས་བཞག་པ་དེ། བསྔོ་བ་བརྒྱབ་པ་ཡིན་ན། བསྔོ་བའི་རྒྱས་བཏབ་པ་ཡིན་ན་ཁོ་ཡང་ཆུད་ཟ་གི་མ་རེད་ཟེར་གསུངས་གནང་གི་འདུག་བ་ལ། མི་ལའི་མགུར་འབུམ་ནང་ལ་འདུག་བ་ལ། ད་མདོར་བསྡུས་ཞུས་པ་ཡིན་ན་རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན། བསྔོ་བ་དེ་ལ་ནན་ཏན་བྱ་ཟེར། དེ་བསྔོ་བ་རྒྱས་བཏབ་པ་ཡིན་ན་ཁོ་ཆུད་ཟ་གི་མེད་ཡིན་པ་འདྲ། དེ་མ་རེད། དེ་ད་ནི་དགེ་བཤེས་བསྟན་འཛིན་དཔལ་འབྱོར་ལགས་ཐེངས་མ་གཅིག་གསུངས་གནང་སོང་། ང་ཚོ་ཚོགས་གཉིས་བསགས་ཀྱི་ཡོད་རེད་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རེད་བ། ཁོང་ཁྲོ་བསྟེན་ནས་གལ་སྲིད་དགེ་བ་འཇོམས་ཀྱི་ཡོད་པ་ཡིན་ན་བསོད་ནམས་ཀྱི་ཚོགས་དེ་འཇོམས་འགྲོ་གི་རེད། ཡེ་ཤེས་ཀྱི་ཚོགས་དེ་འཇོམས་ཀྱི་མ་རེད་ཟེར་ཅིག་བཀའ་གནང་སོང་བསམ་སོང་། དེ་མང་པོ་ཅིག་མཁྱེན་གྱི་ཡོད་མ་རེད། དེ་ངས་ང་རང་གི་བསམ་ཚུལ་ཙམ་ཡིན། ཞུ་ན་དྲན་སོང་། ཡང་མཁྱེན་པ་ཡིན་ན་མི་ཚང་མ་ཐུགས་ཕན་གསོ་དགོས་རེད་བ་ལ། ད་དེ་ང་ཡང་ཚིག་གཅིག་ཞུ་སྙིང་འདོད་སོང་ད་ལ། ད་ཡང་དོགས་པ་ང་རང་ལས་ཟེར་བ། སྤྱིར་བཏང་ཁོང་ཁྲོ་འདི་ལ་ཆེ་ཆུང་འགྲོ་ཡ་དེ་ཡུལ་གྱི་སྒང་ནས་འགྲོ་གི་རེད། དཔེར་ན་བྱང་ཆུབ་སེམས་དཔའ་གི་དཀའ་བ། དཔེར་ན་བྱང་ཆུབ་སོ་སོ་གི་ད་ལྟ་ཁ་ཅིག་དེ་འདྲ་ཡུལ་འདི་ག་ནས་འགྲོ་གི་རེད། ད་ཡུལ་དམ་པ་ལ་ཁོང་ཁྲོ་བྱས་སོང་ན། ད་འདི་ད་ལྟ་དགེ་བཤེས་ལགས་ཀྱིས་ད་གསལ་པོ་བྱས་ནས་གསུངས་གནང་སོང་། ད་སྤྱིར་བཏང་ད་ལྟ་འདི་ཁོང་ཁྲོ་འདི་ལ་ཁོ་རང་ཡང་སྡིག་པ་ཆེ་ཆུང་ཡོད་རེད་ཟེར། ཡང་འདི་གསན་ན་ཡག་པོ་རེད། ད་དཔེར་ན་ཁོང་ཁྲོ་ཡིན་ན་ཡང་བས་འདི་ཁོ་རང་ད་འདི་ཁོ་རང་གི་ད་ཅིག་ཡུལ་གྱི་ཆ་ནས་སྡིག་པ་དེ་ཆེ་ཆུང་ཡོང་གི་ཡོད་ཟེར། འདི་ཅིག་དགོངས་གནང་བྱེད་རོགས། ད་ཁོང་ཁྲོ་ཡག་ག་ཅིག་ད་ག་རེ་ན་ད་རེད་བ། འདི་ཡང་ཁོ་རང་ཅིག་ཡང་གོ་བ་འདི་རེད་བ་ལ། ད་ད་ན་འདི་འདྲའི་འདྲ་བོ་ཅིག་གོ་བ་དེ་སླེབས་མ་སླེབས་པ་མ་རེད་དོ། ཡང་འདི་ད་ལྟ་གོ་བ་འདི་འདྲའི་འདྲ་བོ་ཅིག་ཡོང་གི་འདུག་དཔེར་ན་ཕ་མ་གི་སྤུ་གུ་ལ་ཁོང་ཁྲོ་ལངས་དགོས་ཡ་ཡོད་མ་རེད་བ། ཁོང་ཁྲོ་ལངས་ནས་ཁོ་ཡག་པོ་ཆགས་ཡ་ཡོད་མ་རེད། ཁོང་ཁྲོ་ལས་འདི་ཁོ་རང་ངོ་བོ་མི་དགེ་བ་རེད་འདི། རེད་བ། དོན་དམ་པའི་མི་དགེ་བ་ཟེར་ལབ་བཞག་རེད། དེ་ཡིན་པ་སོང་ཙང་ཁོང་ཁྲོ་ཡིན་ན་ཡག་པོ་ཡིན་མཁན་ཅིག་རྩ་རང་ནས་ཡོད་མ་རེད། རེད་བ། ཁོང་ཁྲོ་ཡིན་པ་ལ་ཡག་པོ་ཡིན་མཁན་འདི་འདྲ་དཔེར་ན་དགེ་བ་ཆགས་ཡ་དེ་འདྲ་རྩ་ནས་ཡོད་མ་རེད། ཁོང་ཁྲོ་ལངས་ཚར་ན་ཚར་རེད་ཁོ་རང་། རེད་བ། ཡིན་ན་ཡང་ཁོང་ཁྲོ་འདི་གི་སྡིག་པ་ཆེ་ཆུང་དེ་ད་ཡོང་གི་རེད། རེད་བ། དེ་དཔེར་ན་ ཕ་མ་གི་སྤུ་གུ་ལ་ཁོང་ཁྲོ་དེ་ནི་ཁོ་ཡག་པོ་ཆགས་ན་ད་འགྲིག་གི་འདི་ཡ། དེ་ནི་ཁོང་ཁྲོ་ཡ་ཁོང་ཁྲོ་གི་ཡག་པོ་ཆགས་ཀྱི་མ་རེད། ཁོ་ཐབས་ལམ་གཅིག་དེ་ཁོ་རང་བསམ་བློ་དེ་དེ་འདྲ་གོང་དུ་ཞུས་པ་ནི་ཁོང་ཁྲོ་དེ་གི་སེམས་འཁྲུག་བཅུག་གི་རེད། སེམས་འཁྲུག་བཅུག་ཚར་བའི་རྗེས་ལ་ཁོ་དྲན་པ་བསྟེན་གྱི་མ་རེད། དེ་ནི་འདྲ་མི་འདྲ་ལབ་བསྡད་ཀྱི་རེད། ད་ཁོ་རང་ཕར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 ་ཁོ་རང་ལབ་བསྡད་ཀྱི་རེད། ད་ཁོང་ཁྲོ་དེ་མེད་ནི་ཁོ་རང་མ་སེམས་དེ་མ་འཇམ་ནི་ལྷོད་པོ་ཡོད་ན། སྤུ་གུ་ལ་ཡིན་ན་ཡང་ཨ་ཅི་ཅི་གཉིས་གཉིས་དེ་ཡིན་པ་མིན་པ་སོགས་གནས་ལུགས་ཚང་མ་འགྲོ་གི་རེད། དེ་ག་ནང་བཞིན་གྱི་གྲོགས་པོ་གྲོགས་མོ་གི་བར་ལ་ཡང་ཁོང་ཁྲོ་དེ་གཅིག་ལངས་ན་ཕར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 ་སྐད་ཆ་འདྲ་མི་འདྲ་ཐོན་འགྲོ་གི་རེད། ད་དུང་ཕར་སྡུག་སྡུག་སྡུག་འགྲོ་གི་རེད། ཁོང་ཁྲོ་ནི་མ་འཇམ་ནི་ཞི་བདེ་མེད་ནི་ལྷོད་ལྷོད་བག་ཕེབས་ཨ་དེ་འདི་འདི་ཡིན་པ་འདི་ཡིན་པ་འདི་ཡིན་པ་ཟེར་ཁོ་རང་ནི་གནས་ལུགས་དེ་བཤད་ན་ཕ་ཡི་དེ་གོ་དགོས་རེད། སོ་སོ་ཡང་གསལ་པོ་བྱས་ནས་ངོ་སྤྲོད་ཐུབ་དགོས་རེད། དེ་ཡིན་པ་སོང་ཡིན་གཅིག་མིན་གཅིག་གི་ཕ་མ་གི་བར་ལ་ཁོང་ཁྲོ་དགོས་ཡ་ཡོད་མ་རེད། དགེ་ཕྲུག་སློབ་མ་གི་བར་ལ་ཁོང་ཁྲོ་ལངས་ཡོང་སྲིད་པ་རེད། དེ་ཁོ་རང་ལངས་ཀྱི་རེད། དེ་ནས་དེ་བས་དགེ་བ་ཡིན་དགོས་དེ་འདྲ་ད་དགེ་བ་ཟེར་ན་རེད། ཡག་ག་ཡིན་དགོས་དེ་འདྲ་གང་ཡང་མ་རེད། ཁོང་ཁྲོ་ལངས་ན་ལངས་པ་རང་རེད། ཁོ་རང་མངོན་པ་གི་ནང་ལ་དོན་དམ་པའི་མི་དགེ་བ་ཟེར་ནས་དོན་དམ་པའི་མི་དགེ་བ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཕར་བཞག་བཞག་རེད་བ། ད་མི་དགེ་བ་ལ་བརྩི་སྟངས་མང་པོ་ཡོད་རེད། ཁོ་རང་རྣམ་པ་བཞི་བྲིས་ནས་བརྩི་དགོས་རེད། དེའི་ནང་ནས་དོན་དམ་པའི་མི་དགེ་བ་དེ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་དེ་ཕར་བཞག་བཞག་དེ་མ་སོང་ན་ཁོང་ཁྲོ་ལ་ཡ་དེ་ཡང་ཅིག་ཡོད་རེད། ཅིག་ཡག་པོ་ཅིག་ཡིན་བསམ་པ་དེ་རྩ་ནས་མ་དགོངས་ན་ཡག་གི་རེད་བ། དེ་ཁོ་རང་དེ་གཏན་མེད་རེད་ད་དེ། ཨོ་ཡ། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ད་ལྟ་དྲི་བ་གཉིས་ད་ལྟ་ང་ཚོ་ཆོས་དཔོན་མཆོག་ལ་གཅིག་བྱས། དེ་ང་ཚོ་ཆོས་གྲོགས་གཅིག་གིས་ད་དྲི་བ་གཉིས་བྱས། ཨ་ནི་ང་ཚོ་ནི་ཞལ་ལག་བྱས་རེད་བ། སང་ཉིན་ཡང་དུས་ཚོད་ཡོད་རེད། ཨ་ནི་ང་ཚོ་ཡང་དྲི་བ་དྲིས་ལན་ཞུ་ཆོག་གི་རེད། འོ་དེ་འདྲའི་ཞུ་ཡ་ཡིན། ཐུགས་རྗེ། ཐུགས་རྗེ་དགེ་བཤེས་བཀྲ་ཤིས་ལགས། ཨ་ནི་མཆོག་སྤྲུལ་རིན་པོ་ཆེ་དབུ་བཞུགས་མཁན་སློབ་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དུས་ཚོད་ཞེ་དྲག་མི་འདུག་ང་ཚོ་འདི་སྒྲོལ་མ་འབུམ་ཐེངས་10པ་ལ་འཚོགས་ཐུབ་ཡ་འདི་དགེ་བཤེས་བཀྲ་ཤིས་ལགས་ཀྱི་བཀའ་དྲིན་ལ་བརྟེན་ནས་འདི་ན་དཔེ་ཚགས་ཚུད་པོ་ཡག་པོ་བྱུང་སོང་། དེའི་སྐབས་སུ་ང་ཚོ་ད་མི་མང་པོ་ཡོད་རེད། འདི་ན་ག་རེ་ཟེར་དགོས་རེད། ད་སྟོང་ཉིད་ཀྱི་ལྟ་བ་དང་དེ་ག་ནང་བཞིན་གྱི་མང་པོ་ཅིག་ཆོས་སྐད་དམ་པ་གསུམ་འདྲ་བོ་དེ་ཚོ་མང་ཆེ་བ་ཁ་ཤས་ང་ཚོ་འདྲ་བོ་གི་ཧ་གོ་བ་རེད་ལ། དེ་བྱེད་དུས་ག་ན་ད་ལྟ་ང་ཚོ་སྒྲོལ་མ་འཚོགས་བསྡད་པའི་སྐབས་སུ་དེ་མཆོག་སྤྲུལ་རིན་པོ་ཆེ་ཁ་སང་ཉིན་དང་པོ་དེ་ལ་དཔེ་འཚམས་འདྲི་ཡག་པོ་གནང་སོང་། དེ་ང་ཚོ་ཉམས་ལེན་བྱེད་ཡག་དེ་རེད་ཤག་དེ་ནང་བཞིན་རིན་པོ་ཆེ་ལ་དེ་རིང་ཅིག་ཞུ་ཡག་ལ། སྒྲོལ་མ་འབུམ་དེ་སྒྲོལ་མ་གསུང་དུས་གང་ན་ག་རེ་སྒོམ་དགོས་རེད། ད་མཁན་རིན་པོ་ཆེ་ད་གིན་གསུངས་སོང་། དམ་པ་གསུམ་གྱི་རྩིས་ཟིན་དགོས་རེད་གསུངས་སོང་། དེ་ག་ནང་བཞིན་གྱི་དེ་སྒྲོལ་མ་གི་ད་ག་རེ་ཟེར་དགོས་ལ་ཕན་ཡོན་དང་སྒྲོལ་མ་གསོལ་དུས་གང་ན་སྒྲོལ་མ་འདོན་དུས་གང་ན་ག་རེ་ག་རེ་བྱེད་དགོས་རེད། དེ་མཆོག་སྤྲུལ་རིན་པོ་ཆེ་ཅིག་ང་ཚོ་ལ་བཀའ་སློབ་ཅིག་གནང་རོགས་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་མཁན་རིན་པོ་ཆེ་ལ་ད་ང་ཚོ་བོད་པ་དེ་ནང་པ་ཡིན་དུས་གང་ན་ང་ཚོ་ད་སེར་སྐྱ་ལུང་པ་ལ་ཡོད་དུས་ནང་པ་གི་ལྟ་བ་དང་སྤྱོད་པ་དེ་ག་རེ་རེད་ཟེར་དྲི་གི་འདུག་བ། ཨ་ནི་དེ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་དེ་དོན་དག་འདྲ་བོ་དེ་ཏོག་བསྡུས་བསྡུས་ཅིག་གསུང་གནང་རོགས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དུས་ཚོད་མི་འདུག་པཱ་ལགས་ཀྱིས་དྲི་བ་ཞིག་གནང་སོང་། ད་འདི་ལན་འདི་ང་ལ་རྒྱབ་ཤོག་ཟེར་ནས་གསུངས་པ་རེད། ད་ངས་ཁ་སང་ནས་ང་རང་ཚོ་ནང་ལོགས་ལ་ཞུ་གི་ཡོད། ང་རང་ཚོས་དེ་ལ་ལན་རྒྱབ་དུས་ཙམ་པ་ནས་གོ་བདེ་བོ་གཅིག་དང་ཨ་ནི་ཉུང་ཉུང་གཅིག་དང་ངེས་བདེ་བོ་དང་མང་པོ་གཅིག་རེད་བ། དཔེ་ཆ་དང་མ་སོང་ན་ཤོག་གུ་100་200་ཡོད་བསྡད་པ་འདི་ཚུར་ཚིགས་བཅད་དང་མ་སོང་ན་ཚིག་གཅིག་གི་ནང་ལ་ཚུར་སྒྲིལ་བྱས་ནས་བཟོས་ནས་ཕར་ཞུ་དགོས་ཀྱི་ཡོད་དུས་ཙམ་པ་ནས་ཚིག་མང་པོ་ཅིག་ཚུར་བསྡུ་ཡ་ལ་དཔེ་དཀའ་ལས་ཁག་པོ་བྱས། ད་དུས་ཚོད་ཐུང་ཐུང་ཅིག་ལ་ཞུ་ཡ་ཅག་སེང་པོ་དཔེ་རེད་ཤག་ཨ་ནི་ད་ཡིན་ན་ཡང་ངས་ད་ལྟ་དེ་པཱ་ལགས་ང་གསུང་ཡ་འདི་ད་ལྟ་ང་ཚོ་སྒྲོལ་མ་འདོན་པའི་སྐབས་ལ་ཡ་ཨ་ནི་གཙོ་བོ་དམིགས་པ་ག་རེ་བྱེད་དགོས་རེད་ཟེར་ནས་གསུང་ཡ་ད་འདི་བཀའ་གནང་བ་རེད། ད་འདི་ལ་སྤྱི་བཏང་ད་ག་ཟེར་དགོས་རེད། ད་གིན་མཁན་རིན་པོ་ཆེ་གིས་གསུངས་སོང་། དམ་པ་གསུམ་གྱི་རྩིས་ཟིན་པ་ཟེར་ཡ་དང་དེ་འདྲའི་སྐོར་ལ་སྐད་ཆ་བཤད་སོང་། དེ་ག་རང་རེད། སྦྱོར་དངོས་རྗེས་གསུམ་ཚང་བ་ཅིག་དགོས་ཀྱི་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ནི་ད་ད་ལྟ་སོ་སོས་དེ་འདྲའི་གི་ག་ཟེར་དགོས་རེད། སྒྲོལ་མ་འབུམ་སྡེ་དེ་འདྲའི་ཅིག་ཡ་བསགས་ཡོང་དུས་ཙམ་པ་ནས་ཐོག་མར་དེ་ལ་ཡ་ད་ཀུན་སློང་གལ་ཆེན་པོ་རེད་ཞུ་ཡ་ད་གིན་དེ་ག་རང་རེད། ཨ་ནི་དངོས་གཞི་རྦད་དེ་སྒྲོལ་མ་ཡ་འདོན་པའི་སྐབས་དེ་ལ་ཡ་ད་རྦད་དེ་སོ་སོ་གཏོང་སྦྱང་བྱས་བྱས་ནས་ར་རང་ཉིད་སྐད་ཅིག་གིས་རྗེ་བཙུན་སྒྲོལ་མའི་སྐུ་ལ་ཡ་བཞེངས་དགོས་ཀྱི་ཡོད་རེད། ད་གལ་ཆེན་པོ་ཞེ་དྲག་རེད། འདི་ཚོ་ནམ་རྒྱུན་ཡིད་བཞིན་ནོར་བུའི་གསུང་ཆོས་ག་འདྲས་ཅིག་གནང་པ་ཡིན་པ་ཡིན་ན་ཡང་དབང་དེ་འདྲས་གནང་བྱེད་དུས་ཙམ་པ་ནས་ ང་རང་ཚོ་ལ་ཡ་རྦད་དེ་བུམ་ཆུ་གཏོར་བྱས་ནས་གཏོང་རྐྱང་གནང་གི་འདུག་བ། དེ་ག་རང་རེད། གལ་ཆེ་ཤོས་དེ་འདྲའི་ཐུགས་བསམ་བཞེས་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། གང་ལྟར་སོ་སོ་རང་ཉིད་ཨ་ནི་རྦད་དེ་གཅིག་གི་ག་ཟེར་དགོས་རེད། གཏོང་རྐྱང་བསམ་བློ་བཏང་བྱས་གང་ལྟར་ང་ཟེར་ཡག་གི་ཚོར་འདུ་རང་དབང་དུ་གྲུབ་བསྡད་པ་ཕ་གི་སོ་སོའི་རྦད་དེ་གཟུགས་པོའི་གསེང་ནས་ཅིག་ཡོད་དེ་ངས་སོ་ར་ནམ་རྒྱུན་འདི་འདྲས་ཅིག་སྣང་བ་ཅིག་ཡོང་གི་ཡོད་རེད། ད་འདི་འདྲས་ཀྱི་སྣང་བ་འདི་འདྲས་རྩ་ནས་མེད་པ་བོད་པའི་ང་ཟེར་ཡ་དེ་རྦད་དེ་ཚོར་འདུ་རང་དབང་དུ་གྲུབ་པ་ང་རང་ཚོ་བསམ་པ་ནང་བཞིན་ཅིག་རྩ་ནས་མི་འདུག་བསམ་བསམ་གྱི་མ་མཐའ་ཡིན་པའི་བསམ་བློ་འདི་འདྲས་ཅིག་འཁོར་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་འདི་འདྲས་ཅིག་འཁོར་འདི་འདྲས་འཁོར་བའི་ཐོག་ནས་ཨ་ནི་ཕ་གིའི་པདྨ་དང་ཉི་མའི་གདན་གྱི་སྟེང་དུ་ཨ་ནི་ཡི་གེ་ཏམ་འདི་འདྲས་བསྒོམ། ཡི་གེ་ཏམ་འདི་ག་ལེ་ག་ལེ་ལ་ཡ་རྗེ་བཙུན་སྒྲོལ་མའི་ཞལ་ཕྱག་ཡོངས་སུ་རྫོགས་པ་ཡ་ཤར། འོ་འདི་འདྲས་ཅིག་ཨ་ནི་སོ་སོའི་མདུན་ལ་ཡ་ཡོད་བསམ་པ་འདྲ་བོ་འདི་འདྲས་དྲན་པ་བྱས། འདི་རྣམ་པ་ག་འདྲས་འདུག་བསམ་ན་མདུན་ལ་ཡོད་བསྡད་མཁན་གྱི་སྐུ་ལ་ང་ཅིག་མཇལ་རྒྱུ་ཡོད་རེད། སྐུ་དེ་འདྲས་ཡོད་བསམ་པ་དང་ཨ་ནི་འདི་གི་མཐའ་འཁོར་དུ་ཨ་ནི་སྒྲོལ་མ་21་ལ་སོགས་པ་སངས་རྒྱས་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པས་བསྐོར་ནས་བཞུགས་བསྡད་ཡོད་བསམ་པ་འདྲ་བོ་དེ་འདྲས་བསྒོམ། ཨ་ནི་འདི་གི་མདུན་ལ་ད་ཕྱག་འཚལ་སྐོར་སྦྱོང་ཞེས་གསུང་གི་ཡོད་རེད་བ། འདི་གི་མདུན་ལ་ཡན་ལག་བདུན་གྱི་སྒོ་ནས་ད་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་པ་རེད། ང་རང་ཚོ་དེ་འདྲས་ཀྱི་ག་ཟེར་དགོས་རེད། ཚོགས་བསགས་ཡག་གི་གནད་ཆེན་པོ་ཞེ་པོ་ཅིག་འདི་ད་དེ་འདྲ་ང་ཚོ་ཡན་ལག་བདུན་རེད་བ། རྗེ་བཙུན་འཕགས་མ་སྒྲོལ་མ་དང་ཕྱོགས་བཅུ་དུས་གསུམ་བཞུགས་པ་ཡི་རྒྱལ་བ་སྲས་བཅས་ཀུན་ནས་དང་བས་ཕྱག་བགྱིའོ་ཟེར་ནས་ང་ཚོ་ཡན་ལག་བདུན་གྱི་སྒོ་ནས་རྗེ་བཙུན་སྒྲོལ་མ་ལ་བསྟོད་བྱེད་རྒྱུ་ཡོད་བ། འོ་དེ་ག་རང་རེད། འདི་གི་མདུན་དེ་ལ་ཨ་ནི་སོ་སོའི་སྒྲོལ་མ་མར་གསུང་གིན་གསུང་གིན་ལ་ཨ་ནི་སོ་སོའི་ལུས་ཀྱི་སྒོ་ག་རེ་ཟ་ད་ལུས་ཀྱི་སྒོ་ནས་མ་བྱུང་བ་ཡིན་པ་ཡིན་ན་གང་ལྟར་སེམས་དང་བའི་སྒོ་ནས་ཕྱག་བྱས། འདི་གི་མདུན་ལ་མཆོད་པ་ཕུལ་ཤེས་བྱ་ཚོ་ངས་འདི་འདྲ་ཕུལ་གྱི་ཡོད་བསམ་ཡག་དང་། འདི་གི་མདུན་ལ་སོ་སོའི་སྐྱེ་བ་ཐོག་མ་མེད་ནས་བསགས་པའི་སྡིག་སྒྲིབ་འདི་ཚོ་མར་སྦྱང་གི་ཡོད་བསམ་པ་འདྲ་བོ་དང་རེད་བ། ཨ་ནི་གཅིག་གིས་རྗེ་བཙུན་སྒྲོལ་མའི་ལྷ་ཚོགས་དེ་དག་གིས་ཨ་ནི་བདུད་རྩི་འབེབས་སྦྱང་བྱས་ནས་སོ་སོའི་གི་སྡིག་པ་དང་སྒྲིབ་པ་འདི་ཚོ་མར་དག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་བསམ་པ་འདྲ་བོ་དང་། སོ་སོ་རང་གིས་བསགས་བཞག་པའི་དགེ་བ་འདི་ཚོ་ཡིན་པ་ཡིན་ནའི་འགྲོ་བ་སེམས་ཅན་དོན་དུ་ཕར་བསྔོ་གི་ཡོད་བསམ་པ་འདྲ་བོ་དང་རེད་བ། ཨ་ནི་དགེ་བ་གང་བསགས་བཞག་པ་འདི་ཚོ་བླ་མའི་ཨ་ནི་སྐུ་ཚེ་བརྟན་ཡག་ཆེད་དུ་ནི་ངས་ཕར་བཏང་གི་ཡོད་བསམ་པ་འདྲ་བོ། དེ་འདྲས་ཀྱི་བསམ་བློ་བཏང་བྱས་ནས་བྱས་པ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་དགེ་བ་འདི་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་སྟངས་ལས་ལྷག་ག་ཅིག་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་སྟངས་ཀྱི་གནད་རྩ་ནས་ཡོད་མ་རེད་བ། ད་འདི་དཔེ་རྩ་ཆེན་པོ་ཡིན་ཞེས་ནམ་རྒྱུན་ཡོངས་གྲགས་ལ་གསུངས་བསྡད་ཀྱི་ཡོད་རེད། དེ་འདྲའི་ཐུགས་བསམ་བཞེས་གནང་ཐུབ་ན་ཨ་ནི་ག་ཟེར་དགོས་རེད། སྒྲོལ་མ་འདོན་གྱིན་འདོན་གྱིན་ལ་རེད་བ། སྒྲོལ་མ་འདོན་གྱིན་འདོན་གྱིན་ལ་ཨ་ནི་བསོད་ནམས་རླབས་པོ་ཆེ་བསགས་རྒྱུ་ཡོད་བསྡད་པ། འོ་དེ་འདྲ་ཡིན་ས་རེད་ཅེས་ད་ང་མདོར་བསྡུས་བྱས་ནས་ངས་ཞུས་པའི་ཁུལ་རེད་ད་ལ། འོ་དེ་འདྲ་ཞིག་ཐུགས་བསམ་བཞེས་རོགས་གནང་། ད་ལྟ་འདི་དྲི་བ་འདི་འདི་རེད་འདུག་ལ། ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་གཞི་ད་གཞི་འཛིན་ས་ཟེར་ན་རེད། ད་འདི་ད་ལྟ་ལྟ་བ་རྟེན་འབྱུང་དང་ཨ་ནི་སྤྱོད་པ་འཚེ་བ་མེད་པ་གསུངས་ཡོད་ནི་རེད་བ་ལ། ད་ལྟ་རྟེན་འབྱུང་ལབ་ཡ་དེ་ཕར་ཚིག་རིང་དུ་བཏང་ན་རྟེན་ཅིང་འབྲེལ་བར་འབྱུང་བ་ལབ་ཡ་དེ་རེད་བ་ལ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཡོད་དེ་རེད། དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ལབ་ཡ་དེ་དེ་ནི་ཁོ་ཕར་བདེ་རུ་བཏང་ན་རྒྱུ་དང་འབྲས་བུའི་གི་རྣམ་གཞག་དེ་ལ་གསུང་གི་རེད། རྒྱུ་འབྲས་ཀྱི་རྣམ་གཞག་དཔེར་ན་རྒྱུ་དེ་བྱས་པ་ཡིན་ན་འདི་གི་ཨ་ནི་འབྲས་བུ་འདི་ཡོང་གི་རེད་གསུང་ཡ་དེ་ལ་ཨ་ནི་རྒྱུ་འབྲས་ཀྱི་རྒྱུ་དང་འབྲས་བུ་གི་རྣམ་གཞག་དེ་ལ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར། དཔེར་ན་འབྲས་བུ་དེ་ག་བ་ལ་བརྟེན་ནས་ཡོད་རེད་ཟེར་ན་རྒྱུ་དེ་ལ་བརྟེན་ནས་ཡོད་རེད་ལབ་ཡ་དེ་ལ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་རྒྱུ་འབྲས་དེ་ལ་རེད། ད་རྟེན་ཅིང་འབྲེལ་བར་འབྱུང་བའི་གི་རྒྱུ་འབྲས་འདི་ལ་ཨ་ནི་ཕར་དབྱེ་དུས་ག་ལ་ཕྱིའི་གི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་ཟེར། དཔེར་ན་ནང་གི་རྟེན་འབྲེལ་ལབ་ཡ་དེ་དེ་ནི་རྟེན་འབྲེལ་ཡན་ལག་12་གསུངས་ནས་ད་ང་རང་ཚོ་འགྲོ་བ་སེམས་ཅན་འདི་ཚོ་ཨ་ནི་འཁོར་བ་འདི་ལ་ད་འཁོར་ཡོང་དུས་སྐབས་ལ་འཁོར་བ་འདི་ལ་སྐྱེ་ཡོང་དུས་སྐབས་ལ་ཨ་ནི་ག་འདྲས་སྐྱེ་གི་རེད་ཟེར་ལབ་ན་ཨ་ནི་རྟེན་འབྲེལ་ཡན་ལག་12་དེ་ཕར་འཁོར་ནས་མ་རིག་འདུ་བྱེད་རྣམ་པ་བཞི། མིང་གཟུགས་སྐྱེ་མཆེད་དྲུག་དྲུག་པ། ཚོར་བ་སྲེད་པ་ལེན་པ་སྲིད་པ་སྐྱེ་བ་རྒ་ཤིའོ་གསུངས་ནས་རྟེན་འབྲེལ་ཡན་ལག་12་སྒོ་ནས་ཨ་ནི་མར་བྱས་ནས་འགྲོ་བ་སེམས་ཅན་དེ་འཁོར་བ་ལ་སྐྱེ་ཚུལ་དེ་ཡང་རྒྱུ་འབྲས་རང་རེད་རེད་བ། དེ་རྒྱུ་འབྲས་རང་བྱས་ནས་མར་གསུང་གི་རེད། དེ་ནས་དེ་ནང་གི་རྟེན་འབྲེལ་རེད། ཕྱི་གི་རྟེན་འབྲེལ་དེ་ད་ལྟ་ང་རང་ཚོས་ད་ནས་ཀྱི་ས་བོན་ལ་བརྟེན་ནས་ནས་ཀྱི་མྱུ་གུ་ཡོང་གི་རེད་གསུངས་ཡ། ད་ད་ལྟ་ང་རང་ཚོས་ཀྱི་ཡང་དེ་འདྲ་ཅིག་ཡང་རྣམ་གཞག་ཅིག་བྱས་ཡོད་རེད་བ་ལ། དཔེར་ན་མ་ཀའི་འདྲ་བོ་ཅིག་ཡིན་པ་ཡིན་ན་ད་མ་ཀའི་ཕལ་ཆེར་མཁྱེན་གྱི་ཡོད་ན་དེ་འདྲ་མ་རྨོས་པའི་ལོ་ཏོག་གསུང་གི་འདུག་བ་ལ། མ་རྨོས་པའི་གི་ལོ་ཏོག་མ་རྒྱུ་ཁོ་རང་ཡིན་སོང་ན་འདི་གི་འབྲས་བུ་དེ་མ་རྨོས་པའི་ལོ་ཏོག་རང་ཡོང་གི་རེད་གསུང་ཡ་བྱས་རེད་བ། འོ་དེ་འདྲའི་གི་དེ་ནི་རྣམ་གཞག་འདི་ཚོ་ཡང་ཕྱི་གི་རྟེན་འབྲེལ་གསུང་གི་རེད། ད་རྟེན་འབྲེལ་འདི་གི་ད་རྟེན་འབྲེལ་འདིའི་སྒང་ནས་དཔྱད་པ་བྱས་སོང་ན་ཨ་ནི་སླེབས་ས་དེ་ག་བ་ལ་སླེབས་ཀྱི་རེད་ཟེར་ན་ཨ་ནི་སྟོང་ཉིད་ལབ་པའི་དེ་ལ་སླེབས་དགོས་ཀྱི་རེད། ད་སྟོང་ཉིད་ཡིན་པའི་རྒྱུ་མཚན་གཙོ་བོ་ཁོ་རང་སྟོང་པ་ཉིད་ཟེར་ང་རང་ཚོ་མང་པོ་ཅིག་དེ་འདྲ་གསུངས་གནང་གི་རེད་བ། དེ་སྟོང་ཉིད་ཡིན་པའི་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ལས་རྒྱུ་འབྲས་ཀྱི་ད་ལྟ་དེ་ད་ལས་རྒྱུ་འབྲས་ཟེར་ན་རེད། རྒྱུ་དང་འབྲས་བུ་གི་རྣམ་གཞག་དེའི་སྒང་ནས་ཨ་ནི་ཡར་ཐུག་དུས་སྐབས་ལ་ཨ་ནི་དེ་ཡར་དཔྱད་པ་བྱས་ཡོང་དུས་སྐབས་ལ་ཨ་ནི་སྟོང་ཉིད་ཟེར་གི་འདི་ལ་ཡར་སླེབས་འགྲོ་གི་རེད། ད་དེའི་སྐབས་ལ་ནི་རྒྱུ་ལ་དཔྱོད་པ་རྡོ་རྗེ་སེམས་མ། འབྲས་བུ་ལ་དཔྱོད་པ་ཡོད་མེད་ཀྱི་སྒོ་ཟེར། ད་དེ་འདྲ་ཟེར་ནི་ད་ཁོ་རང་འདུག་བ། དེ་འདྲ་ད་དབུ་མའི་བསྟན་བཅོས་ཆེན་མོ་དེ་ངོ་བོ་ལ་དཔྱོད་པ་ཟེར། ད་དབུ་མའི་བསྟན་བཅོས་ཆེན་མོ་ལྔ་དེ་འདྲ་ཡོད་རེད། ད་དེའི་ནང་ནི་ཨ་ནི་རྒྱུ་དང་འབྲས་བུ་གཉིས་ལ་དཔྱོད་པ་དེ་ད་མང་པོ་བྱས་ནས་སླེབས་བསྡད་ས་དེ་འདྲ་རེད་བ། ད་ཡིན་ན་ཡང་གཙོ་ཆེ་བ་དེ་ཁོ་སྟོང་ཉིད་ཡིན་པ་དེ་རྒྱུ་འབྲས་ཡིན་པའི་གི་ད་རྒྱུ་དང་འབྲས་བུ་དེ་གི་སྒོ་ནས་ཨ་ནི་དེ་ཕར་དཔྱད་པ་བྱས་སོང་ན་ཨ་ནི་ཁོ་རང་ཨ་ནི་སྟོང་ཉིད་ལབ་པའི་དེ་ད་ངོ་འཕྲོད་ཡ་ཟེར་ན་རེད། སྟོང་ཉིད་ལབ་པའི་དེ་ཡང་ཁོ་ཅིག་རྟོགས་ད་ཡ་ཡོད་རེད། འོ་དེ་ཡིན་པ་སོང་ན་དེ་ནི་ཁོ་ལྟ་བ་དེ་ཨ་ནི་ཁོ་སྟོང་ཉིད་ཡིན་པ་དེ་ཨ་ནི་ཁོ་རྟེན་ཅིང་འབྲེལ་འབྱུང་ཡིན་ན་ཨ་ ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་དེ་ཨ་ནི་ཡར་བཙལ་སོང་ན་ཨ་ནི་སྟོང་ཉིད་ལ་ཐུག་འདུག་སོང་ན་ནི་ལྟ་བ་ད་སྟོང་ཉིད་ཟེར་ན་རེད། རྟེན་འབྲེལ་ཟེར་ན་འདི་འདྲ་ཟེར་ན་ཡང་ད་སླེབས་བསྡད་དགོས་རེད། དེ་ནི་སྤྱོད་པ་འཚེ་བ་མེད་པ་ལབ་དེ་ད་སྙིང་རྗེ་རང་རེད། གཙོ་བོ་དེ་རེད་བ་ལ། ད་དབུ་མ་འཇུག་པ་གི་ནང་ལ་ནི་སྙིང་རྗེ་ནང་ལ་ད་བསྟོད་པ་དཔེ་ཤུགས་ཆེན་པོ་བྱས་དེ་རེད། དེ་གི་སྤྱིར་བཏང་ནི་བྱང་ཆུབ་སེམས་སྐྱེད་བྱེད་ཀྱི་རྒྱུ་གསུམ་ཟེར་ནས་གསུངས། དེ་གི་རྒྱུ་གསུམ་གྱི་ནང་ནས་ཡང་ཨ་ནི་གཙོ་ཆེ་བ་དེ་སྙིང་རྗེ་ལ་ཕར་བསྟོད་ནས་ཕར་གསུངས་གནང་གི་རེད་བ། དེ་ཡིན་པ་སོང་ཙང་ཨ་ནི་གཞི་དེ་ནི་སྙིང་རྗེ་དེ་དེ་ནི་ཅིག་ད་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཨ་ནི་རྒྱུ་དེ་སྙིང་རྗེ་དེ་མེད་ན་ནི་ཡོང་གི་མ་རེད། འོ་ན་འདི་གི་དེ་ནི་སྙིང་རྗེ་དེ་ཨ་ནི་གཙོ་བོ་ག་རེ་ཟེར་ན་ནི་འཚེ་བ་མེད་པའི་གི་ལམ། ད་འཚེ་མེད་དེ་ལ་ཕར་བྱ་རེད། ད་ཁོ་རང་སྙིང་རྗེ་དེ་ཡང་ཁོ་རང་རྒྱས་པ་ཞིག་ན་ཡོད་རེད། ད་ཡུལ་དང་ཡང་ཁོ་རང་སྒོམ་ཚུལ་ག་འདྲས་སྒོམ་དགོས་རེད་ཟེར་ནས་ད་མང་པོ་ཡོད་རེད། ཨ་ནི་དེ་འདྲས་འདྲ་བོ་ཞིག་ད་ཞུས་ན་ཕལ་ཆེར་ཡིན་འདྲ་བསམ། ཨོ་ཡ། ད་ལྟ་དེ་ཆོས་གྲོགས་ཨ་ཅག་མི་འགྱུར་དཔལ་སྒྲོན་ལགས་ཀྱི་དྲི་བ་འདི་ཡག་པོ་འདུག་རྣམ་པ་ཚོ་ཡག་པོ་གསན་རོགས་གནང་། ང་ཚོ་ནམ་རྒྱུན་མོ་ཊ་བརྡབས་ནས་ད་མི་འདས་གྲོངས་སུ་ཕྱིན་པ་ཡིན་པ་ཡིན་ན། རྗེས་ལ་མིའི་སྐྱེ་བ་ལེན་གྱི་མ་རེད། འདི་འདྲའི་མི་མང་པོ་ཡིས་ལབ་ཀྱི་འདུག་འདི་ག་འདྲ་ཡིན་ན་ཟེར་ནས་འདི་གསུང་གླེང་ཅིག་སྐྱོན་རོགས་གནང་གསུང་གི་འདུག་མོ་ཊ་བརྡབས་ནས་མི་གྲོངས་ཀྱི་རེད་བ་ལ། མི་དེ་མི་ཡི་སྐྱེ་བ་ལེན་གྱི་མ་རེད་ཟེར་ནས་ལབ་ཀྱི་འདུག་ཟེར་ནས་འདི་བདེན་པ་རེད་དམ་མ་རེད། ག་འདྲ་རེད་ལ་ད། ད་འདི་འདྲ་ག་འདྲ་འདྲ་བ་ཡིན་ན་རོ། ད་སྤྱིར་བཏང་ང་རང་ཚོས་ད་ལྟ་ཨ་ཅག་ཅིག་གིས་ད་ལྟ་མ་བཀའ་གནང་སོང་ང་། ང་རང་ཚོ་ཀུན་སློང་ལབ་ཡ་འདི་རང་ལ་ད་ཤུགས་ཆེན་པོ་འགྲོ་དགོས་རེད། དཔེར་ན་ངའི་མོ་ཊ་བརྡབ། མོ་ཊ་འདི་གིས་མི་དེ་ཕར་བརྡབ་འོང་དུས་གནས་སྐབས་སུ། དངོས་གནས་རང་མི་དེ་གིས་དངོས་གནས་ད་བསད་ཡ་གི་བློ་ཁོ་རང་གི་བསམ་བློ་འཁྱེར་ནས་བརྡབས་སོང་ན། དེ་དཔེ་ད་ཁོ་མི་དེ་བསད་པའི་གི་ཉེས་པ་དེ་རང་འཁེལ་འགྲོ་གི་རེད། སྲོག་བཅད་པའི་ཉེས་པ་དེ་འཁེལ་འགྲོ་གི་རེད་བ། ད་ཨེག་སི་ཌེན་ཊི་ལབ་ན་ག་ན་དེ་ཁོ་ཡང་ཁོ་ཧ་མ་གོ་གི་མ་གོ་གི་ཁོ་འོང་དུས་གནས་སྐབས་སུ་ཡང་ཁོ་འདི་ཡོད་རེད་བ། ད་དེ་ཚོ་ཏོག་ཙམ་ཡང་སྦྱོར་བ། མ་རེད་མ་རེད། མཁན་པོ་ལགས་ཨེ་འདྲ་རེད་ཤག་ཕར་ཞུས་པའི་བཀའ་མོལ་རེད་མི་འདུག་ཨ་ནི། ང་ཚོ་ད་ཕོ་ཆོས་འདི་ཞུ་ན་ཡི་རེད། མཉམ་དུ་བརྡབས་ནས་གྲོངས་འགྲོ་གི་རེད་བ། ཨོ་སོ་སོ་ཤི་སོང་ན་ ཨོ་འདི། མི་འདི་སྐྱེ་བ་ལེན་གྱི་ལེན་གྱི་མ་རེད། ཨོ་འདི་རེད་ཤག་བསམ་བློ་བཏང་ད་ཡོད་མ་རེད་བ། ཨོ་འདི། འདི་ང་ཞིབ་ཆ་ཞུ་ཤེས་མ་སོང་རེད་བ། ལན་དེ་འདྲའི་སྐོར་ལ་ཞུ་མ་ཤེས་འདི་སྐོར་ལ། ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་བགྲོ་གླེང་། ད་ལྟ་དེ་རྣམ་རྒྱལ་ལགས་ཆེད་མངགས་ཌི་སི་ནས་ཕེབས་ཡོད་རེད། ད་གིན་ནས་ཕྱག་བརྐྱངས་གནང་གི་འདུག་དེ་ཡིན་ཙང་ལ། ཨ་ལས་མ་རེད་བས། འདིའི་ཐོག་ལ་ད་ལྟ་དེ་ཨ་ཅག་མི་འགྱུར་དཔལ་སྒྲོན་གྱི་དྲི་བ་དེ་ལ་གསུང་གླེང་ཅིག་ཨོ་ཡ། དྲི་བ་དེ་ད་ལྟ་དེ་རེད་བ། མོ་ཊ་བརྡུངས་ནས་གྲོངས་པ་ཡིན་ན་མི་ཡི་སྐྱེ་བ་ལེན་གྱི་མ་རེད་ཟེར་མཁན་དེ་འདྲ་འདུག་ཨ་ནི་དེ་ག་འདྲ་ཡིན་ན་ཟེར། དྲི་བ་དེ་དེ་རེད་བ། འོ་དེ་ཡིན་ན་དེ། ཨ་ནི་དེ་ལ་གཉིས་ཀ་ཡོད་ཆོག་གི་རེད་བསམ་གྱི་འདུག་རེད་བ། སྤྱིར་བཏང་བི་ཀའི་གྲོངས་ཡན་ཁོ་རང་གི་ཀུན་སློང་དེ་ལ་བལྟས་རེད་བ། ནམ་རྒྱུན་གྱི་དགེ་རྩ་བསགས་མ་བསགས་དང་དགེ་བའི་རྩ་བ་ཨ་ནི་ཅིག་མི་ལ་སྐྱེ་ཡ་གི་ལས་བསགས་ཡོད་པ་ཡིན་ན། དེ་ལ་ཅིག་མི་ལ་སྐྱེ་བ་ལེན་གྱི་རེད། གལ་སྲིད་མི་ལ་སྐྱེ་བ་ཡ་གི་ལས་རྩ་བ་ཉིད་ནས་བསགས་མེད་པ་ཡིན་ན། ཨ་ནི་མི་ལེན་གྱི་མ་རེད། དེ་མ་གཏོགས་པའི་ཅིག་བི་ཀའི་མི་ལ་སྐྱེ་བ་ལེན་གྱི་མ་རེད་ཟེར་དེ་ཁ་ཚོན་བཅད་ནས་བཤད་དེ་ཏན་ཏན་འགྲིག་གི་ཡོད་ཀྱི་མ་རེད་བསམ་གྱི་འདུག་ལགས། ལས་དང་ཅིག་ལས་ཀྱི་སྐྱེ་བ་ལེན་སྟངས་དེ་ལ་ཡང་ཅིག་ལས་ཀྱི་ཁུ་བ་ཅི་གང་དང་ཉེ་བ་གང་དང་གོམས་པ་གང་ཟེར་ཅིག་གལ་སྲིད་ཁོ་རང་གྲོངས་ཀ་ལ་མོ་དེ་ལ་ཨ་ནི་བི་ཀ་ཅིག་ཀུན་སློང་དེ་ལ་ད་བི་ཀ་ཅིག་ཨ་ནི་གྲོངས་ཀ་ལ་མོ་དེ་ལ་ཀུན་སློང་དེ་ལ་དགེ་བ་སྟོབས་ཆེན་པོ་ཅིག་ཡོད་ན། དེ་ཨ་ནི་ཐག་ཉེ་ཤོས་ཅིག་སྐྱེ་བ་ཕྱི་མ་ལ་ཐག་ཉེ་ཤོས་ཆགས་བསྡད་ཡོད་དུས་ཙམ་པ་མི་ཡི་སྐྱེ་བ་འཕེན་གྱི་རེད། སྐྱེ་བ་ལེན་གྱི་རེད་ཞུ་ཡིན། ད་ག་ནང་བཞིན་གྱི་ཡང་དེ་ཅིག་གོམས་འདྲིས་ཆེ་བོ་བྱས་ནས་དགེ་བ་ལ་གོམས་འདྲིས་ཧ་ཅང་གི་ཆེན་པོ་བྱས་ནས་མི་ལ་སྐྱེ་བ་འཕེན་ཡས་ཀྱི་ལས་ཀྱི་དགེ་བ་དེ་ལ་གོམས་འདྲིས་ཆེན་པོ་ཡོད་པ་ཡིན་ན་མི་ལ་སྐྱེ་བ་ལེན་གྱི་རེད། ཡང་དེ་འདྲས་མེད་པ་ཡིན་ན་ཨ་ནི་འཕྲལ་མ་ཐག་ཏུ་ཅིག་ཁོང་ཁྲོ་འདྲ་པོ་དང་ཅིག་ཡང་ལུང་མ་བསྟན་གྱི་སེམས་ཀྱི་དེ་འདྲས་ཡིན་ན་མི་ལ་དེ་མ་ཐག་ཏུ་མི་ལ་སྐྱེ་བ་ལེན་པའི་ངེས་པ་གང་ཡང་ཡོད་མ་རེད་ཞེས་ཞུ་ཡས་དེ་ཡིན། ལགས་སོ། ངས་ནི་རྒན་རྣམ་པ་དེ་ཚོ་ལ་སྣོན་པའི་ཏོག་ཙམ་ཞུ་ཆོག་ཅིག་ཨ་ནི་སྒྲུང་ད་སྒྲུང་བཟོ་འདྲ་ཅིག་མ་རེད། ད་སྤྱིར་བཏང་གི་ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་དེབ་ཀྱི་ནང་དེ་འདྲའི་འཁོད་འདུག་བྲིས་འདུག་དེ་ཁོ་རང་ཨ་ནི་མཁན་རིན་པོ་ཆེ་ཁོང་རང་ཨ་ནི་ཕེབས་ནས་ཨ་ནི་བཀའ་འདྲི་གནང་ནས་བྱུང་རྒྱུ་རེད་དེ་འདུག་མདོ་སྨད་ཀྱི་མགོ་ལོག་ཕྱོགས་དུ་བ་ཡ། ཨ་ནི་འབྲོག་པ་མི་ཚང་གཅིག་ལ་ཡ་རྒྱ་མིའི་ལམ་ཁ་བཟོ་མཁན་ཅིག་ཡོད་རེད། ད་རྒྱ་མིའི་ལམ་ཁ་བཟོ་མཁན་དེ་འདྲ་ཡོད་རེད། ལམ་ཁ་བཟོ་མཁན་རྒྱ་མི་གཅིག་ཁོ་ཚོའི་ཁྱིམ་ཚང་དེ་ལ་གྲོགས་པོ་རེད་འདུག་ཨ་ནི་རྒྱ་མི་དེ་ནི་དགུན་ཁ་མར་རྒྱ་ནག་མར་ལོག་འགྲོ་དགོས་ཟེར། ལོག་དུས་ཨ་ནི་ ཨ་ནི་ཁྱོད་རང་ཕ་ཡུལ་འགྲོ་མཁན་ལ་མོ་ཤོག་དང་། ངས་ཁྱོད་མར་དང་ཕྱུར་ར་འགྲོ་ནི་ད་ཅིག་ཤ་དང་དེ་འདྲའི་ཁྱོད་ལ་ཅིག་སྤྲད་དགོས་ཟེར་ལབ་འདུག་དེ་ནས་རྒྱ་མི་དེ་ལེན་ག་ཡོང་འདུག་ལེན་ག་ཡོང་ནས་ནི་ཡོང་དུས་དེའི་ལམ་ཁ་ནས་མོ་ཊ་བརྡབ་སྐྱོན་བྱས་ཤི་སོང་། ཤི་སོང་འདུག་ད་རྗེས་མ་ནི་དེ་གའི་ནི་རྒྱ་མི་གི་གྲོགས་པོ་ཟེར་མཁན་དེ་ལ་ཡ་ནི་ཕ་ནི་དེ་གའི་དེ་སང་ལ་སྤུ་གུ་ཞིག་སྐྱེས་འདུག་རྗེས་མ་རྗེས་མ་ཅིག་སྤུ་གུ་ད་རྗེས་མ་ཟེར་ན་ད་ལོ་གཅིག་ཙམ་ཡར་མར་ཙམ་གྱི་སྤུ་གུ་ཅིག་སྐྱེས་འདུག་སྤུ་གུ་དེ་རྗེས་མ་ཡ་ཨའུ་ཆེན་པོར་བྱས་ཏེ་སྐད་ཆ་བཤད་ཤེས་སང་མཚམས་སླེབས་དུས་ཕ་གི་ན་ཡ་ཤ་ཁྱེར་ཤོག་མར་ཁྱེར་ཤོག་ཕྱུར་ར་ཁྱེར་ཤོག་ཟེར། ད་རྙོག་དྲ་བཤད་དགོས་ཟེར། ག་རེ་རེད། ཁྱོད་ཤ་ངས་ཁྱོད་ཤ་ག་རེ་བྱེད་སྤྲད་དགོས། མར་ག་རེ་བྱེད་སྤྲད་དགོས། ཁྱོད་ང་ཁ་སང་ངོ་མ་སྤྲད་ལ་བྱེད་ཚར་ཡིན་པ་ཟེར། ད་ནི་ཁྱོད་ཕ་ནང་གི་ཕར་གི་དེ་དགོས་ཟེར། ད་དངོས་གནས་བྱུང་རྒྱུ་རེད། ད་དེ་ཁོ་མི་དང་དུ་སོགས་ནི་དུས་ཤུལ་ཡོད་པ་སྐད་བཤད་གི་འདུག་ད་རྒྱ་མི་སླེབས་ཚར་བའི་རྗེས་ནས་རེད་བ། ད་འོ་བྱས་ཙང་དེ་རེད། བྱས་ཙང་དེ་བྱས་ནས་ཨ་ནི་རྗེས་མ་ཨ་ནི་ད་ཡ་ཆེན་པོ་ཆགས་འོང་དུས་ད་ག་རེ་བྱེད་འདུག་ཟེར་ལབ་ནས། ད་ལྟ་གི་ཁོ་ར་བརྡབ་ས་གི་མོ་ཊ་ཅོ་ར་དེའི་རིགས་མཐོང་དུས་ཞེ་པོ་དངངས་སྐྲག་འདུག་ཟེར། ཞེ་པོ་དངངས་སྐྲག་འདུག་ཟེར། ད་དེ་མཐོང་ཡོང་དུས་དེ་སྐད་གོ་དུས་དཔེ་ཞེད་སྣང་བྱེད་ཀྱི་འདུག་ཟེར། བྱས་ཙང་དེ་ཁོ་དངོས་གནས་ཚུལ་དུ་བྱུང་རྒྱུ་རེད་ད། བྱས་ཙང་དེ་བྱས་དུས་ང་ཚོ་དེ་ལ་བརྟེན་ནས་ཡིན་ན་མོ་ཊ་གི་བརྡབ་སྐྱོན་ཤོར་ནས་ཡིན་ན་མིའི་སྐྱེ་བ་མི་ལེན་པའི་ངེས་པ་རྩ་ནས་མི་འདུག་རྒྱ་མིས་ལམ་ཁ་བཟོ་མཁན་གྱི་མིའི་སྐྱེ་བ་ལེན་རྒྱུ་ན་ང་ཚོ་བོད་པ་ཅིག་ད་ཨ་ཅང་ཅང་རེད་བ། ད་འདི་ལ་སྤྱིར་བཏང་འདི་འདྲ་ཅིག་ཞུས་ན་བསམ་ཟེར་བ་ལ་ཐོབ་དེ་གང་ལ། སྤྱིར་བཏང་མངོན་པ་གི་ནང་ལ་སྐྱེ་སེམས་དང་འཆི་སེམས་ཟེར་མཁན་འདི་འདྲ་ཡོད་རེད། ད་དེ་ཚོ་གི་ཡང་དཔེ་དེ་ཁོ་རང་ཁྱད་པར་འགྲོ་ཡ་དེ་འདྲ་ཡོད་རེད། དཔེར་ན་འཆི་སེམས་ལབ་ཡ་དེ་གྲོངས་ཁ་ལ་མ་ར་གུ་གྲོངས་ད་སོ་སོ་གྲོངས་ཀྱི་ཡོད་པ་ཡིན་ན་དེའི་གྲོངས་པའི་གི་སེམས་འདི་དགེ་བ་རེད་དམ་མི་དགེ་བ་རེད་དམ་ལུང་མ་བསྟན་རེད་ཟེར་ནས་ད་དེ་འདྲའི་གི་ཁྱད་པར་དེ་འདྲ་མང་པོ་ཕྱེ་ཡོད་རེད། ད་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་ཡང་མང་པོ་མ་བཏང་ཡོད་ཀྱི་རེད་བསམ་གྱི་འདུག་ར། ད་སྤྱིར་ན་སེམས་དེ་ཁོ་རང་སྐྱེ་སེམས་དང་འཆི་སེམས་ཟེར་འདི་འདྲ་ཡང་དོན་དག་མངོན་པ་ནང་ལ་འདི་འདྲ་བཞག་གནང་ཡ་ཡོད་དེ་འདྲ་ཡོད་རེད་བ། ད་དེ་ཚོ་ནི་ཕར་ཡང་འགྲེལ་བཤད་དེ་འདྲ་བསམ་བློ་བཏང་ན་དེ་ཚོའི་སྐོར་ལ་ཕལ་ཆེར་ལན་དེ་འདྲ་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་ན་དགེ་བཤེས་ལགས་གསུང་ཡ་འདི་ད་ལྟ་འདི་བྱས་ན་ད་དེའི་གི་ངེས་པ་ཡོད་མ་རེད་གསུང་ཡ་དེ་ད་འདི་གསུང་གནང་གི་འདུག་ལགས་སོ། སྐར་མ་2་དགོས་ཞུ་རུ་ན་དགེ་བཤེས་ཀུན་མཁྱེན་ལ་འདིའི་ཐོག་ལ། ཨོ་ད་ལྟ་འདི་ཨེག་སི་ཌེན་ཊི་བྱས་ཀྱི་འདུག་བ། མོ་ཊ་རྡུང་རྡུང་རྒྱག་གྲོངས་ཡ་ཅིག་དེ་ཁ་ཤས་ཆེད་དུ་མངགས་ནས་ཁོ་ཨེག་སི་ཌེན་ཊི་བྱེད་ག་འགྲོ་གི་འདུག་བ། མི་ཁ་ཤས་དེ་འདྲ་འདུག་བ། མི་ཨོ་གླེན་རྟགས་ཚ་པོ་དེ་འདྲ་འདུག་བ། ཆེད་དུ་མངགས་ནས་ང་བས་དཀའ་ངལ་དེ་བཟོད་མ་ཐུབ་པ་བྱས། ད་ནི་ལམ་ཁ་གང་འགྲོ་ཅིག་གང་བྱུང་ཤི་ཁ་འགྲོ་མཁན་ཅིག་འདུག་བ། འདིའི་གྲངས་དེ་ཕལ་ཆེར་རང་སྲོག་རང་གིས་བཅད་པའི་ཉེས་པ་དེ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡང་སྐྱེ་བ་ཕལ་ཆེར་ལེན་ཁག་པོ་རེད། ཕལ་ཆེར་སྐྱེ་བ་500་ཙམ་སོ་སོ་མི་ཚེ་སོ་སོ་འཕྲོ་བརླག་བཏང་རྒྱུ་རེད་བ། འོ་འདིའི་གྲངས་དེ་ཏོག་ཙམ་ཅིག་སྐྱེ་བ་ལེན་ཡ་ཏོག་ཙམ་ཁག་པོ་མེད་འགྲོ་བསམ་གྱི་འདུག་ད་ཡང་ཐོབ་རྒྱག་གོ་རྒྱག་བྱས་མི་ད་ཁོ་མི་གཞན་ཕན་གྱི་དོན་དག་ལ་ལས་ཀ་བྱེད་ག་འགྲོ་ལམ་ཁ་ལ་མི་གཞན་པ་ཅིག་གིས་མོ་ཊ་ཅིག་གིས་བཤད་བྱས་ན་ཁོའི་བསམ་བློའི་ནང་ལ་གཞན་ཕན་གྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། ཕར་ཕྱོགས་དེ་ལ་ཕན་ཐོགས་ཡག་གི་བསམ་བློ་དེ་ཁྱེར་གི་ཁྱེར་གི་བྱས་ནས་འགྲོ། ཨ་ནི་ལམ་ཁ་མི་གཅིག་གིས་མོ་ཊ་བརྡབས་ནས་ཤི་བ་ཡིན་ན་100%་ད་ལྟ་རྒན་དགེ་ལེགས་ལབ་པ་ནང་བཞིན་སྐྱེ་བ་བཟང་པོ་ཅིག་ལེན་མདོག་ཁ་པོ་རེད། ཁོ་རྒྱུའི་ཀུན་སློང་དེ་དང་དུས་ཀྱི་ཀུན་སློང་གཉིས་ཀ་དགེ་བ་ཡོད་རེད་བ། ཁོའི་བསམ་བློའི་ནང་ལ་དགེ་བའི་བསམ་བློ་ཅིག་འགྲོ་ནས་འགྲོ་གི་ཡོད་རེད་བ། དེ་གི་བརྒྱད་པ་བསད་པ་གི་མཚམས་སྦྱར་ས་གི་ལས་དེ་ཡང་གསོས་བཏབ་ས། བརྒྱད་པ་བསད་པ་གི་གསོས་བཏབ་ས་ལས་དེ་ལ་ལས་དེ་དགེ་བ་དེ་མངོན་དུ་གྱུར་ནས་བསྡད་ཀྱི་ཡོད་རེད་བ། བརྒྱད་པ་བསད་པའི་མཚམས་སྦྱར་ས་དགེ་བ་དེ་དགེ་བ་ཡིན་ན་སྐྱེ་བ་ཕྱི་མ་མངོན་མཐོ་ལེན་ཡ་ཡིན་པ་རེད་བ། མཚམས་སྦྱར་ས་གི་ལས་དེ་མངོན་དུ་གྱུར་དུས་མི་དགེ་བའི་སེམས་ཀྱིས་མངོན་དུ་གྱུར། བརྒྱད་པ་བསད་པ་དེ་མངོན་དུ་གྱུར་རྒྱུ་བ་རེད་བ། གཞི་ཀ་ལ་མོ། དེ་མཚམས་སྦྱར་ཡོང་དུས་མི་དགེ་བའི་ལས་ལ་མཚམས་སྦྱར་བ་ཡིན་ན། ངན་སོང་སྐྱེ་བ་ཡིན་པ་རེད། མིའི་མི་ལུས་སྐྱེ་བ་ཅིག་དང་སེམས་ཐག་རེད་བ། འོ་དེ་འདྲས་ཅིག་མེད་འགྲོ་བསམ་གྱི་འདུག་ད་ཅི་འཇིགས་པ་བརྒྱད་ཟེར་ཞུ་བ། འཇིགས་པ་བརྒྱད་དེ། ང་རྒྱལ་སེང་གེའི་འཇིགས་པ་རེད་བ། ང་རྒྱལ་དེ་གི་རྒྱུའི་རྩ་བ་འདྲ་བོ་དེ་འཇིག་ཚོགས་ཀྱི་འཇིག་ཚོགས་ལ་ལྟ་བ་འཇིག་ལྟ། བདག་འཛིན་གང་ཟག་གི་བདག་འཛིན། འཇིག་ཚོགས་ལ་ལྟ་བ་གང་ཟག་གི་བདག་འཛིན་གྱི་རྩ་བ་བྱས། འཇིག་ཚོགས་ལྟ་བའི་རི་སུལ། འཇིག་ཚོགས་ལྟ་བ་དེ་ནི་རིའི། སེང་གེ་དེ་ཚོ་བསྡད་ས་དེ་རི་སུལ་ལ་བསྡད་ཀྱི་རེད་ཟེར་གྱི་ཡོད་རེད་བ། རི་སུལ་དེ་འཇིག་ཚོགས་ལ་བྱ་ཅེས་གསུང་གི་འདུག་བ། འཇིག་ཚོགས་ལ་ལྟ་བའི་རི། འཇིག་ཚོགས་ལ་ལྟ་བ་གནས་བཅས། འཇིག་ཚོགས་ལྟ་བའི་རི་སུལ་ནི་གཞན་ལས། ཨ་ནི་ང་རྒྱལ་དེ་ག་རེ་ཟེར་གཞན་ལས་མཆོག་ཏུ་འཛིན་པ། གཞན་པ་ལ་ཁྱད་གསོད་དང་འབྲེལ་བྱས། སོ་སོ་རང་ཉིད་གཞན་ལས་མཆོག་ཏུ་མཆོག་ཡིན་བསམ་བསམ་བསམ་བློ་བྱས་ནས་གཞན་ལས་མཆོག་ཏུ་འཛིན་པའི་སེམས་ཀྱིས། ཕ་རོལ་ཁྱད་དུ་གསོད་པའི་བར་གྱི་ཁྱད་གསོད་བྱེད་ཀྱི་རེད་ཟེར། འདི་འདྲས་འདི་ཨ་ནི་ང་རྒྱལ་རེད་ཟེར། ད་ང་རྒྱལ་འདི་སེང་གེའི་འཇིགས་པ་རེད་བ། ང་རྒྱལ་སེང་གེའི་འཇིགས་པ། ད་ག་ནང་བཞིན་ཨ་ནི་གཏི་མུག་གླང་པོའི་འཇིགས་པ། འདོད་ཡོན་སྨྱོ་ཆུ་འཐུངས་པས་འཐུངས་པའི་དུས། ཁོས་གཏི་མུག་གི་གླང་པོ་འདི་གིས་ཆུ་འཐུང་གི་རེད་བ། ཆུ་ག་རེ་འཐུང་གི་རེད་ཟེར་ན་འདོད་ཡོན་ལྔ་གི་ཆུ་དེ་འཐུང་གི་རེད། འདོད་ཡོན་ལྔ་གི་ཆུ་དེ་འཐུང་གི་རེད། རེད་བ། འདོད་ཡོན་སྨྱོ་ཆུ་འཐུངས་པས་འཐོམས་པའི་དུས་སུ་འཐུང་། འདོད་ཡོན་གྱི་སྨྱོ་ཆུ་དེ་འཐུངས་པ་ཡིན་ཙང་འཐོམས་འགྲོ་གི་བ་རེད། ཆང་འཐུང་ན་ཨ་ར་ཟེར་གྱི་འདུག་བ། འོ་ད་དེ་འདོད་ཡོན་གྱི་སྨྱོ་ཆུ་དེ་འཐུངས་པ་ཡིན་ན་ཨ་ནི་འཐོམས་པའི་གནས་ལུགས་ལ་འཐོམས་ནས་གནས་ལུགས་ལ་རྨོངས་འགྲོ་གི་བ་རེད། འདོད་ཡོན་སྨྱོ་ཆུ་འཐུངས་པས་འཐོམས་པའི་དུས། ལོག་པའི་ལམ་ཞུགས་གནོད་འཚེའི་མཆེ་བ་གཙིགས། ཨ་ནི་ལོག་པའི་ལམ་དུ་ཞུགས་ཀྱི་ཡོད་རེད། ཨ་ནི་གནོད་འཚེའི་མཆེ་བ་དེ་གཙིགས་ཀྱི་རེད་ཟེར་བ། ཨ་ནི་ཕ་རོལ་ག་རེ་ཟེར། ལོག་པའི་ལམ་ཞུགས་གནོད་འཚེའི་མཆེ་བ་གཙིགས། ཨ་ནི་གཏི་མུག་གླང་པོའི་འཇིགས་པ་བསྐྱབ་ཏུ་གསོལ། ཨ་ནི་ད་ག་ནང་བཞིན་གྱི་ཞེ་སྡང་སྦྲུལ་གྱི་འཇིགས་པ། ཨ་ནི་ལྟ་ངན་རྐུན་པོའི་འཇིགས་པ་རེད་བ། ཨ་ནི་སེར་སྣའི་ལྕགས་སྒྲོག་འཇིགས་པ། ཨ་ནི་ཐེ་ཚོམ་ཤ་ཟའི་འཇིགས་པ། འདོད་ཆགས་ཆུ་བོའི་འཇིགས་པ་ཟེར་ཏེ་དཔེ་དེ་འདོན་བྱ་གི་བྱ་གི་བྱས་ནས་ལེགས་སྒྲོན་མའི་ཚིག་དེ་མར་སྐྱོར་དུས་ཕལ་ཆེར་མ་གོ་བ་ཅི་ཡང་ཡོད་མ་རེད། ཚིག་དཔེ་གསལ་པོ་ཡོད་རེད། གཙང་མ་གཙང་མ་ཞེ་པོ་ཅིག་ཡོད་རེད། ཉོན་མོངས་བརྒྱད་དང་དཔེ་བརྒྱད་དང་དེ་ཚོ་ལ་སྦྱར་ནས་འཇིགས་པ་བརྒྱད་དེ་དཔེ་གསལ་པོ་གསུངས་འདུག་བ། ལེགས་སྒྲོན་མའི་གཤམ་དེ་ཡོད་རེད། འདི་ད་ཆ་ཚང་སྐྱོར་བསྡད་ན་དུས་ཚོད་བཀག་གི་འདུག་བ། ཨ་ནི་ངས་ད་དེ་ག་རང་བཞག་བཞག་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་ད་དུང་བཀའ་འདྲི་གནང་མཁན་མི་ཁ་ཤས་ཤིག་འདུག་རྗེས་མ་ང་ཚོ་ཆེད་མངགས་ཀྱིས་འདིའི་དོན་དག་ལ་མི་མང་རྣམ་པ་ཚོ་ལ་ཞལ་ལག་རྒྱས་ཤིང་རྒྱས་པ་ཕུལ། འདི་དུས་གདན་འདྲེན་ཞུ་གི་ཡིན། ཆུ་ཚོད་4་རིང་ལ་འདི་རྗེས་ལ་སྒོར་གཞས་འཁྲབ་བཅུག་གི་ཡིན། འདི་དུས་ཡིན་གཅིག་མིན་གཅིག་ཕེབས་གནང་། རེད་བ། འོ་འདི་ཆེད་མངགས་ཀྱིས་འདི་བགྲོ་གླེང་རང་གི་ཆེད་དུ་དུས་ཚོད་བཟོ་གི་ཡིན། འདི་དུས་ང་རེད་མ་སོང་གཅིག་འགྲོ་དགོས་འདི་མ་སོང་མ་གཏོགས། འོ་དེ་རིང་དཔེ་ཡག་པོ་བྱུང་སོང་། དེ་རིང་འདི་མཁན་པོ་ལགས་དབུས་པའི་ད་ལྟ་གསུང་གླེང་བསྐྱོན་གནང་མཁན་རིན་པོ་ཆེ་དང་དགེ་བའི་བཤེས་གཉེན་རྣམ་པ། མི་མང་རྣམ་པ་ཚོ་དཔེ་དང་དུ་བླངས་ནས་དགའ་ཞིང་སྤྲོ་བཞིན་ངང་ནས་གསན་གནང་སོང་། འདི་ང་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་ད་བརྟན་བཞུགས་ངོ་མ་རེད་ཟེར་གྱི་སོ་སོའི་ག་དུས་ཡིན་ན་འདི་དྲན་བསྡད་ཀྱི་ཡོད། སོ་སོ་གི་ཆོས་འབྲེལ་ངོ་ཐུབ་ཀྱི་བླ་མ་འདི་ལས་ལྷག་བསོད་ནམས་བསགས་ཡོད་མ་རེད། མཁྱེན་སོང་ངས། འདི་སྐྱབས་མགོན་རིན་པོ་ཆེ་གིས་ད་ཆུང་དུས་ནས་ད་ཐུགས་ཕུགས་ད་ག་རེ་ཞུ་དགོས་རེད། ཞེ་ས་མ་ཞུས་ན་ད་འདི་འདྲས་ཅིག་བྱུང་ན་བསམ་ནས་ད་ལྟ་ཡང་རེ་བ་སྐྱོན་གྱི་ཡོད་རེད། རེད་བ། གདན་ས་ཁག་དང་གྲྭ་ཚང་ཁག་ལ་དགེ་འདུན་པ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། མི་མང་ནང་ལོགས་ནས་ང་ཚོ་བོད་སྐད་དང་བོད་ཡིག་ཤེས་མཁན་གྱི་ཨ་ནི་ང་རང་ཚོ་འདི་འདྲས་ཀྱི་མ་བྱས་པ་ཡིན་པ་ཡིན་ན། ཨ་ནི་རྗེས་མ་ང་རང་ཚོ་ད་ད་ལྟ་བར་དུ་བདག་གཉེར་བྱས་བཞག་པའི་གི་ད་ནང་པའི་ལྟ་གྲུབ་རྩ་ཆེན་པོ་འདི་རྒྱ་གར་ནང་བཞིན་ཆགས་མི་སྲིད་པ་མ་རེད་ཟེར་ནས། འོ་དེ་འདྲས་ཀྱི་དགོངས་པ་རྒྱ་ཆེན་པོ་ཞིག་བཞེས་གནང་དགོས་རེད། དེ་ཡིན་ན་ཚང་མས་ཀྱི་དེ་འདྲས་ཀྱི་ཐུགས་བསམ་བཞེས་ནས་འདིར་ཕེབས། དངོས་གནས་དགའ་ཞིང་སྤྲོ་ཞིང་ངང་ནས་གསན་པ་དེ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ནི་ང་ཚོ་གང་བསགས་པའི་དགེ་བ་དེ་ཉིད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་། བསྟན་འཛིན་གྱི་སྐྱེས་བུ་དམ་པ་སྐུ་ཚེ་ཞབས་པད་བརྟན་དེའི་ཆེད་དུ་བསྔོ་བ་གནང་རོགས་གནང་ཞུ་ཡས་ཡིན།